སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ཕྱི་ལོ་2024 ཟླ་དགུ་པའི་ཚེས་12། དེ་རིང་གྲོས་ཚོགས་ལས་ཉིན་གཉིས་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་11པ་ཟེར་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ཡིག་ཆ་ཨང་11པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། བོད་མི་མང་སྤྱི་འཐུས་ཟུར་པ་ཁྱུང་བདག་ཀོ་རི་མཆོག་ཡུན་རིང་སྐུ་གཟུགས་བདེ་མིན་དབང་གིས་ཕྱི་ལོ་2024 ཟླ་དགུ་པའི་ཚེས་10ཉིན་གྱི་དགོང་མོར། ནོར་ཝེ་རྒྱལ་ས་ཡི་ཨོ་སི་ལོ་སྨན་ཁང་ཞིག་ཏུ་སྐུ་ཚེ་ཡི་འཕེན་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་ཁོང་ནི་ཕྱི་ལོ་1950ལོར་བོད་ཕག་རིར་སྐུ་འཁྲུངས། ཆུང་དུས་རྒྱ་གར་ཀ་སྦུག་ཏུ་ཡོད་པའི་སེན་ཇོ་སེབ་བུ་མོའི་སློབ་གྲྭ་དང་། རྡ་རམ་ས་ལ་ཡི་UCN སློབ་གྲྭར་སློབ་སྦྱོང་གནང་། སློབ་མཐར་ཕྱིན་རྗེས་ཕྱི་ལོ་1967ནས་ཕྱི་ལོ་1968ལོ་བར་བོད་ཕྲུག་ཚོའི་ཤེས་ཡོན་གྱི་དགོས་མཁོ་སྐོང་ཆེད་ཤེས་རིག་ལས་ཁུངས་ཀྱིས་གསར་འཛུགས་གནང་བའི་རྡ་སར་བོད་པའི་སློབ་གྲྭ་དང་དང་བླངས་ཀྱི་ཞབས་ཞུ་གནང་། ཕྱི་ལོ་1968ནས་ཕྱི་ལོ་1969ལོ་བར་རྡོར་གླིང་སི་ན་ད་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་པའི་འགན་འཛིན་གནང་། ཕྱི་ལོ་1969ལོར་མཐོ་སློབ་ཏུ་སློབ་སྦྱོང་གནང་ཆེད་ནོར་ཝེ་ལ་ཕེབས་ཏེ་ལོ་གསུམ་རིང་ཨོ་སི་ལོ་BS སྨན་ཞབས་དང་། ལོ་10འི་རིང་ཞིབ་འཇུག་གི་སློབ་སྦྱོང་གནང་བ་དང་། དེ་རྗེས་ཨོ་སི་ལོ་གཙུག་ལག་སློབ་གྲྭའི་སྨན་ཁང་དུ་ལོ་ངོ་19རིང་སྨན་ཞབས་ཀྱི་ཕྱག་ལས་གནང་། དེ་དང་དུས་མཚུངས་བོད་མིའི་སྤྱི་ཚོགས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་གཞི་རིམ་གྱི་ལས་དོན་ཁག་ཏུ་མཉམ་ཞུགས་གནང་། ཕྱི་ལོ་1988ལོར་ཁོང་ནི་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་གཙོ་བོ་ཞིག་དང་། ཕྱི་ལོ་1989ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོར་ཝེ་ཞི་བདེ་གཟེངས་རྟགས་འབུལ་ལམ་ཞུ་རྒྱུའི་གྲ་སྒྲིག་ཆེད་ཨིན་ལན་སྐུ་ཚབ་དོན་ཁང་ནས་དོན་ཁང་དང་ནོར་ཝེ་ཚོགས་ཆུང་བར་གྱི་འབྲེལ་མཐུད་པར་བསྐོ་གཞག་གནང་དོན་བཞིན་ཕྱག་ལས་གནང་། ཁོང་ནི་ཕྱི་ལོ་1996ལོར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསར་འཛུགས་གནང་མཁན་གཙོ་བོ་ཞིག་ཀྱང་ཡིན་པ་མ་ཟད། རླུང་འཕྲིན་ཁང་དེའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་ལོ་མང་རིང་གནང་། ཕྱི་ལོ་1995ནས་2001བར་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་དོན་བཞིན་ལས་ཁུར་བཞེས། ཕྱི་ལོ་2001ནས་ལོ་མང་རིང་ནོར་ཝེ་བོད་དོན་ཚོགས་ཆུང་གི་འགན་འཛིན་དང་། ལོ་དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཡན་ལག་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མིའི་ཕྱག་ལས་གནང་བ་དང་། དེ་བཞིན་ཕྱི་ལོ་2008ལོར་སུད་སི་ཡུ་རོབ་བོད་མིའི་ཚོགས་ཆེན་ཐེངས་དང་པོ་གོ་སྒྲིག་གནང་མཁན་གྱི་འགན་འཁུར་བཞེས། ཁོང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཕྱག་ལས་གནང་བར། ཕྱི་ལོ་2008ལོའི་ཟླ་11པར་ནོར་ཝེ་པིན་གྱིས་ཨོས་ཨེས་ཀིན་གཟེངས་རྟགས་ཕུལ་གནང་ཡོད། ཕྱི་ལོ་2011ལོར་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡུ་རོབ་སྤྱི་འཐུས་ཁོངས་སུ་འདེམས་ཐོན་གྱིས། ཕྱི་ལོ་2011ལོར་ཟླ་དྲུག་པའི་ཚེས་1ནས། ཕྱི་ལོ་2014ལོ་ཟླ་གསུམ་པའི་ཚེས་17བར་སྤྱི་འཐུས་ཀྱི་ལས་ཁུར་བཞེས་པ་བཅས་སྐུ་ཚེ་ཧྲིལ་པོར་བོད་མི་རིགས་ཀྱི་ཐོབ་ཐང་གི་ཆེད་དུ་ངལ་བ་ཁྱད་དུ་བསད་ནས་འགན་བཞེས་གནང་ཡོད། མདོར་ན། ཁོང་ནི་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་མི་རིགས་དང་བཅས་པར་སྲི་ཞུ་ཞབས་འདེགས་ལྷག་བསམ་གྱི་འཇུག་སྒོ་ཆེར་སྐྱེད་གནང་མཁན་མཛད་རྗེས་ཅན་ཞིག་ཡིན་པ་བཅས། གྲོས་ཆོད། སྐུ་ཞབས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གིས་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་དལ་རྟེན་རབ་འབྱམས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་རག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་བུ་ཕྲུག་གཉེན་ཉེ་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2024ཟླ་དགུ་པའི་ཚེས་12ལ། འགྲིག་གི་འདུག་ང་བཅས་སྐར་མ་1ཞུ་ཡ་ཡིན། ཚང་མ་སྐུ་མཁྱེན་གནང་། ང་བཅས་དབུ་འཛུགས་ཞུ་ཡ་ཡིན། ང་བཅོས་གྲུབ་པ་ཡིན། དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། མུ་མཐུད་ནས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་ཏེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཁ་སང་གི་འཕྲོས་བཀའ་ལན་དེ་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གི་དྲི་བའི་གི་འཕྲོས་དེ་ག་དེ་ལན་ཞུ་ཆོག་པ་བྱེད། ཁ་སང་གི་འཕྲོས་དེ་གཞིས་སྤོས་ལས་གཞི་གི་ས་ཆ་གང་དང་གང་ལ་ཡང་ལས་གཞི་སྤེལ་གྱི་ཡོད་མེད། དེའི་སྐོར་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་ཞུས་པའི་གི་འཕྲོས་ལྷག་དེ་ད་ལྟ་ཅིག་ཞུས་པ་ཡིན་ན། ད་ད་ལྟའི་གནས་སྐབས་ལ། ད་ལྟའི་གནས་སྐབས་ལ་ཞུ་གི་ཡོད། 2023་24་གི་ལས་བསྡོམས་ཀྱི་གནས་སྐབས་མ་རེད། ད་ལྟའི་གནས་སྐབས་ལ་ཨ་ནི་ཁྱོན་བསྡོམས་པའི་ཁྱིམ་ཚང་852། ད་1822་ནས་852་ཅིག་སྤོ་གི་ཡིན་ཞེས་བྱས་ཐོ་གཞུང་ཕུལ་བའི་ནང་ལོགས་ནས། ཨ་ནི་ལུགས་ཟུང་བསམ་གྲུབ་གླིང་ལ། སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་ལ་མར་ཕེབས་མཁན་ཡིན་གསུང་མཁན་ཁྱིམ་ཚང་426་འདུག་ད་ནང་བཞིན་གྱི་ད་གྲངས་ཀ་ལ་ཕྲན་བུ་ཕྲན་བུ་འགྱུར་བ་ཕྱིན་བྱས་བདེ་སྐྱིད་སླར་གསོར་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་95། བདེ་སྐྱིད་སླར་གསོའི་གི་ཁྱབ་ཁོངས་ལྕོག་གུར་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་22། མོན་གྷོ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་98། ཧུན་སུར་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་46། ཀོ་ལི་གྷལ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་18། ཨུ་དི་ཤ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་23། མན་པཊ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་50། ཁྱོན་བསྡོམས་པའི་གི་ཨ་ནི་ཁྱིམ་ཚང་778་དང་། ཨ་ནི་ཏི་ཛུ་ལ་ཡ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་32་བྱས་བྱས་810། ཨ་ནི་ལོ་དུས་བསྡམས་བསྡད་བྱས་བསྡད་པ་དེ་ག་དེ་42་བྱས་བྱས། ཨ་ནི་ད་ལྟ་ཁྱོན་བསྡོམས་པའི་གི་852་འདུག་ཕྱིན་ཆགས་བསྡད་ཡོད་ཞེས་ནས་འདི་ཞུ་ཡ་དང་། ད་ལུགས་བསམ་གྱི་ས་ཆ་ནང་ལོགས་ནས་ཨ་ནི་ད་ལྟ་ཤུགས་ཡ་ལྷག་བསྡད་པ་དེ་ཨ་ནི་ཨེ་ཀ་75་ཅིག་ལྷག་བསྡད་ཡོད་རེད། དེ་བཀའ་འཁྲོལ་དེ་ད་ལྟ་རྒྱུན་ལས་ལ་ཡ་ལྷག་བསྡད་རེད་ཞེས་ནས་ཞུ་ཡ་ཡིན། ད་གཞིས་ཆགས་གསར་པ་བདེ་སྐྱིད་སླར་གསོའི་ནང་ལོགས་ལ་ས་ཆ་འཕར་མ་སྟེར་བྱེད་མྱོང་ཡོད་རེད། དེ་ཉོ་ས་དེ་ཤུགས་ཡོད་རེད། ཡ་ལེན་ཡོད་རེད། ད་ཤུགས་ལེན་བྱེད་རྒྱུ་དེ་ཨ་ནི་ལྕོག་གུར་གཞིས་ཆགས་ལ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་བདེ་སྐྱིད་སླར་གསོ་རང་ལ་ཡ་མི་མང་ཚང་མས་བཏང་པའི་ས་ཆ་རག་གི་མི་འདུག་ད་ནང་བཞིན་བྱས་ནས་ཨ་ནི་ལུགས་ཟུང་བསམ་གྲུབ་གླིང་ལ་ད་ལྟ་མི་ཚང་426་དེའི་ཆེད་དུ་ཨ་ནི་ཁང་པ་རྒྱག་སའི་ས་ཆ་དང་དེའི་གི་བརྒྱ་ཆ་50་ཅིག་སྤྱི་ས་ཅིག་དགོས་ཀྱི་ཡོད་རེད། ལམ་ཁ་སྟོན་ཡ་དང་། ཨ་ནི་ཅིག་ཕྲུ་གུ་རྩེད་མོ་རྩེ་ས་དང་སྤྱི་ཁང་རྒྱབ་ས་དང་ཆུ་མཛོད་རྒྱབ་ས་དང་དེ་ཚོའི་ཆེད་དུ་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་པོ་ཅིག་རེད། དེ་ཡིན་དུས་ད་ལྟ་2023་24་ནང་ལ་བཀའ་འཁྲོལ་ཐོན་ཟིན་པ་འདི་ཨ་ནི་འདི་གའི་ཚང་མ་ལོ་ང་ཚོ་ནང་ཤུགས་རྒྱབ་མཁན་འདི་གའི་དེ་ལ་དངུལ་ཕུལ་ཟིན་པ་རེད། ཨ་ནི་ད་དུང་ལྷག་མ་འདི་ད་འདི་འདྲ་ཅིག་ལྷག་བསྡད་ཡོད་རེད། དེ་གལ་སྲིད་རྒྱབ་གཉེར་ག་ཚོད་བཀའ་འཁྲོལ་མ་ཐོབ་པ་ཡིན་ན་ཨ་ནི་ང་ཚོ་སྦེལ་ཀོབ་པའི་ལས་གཞི་འདི་ལག་བསྟར་བྱེད་ཡ་ལ་ཡ་ཁག་པོ་ཆགས་འགྲོ་གི་འདུག་ཟེར་ནས་འདི་ཞུ་ཡ་རེད། ད་དངུལ་ད་གིན་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨོ་རི་ས་ལ་མི་མང་ཚོ་མར་ག་རེ་ཟེར་རེད། ཏི་ཛུ་ལ་ཡ་མི་མང་ཚོ་མར་སྐད་བཏང་བྱས་ས་ཆ་དེ་ལ་སྤོ་ཡ་རེད། ད་ཁྱེད་རང་ཚོ་འགྲིག་ས་རེད་པས་ཟེར་ནས་ཡང་ཁ་ཅིག་གིས་དེ་འདྲས་གནང་གི་འདུག་ས་ཆ་བདམས། ཨ་ནི་རྗེས་ལ་ཡ་ཁང་པ་དང་ཚང་མ་རྒྱག་ཚར་དུས་ཙམ་པ་ཡང་ང་འགྲོ་གི་མེད་ཟེར་ཡ་བཟོ་འདྲ་དེ་འདྲས་བྱེད་བསྡད་ཀྱི་ཡོད་དུས། ཨ་ནི་ཨོ་རི་ས་གཞིས་ཆགས་ལ་ཡིན་པ་ཡིན་ནའི་ཨོ་རི་ས་གཞིས་ཆགས་ལ་ད་ལྟ་མ་གིའི་ས་བགོས་མ་བརྒྱབ་སྔོན་ནས་ཨོ་རི་ས་འགྲོ་གི་ཡིན་ཟེར་མཁན་ཚང་མ་མར་ས་གནས་ལ་གདན་འདྲེན་ཞུས་ནས། ཨ་ནི་ཁོ་རང་ཚོ་ཡོད་ས་ནས་རྒྱན་བརྒྱབ་ནས་ཨ་ནི་སོ་སོ་ཐོབ་ཁུངས་ག་པར་ཡོད་པ་ཡིན་ན་འདི་བྱས་བྱས་ལས་གཞི་ད་ལྟ་དངོས་སུ་འགོ་བཙུགས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་རེད། ཨ་ནི་མན་པཊ་ལ་ད་ལྟ་ཁང་པ་རྒྱག་ཡ་འགོ་བཙུགས་ཐུབ་མ་སོང་། ད་ལྟ་ས་ཆ་ལྷག་མ་ཏོག་ཙམ་ཞིག་གོ་སྒྲིག་བྱེད་དགོས་འདུག་འདི་ད་ལྟ་སྐད་ཆ་བཤད་མུས་རེད། ཨ་ནི་མོན་གྷོ་ལ་སྤོ་གི་ཡིན་ཟེར་མཁན་དེ་གའི་ཆེད་དུ་ས་ཆ་ང་ཚོ་མཉམ་དུ་གཅིག་རག་པ་རེད། དེ་སྒང་ལ་ད་སྤོ་ཡ་གི་ལས་གཞི་དེ་གི་བགོ་བཤའ་རྒྱག་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཡང་ཨེ་ཀ་དེ་དང་ས་ཆ་ཆེ་ཆུང་གཅིག་པ་འདྲ་པོ་ཅིག་ང་ཚོས་འཕར་མ་ཅིག་ཉོ་བཞག་ཡོད། ད་དེ་གའི་དེ་ཡར་ཤུགས་ལེན་བྱས་བཞག་ཡོད་རེད། དགོངས་དག་དེ་བྱེད་དགོས་ཡ་ད་རྒྱུ་མཚན་གཙོ་བོ་འདྲ་པོ་དེ་གང་ལྟར་མ་འོངས་པ་ད་དུང་མི་ཚང་1000་ལྷག་བསྡད་པ་ནང་ལོགས་ནས་མར་གཞིས་ཆགས་ལ་ཡར་སྤོ་གི་ཡིན་ཞེས་གསུངས་པ་ཡིན་ན། ད་ལྟ་ནང་སྲིད་ལས་ཁུངས་ལ་མར་སྤྲོད་ཡ་གི་གང་ཡང་མེད་པ་དང་། ཡང་མ་འོངས་པ་ལ་བོད་ནས་ཚུར་ཡོང་མཁན་གསར་པ་འདྲ་པོ་དེ་འདྲ་བྱུང་བ་ཡིན་པ་ཡིན་ནའི་དེ་ཚོ་ལ་མར་ཅིག་མཁོ་སྤྲོད་བགོ་སྤྲོད་བྱེད་དགོས་ཀྱི་ཡོད་ན། ཨ་ནི་ནང་སྲིད་ལས་ཁུངས་ལ་ཡར་མཁོ་སྤྲོད་བྱེད་ཡ་གི་ཆེད་དུ་ས་ཆ་འཕར་མ་ཏོག་ཙམ་ཞིག་བླངས་ཡོད་ཟེར་ནས། དེ་འདྲ་ཞིག་སྙན་སེང་ཞུས་པ་ཡིན་ན་ཕལ་ཆེར་ད་གསལ་པོ་ཆགས་ཡོད་ཀྱི་རེད་བསམ་སོང་། དེ་མིན་པ་ཡིན་ན་ ད་དུང་ཡིན་ནའི་གནད་དོན་འདིའི་སྒང་ལ་བཀའ་ཤག་གི་བར་བརྒལ་བཀའ་འཁྲོལ་ཅིག་སྤྱི་འཐུས་རྒྱུན་ལས་ལ་ཡ་སྤྱི་འཐུས་རྒྱུན་ལས་ས་སྤྱི་འཐུས་ལྷན་ཚོགས་ལ་ཡ་འདུག་བྱས་ནས་ཞུ་ཡ་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་འགྲེལ་བཤད་འཕར་མ་དགོས་ཀྱི་ཡོད་པ་ཡིན་ན་རེ་རེ་རེ་བྱས་ནས་ཞུ་ཆོག་པ་བྱེད་བྱས་ནས་ཞུ་ཡ་ཡིན། དེ་ནས་དྲི་བ་གཅིག་དེ་མེའོ་ཆོས་འཕེལ་གླིང་གི་རྒྱ་གར་གཅིག་གི་ཞིང་ཁ་ལ་ཡ་ཨ་ནི་མེ་ཤོར་བྱས་དེ་གཡས་གཡོན་གྱི་བོད་པ་དེ་གས་དེ་ལ་གནོད་སྐྱོན་ཕྱིན་པ་དེ་ལ་གུན་གསབ་དེ་ཧི་མ་ལ་ཡ་ཕའུན་ཌེ་ཤན་གྱི་ཨ་རི་ཧི་མ་ལ་ཡ་ཐེབས་རྩ་གིས་གནང་བ་རེད། དེ་ལ་ཡ་42000་ཅིག་གནང་བཞག་བྱས་ནས་དེ་ཞུ་ཡ་ཡིན། དེ་ནས་ད་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བཞག་ཨ་ནི་བཀའ་ཤག་སྐབས་སྔོན་མ་ཚོ་གི་དངུལ་ག་རེ་ཡིན་པ་ཡིན་ནའི་ཡང་གསོག་འཇོག་བྱེད་ཀྱི་ཡོད་རེད། ད་ད་ལྟའི་བཀའ་ཤག་འདི་གིས་སྔོན་རྩིས་མ་དངུལ་ནས་འགྲོ་སོང་གང་གཏོང་ཐུབ་ཐུབ་ཅིག་བྱེད་ཀྱི་འདུག་འདི་གསུང་ཡ་དེ་རེད། ད་འདི་བཀའ་ཤག་གི་གསལ་བཤད་ནང་ལ་ཡོང་གི་ཡོད། ཡིན་པ་ཡིན་ནའི་ད་དྲི་བ་དེ་ཕེབས་པ་སོང་ཙང་འདི་སྐོར་ལ་ལན་ཅིག་ཞུས་པ་ཡིན་ན། སྤྱི་བཏང་གི་ལོ་རང་དགར་སོ་སོ་སོའི་ནང་ལོགས་ལ་རོགས་ཚོགས་སུ་འདྲ་ཕྱིན་པ་ཡིན་ནའི་དངུལ་ག་འདྲས་ཅིག་བོད་མིའི་སྒྲིག་འཛུགས་ལ་གནང་གི་ཡོད་པ་ཡིན་ནའི་དངུལ་འདི་གའི་ཚང་མ་ལོ་ལས་གཞི་བྱེ་བྲག་པ་དང་ལས་དོན་བྱེ་བྲག་པ་གི་དམིགས་ནས་གནང་གི་ཡོད་པ་འདི་ཚང་མ་ལོ་གིས་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། འདི་ལོ་རང་དགར་ད་ག་རང་ནང་ལོགས་ལ་ཡ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་ཤོས་རེད། བེད་སྤྱོད་བཏང་མ་ཐུབ་པ་ཡིན་ན་ཨ་ནི་རྗེས་ལོ་བཞིའི་ནང་ལོགས་ལ་མར་ཟུར་འཇོག་བྱས་བྱས་ཨ་ནི་འགྲོ་སོང་བཏང་ཐུབ་དགོས་ཀྱི་ཡོད་རེད། དེ་བཏང་མ་ཐུབ་པ་ཡིན་ན་30%་གི་ཁྲལ་ཕོག་གི་ཡོད་རེད་བྱས་ནས། རྒྱ་གར་ཡུལ་ཁྲིམས་ཀྱི་ལྟར་ན་30%་གི་ཁྲལ་ཕོག་གི་ཡོད་རེད་ཟེར་ནས་ད་གྲོས་ཚོགས་འདི་ནང་ལ་རབ་དང་རིམ་པ་ཞུས་ཟིན་པ་ཡིན། རྩིས་ལོ་2023-24་གི་སྔོན་རྩིས་འདི་2023་གི་ཕྱི་ཟླ་3་པའི་ནང་གཏན་འབེབས་བྱས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལོགས་ལ་དེའི་སྐོར་ལ་གསལ་པོ་བཀོད་ཡོད། དུས་ཚོད་དེ་ག་རང་ནང་ལོགས་ལ་ཡང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ཆ་ཚང་ཅིག་བཀོད་ཡོད། མ་དངུལ་གནས་བབ་ཀྱི་འགྲེལ་བཤད་འདི་ནང་ལོགས་ལ་གསལ་པོ་བྱས་ནས་ཞུས་ཡོད། ཡུལ་ཁྲིམས་ལྟ་བ་ཡིན་ན་ཨ་ནི་དངུལ་བེད་སྤྱོད་དུས་ཚོད་ཏག་ཏག་ལ་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་འདིར་30%་ཕོག་གི་ཡོད་རེད། ཁྲལ་ཕོག་གི་ཡོད་རེད་ཟེར་ནས། བཀའ་ཤག་སྐབས་16་པ་འདི་2021་ལ་སླེབས་པ་རེད། 2021་ལ་ཡར་སླེབས་པའི་སྐབས་ལ་སྔོན་རྩིས་གཏན་འབེབས་ཟིན་པ་རེད། དེའི་སྒང་ལ་འགྱུར་བ་ཤུགས་ཆེན་པོ་བཏང་ཡ་གང་ཡང་ཡོད་མ་རེད། བར་བརྒལ་བཀའ་འཁྲོལ་ཡོང་བསྡད་ཀྱི་ཡོད་པ་དེ་རོགས་ཚོགས་སོ་སོ་སོ་ནས་སྐབས་དུས་སོ་སོ་སོ་ཆོག་མཆན་ག་རེ་ཐོབ་པ་དེ་གས་དེ་ང་ཚོ་བར་བརྒལ་བཀའ་འཁྲོལ་ཞུ་གི་ཞུ་གི་བྱས་ནས་འདུག་ཕྱིན་ཕྱིན་པ་རེད། དེའི་ལོ་དེ་ལ་ཨ་ནི་སྔས་མའི་གི་ལྷག་བསྡད་པ་ད་ལོ་འདིའི་ནང་ལོགས་ལ་འགྲོ་སོང་མ་བཏང་ན་30%་ཕོག་ཡ་དེ་དངུལ་འབོར་ག་ཚོད་ཆགས་ཀྱི་འདུག་ཟེར་ནས་དཔལ་འབྱོར་ལས་ཁུངས་ནང་ལ་ང་ཚོ་གོ་བསྡུར་བྱས་ནས་ད་ལོ་འདིའི་ནང་ལ་འདི་ག་ཞིག་མ་བཏང་བ་ཡིན་ན་ཨ་ནི་བརྒྱ་ཆ་འདི་ག་ཞིག་ཕོག་གི་འདུག་ཟེར་ལབ་ནས་ང་ཚོ་འདུག་སེ་བཏང་འགོ་ཚུགས་པ་རེད། ད་ལྟ་ལས་བསྡོམས་ནང་ལ་གཟིགས་བསྡད་ཡ་འདི་ག་ཚང་མ་རེད། བཏང་བ་འདི་ག་ཚང་མ་ལོ་མི་མང་གི་དགོས་མཁོ་དང་བསྟུན་བྱས་བཏང་བཞག་པ་མ་གཏོགས་ཅིག་གིས་གཞན་པ་བེད་སྤྱོད་བཏང་བཞག་པ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་དེ་ཅིག་གསལ་པོ་ཞུ་ཡ་ཡིན། དེ་དང་མཉམ་དུ་འདི་ལོ་གི་ད་ལྟ་འགྲོ་བཞིན་པའི་ལོ་སྔོན་རྩིས་གཏན་འབེབས་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་2022་ལ་ཁས་ལེན་བྱས་པ་ནང་བཞིན་བྱས་ནས་ལོ་གཉིས་ཀྱི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འཁྱེར་ཡོང་གི་ཡིན་ཞེས་ཞུས་པ་ཡིན། དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་འཁྱེར་ཡོང་པའི་སྐབས་ལ་ཡིན་ནའི་རེད། ཡང་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གཏམ་བཤད་ནང་ལ་ཡིན་པ་ཡིན་ནའི་རེད། ད་ལྟ་30%་གི་ཁྲལ་དང་འབྲེལ་བ་ཐོག་ཏུ་ཞུས་ཡོད། དེ་ཡིན་དུས་ཙམ་པ་རོགས་ཚོགས་ཁག་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་གས་དེ་ལས་དོན་བྱེ་བྲག་པ་གི་ཆེད་དུ་དངུལ་ག་རེ་ཡོང་གི་ཡོད་པ་དེ་ད་ཡིན་གཅིག་མིན་གཅིག་ལོ་རང་དགར་ནང་ལ་འགྲོ་སོང་བཏང་ཐུབ་ན་ནི་ཡག་ཤོས་བྱེད། དེ་མེད་པ་ཡིན་ན་ནི་འབྱུང་འགྱུར་ལོ་བཞིའི་ནང་ལོགས་ལ་ཆ་བགོས་བྱས་ནའི་རེད། མང་ཉུང་ག་འདྲས་འགྲོ་གི་ཡོད་པ་ཡིན་ནའི་གང་ལྟར་བེད་སྤྱོད་བཏང་ཚར་བ་ཅིག་བྱེད་དགོས་ཀྱི་ཡོད་པ་དེ་ཡུལ་ཁྲིམས་ཀྱི་འགྲོ་སྟངས་རེད། དེ་མིན་པ་ཡིན་ན་ད་ཡང་མིན་ན་ཡར་བསགས་ཨ་ནི་30%་གི་ཁྲལ་དེ་ཕོག་ན་ཕོག་ཟེར་ནས་གསུང་གི་ཡོད་ན་ནི་ཨ་ནི་ང་ཚོ་30%་ཁྲལ་དེ་སྤྲད་ཡ་རེད། དེ་གྲོས་ཚོགས་ཀྱིས་ཐག་གཅོད་གནང་ཡ་རེད། ང་ཚོའི་ལས་དོན་བྱེད་ཕྱོགས་དེ་30%་ཁྲལ་དེ་ཕོག་མ་དགོས་ཡ་བྱས་བྱས་ཨ་ནི་མི་མང་གི་དགོས་མཁོ་ག་རེ་ཡོད་པ་དེ་གས་དེ་ད་སྔས་མ་ནས་བསགས་བཞག་པ་མང་པོ་ཡོད་རེད། ད་ལྟ་མཁོ་སྒྲུབ་བྱས་པ་མང་པོ་ཡོད་རེད། དེ་ཚོ་བང་རིམ་བྱས་བྱས་ཨ་ནི་རྒྱབ་ཀྱི་རྒྱབ་ཀྱི་དང་རོགས་སྐྱོར་བྱེད་ཀྱི་བྱེད་ཀྱི་ཞབས་ཞུ་སྒྲུབ་ཀྱི་སྒྲུབ་ཀྱི་བྱས་བྱས་ང་ཚོ་འདུག་བྱས་འགྲོ་བསྡད་ཡོད། ད་འགྲོ་སོང་མང་པོ་ཞེ་པོ་ཅིག་ཨ་ནི་རྦད་དེ་འབུམ་ད་800་900་འདུག་བྱས་ནས་ཕར་བཏང་ཤག་ཨ་ནི་དེ་ཚོ་ཕྲན་ཁ་འདི་ད་ག་འདྲས་ཡིན་ན་གསུང་ཡ་འདི་འདི་དངུལ་འདི་རྩིས་འགོ་འདི་འདི་གི་འགྲེལ་བཤད་འདི་ཡག་པོ་བྱས་ནས་གཟིགས་པ་ཡིན་ན་དེ་སློབ་ཕྲུག་གཅིག་པོ་གི་ཆེད་དུ་མ་རེད། དེའི་ནང་ལོགས་ལ་ཉམ་ཐག་ཡོད་རེད། འཚོ་སྣོན་སྤྲད་དགོས་ས་ཆ་ཚང་ཅིག་དངུལ་ཚུད་བྱས་དེའི་ནང་ལ་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་དེ་ཁུངས་གཅིག་གཅིག་པོ་ལ་ཡ་སྤྲད་ཡ་དེ་འདྲའི་གི་གནས་སྟངས་མ་རེད། དེའི་ནང་ལོགས་ལ་དགེ་སྦྱོང་ཉམ་ཐག་300། དཔེར་ན་ལས་བསྡོམས་ཀྱི་ནང་ལོགས་སློབ་ཕྲུག་གྲངས་961ཡོད་རེད། དེའི་ནང་ལོགས་ལ་རྒས་གཅོང་ཉམ་ཐག་གི་གྲངས་308ཡོད་རེད། དཔལ་འབྱོར་གནས་སྟངས་ཞན་པའི་རྒས་གཅོང་འཚོ་སྣོན་ཐོབ་བཞིན་པ་མི་1896ལ་ཡ། ཨ་ནི་ག་རེ་ཟ་འདི་གས་བསྡོམས་བྱས་ད་2204ཡོད་པ་ལ་ཟླ་རེ་ལ་ཆ་སྙོམས་ཀྱི་འཚོ་སྣོན་1800དེ་ཚོ་ཐོབ་བཞིན་པའི་ཐོག་ལ་སློབ་ཕྲུག་གྲངས་ཨ་ནི་961འདུག་བྱས་བྱས། ཁྱོན་བསྡོམས་པའི་གི་དེ་རེད་མ་གཏོགས་སློབ་ཕྲུག་གཅིག་པུ་གི་ཆེད་དུ་དེ་མ་རེད་ཟེར་ཏེ། རྩིས་འགོ་ཚོ་ནང་ཡང་འགྲེལ་བཤད་ནང་ལ་ཡག་པོ་གཟིགས་པ་ཡིན་ན་ཏན་ཏན་མཁྱེན་གྱི་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ད་གིན་ངས་30%གི་ཁྲལ་ཕོག་ཡ་ཞུས་ཏེ་བཀའ་ཤག་གི་ཐབས་ཤེས་ཟེར་ཡ་གི་དངུལ་འདི་ག་ལ་ང་ཚོ་ལ་རང་དབང་ཏོག་ཙམ་ཡོད་རེད། དེ་དངུལ་དེ་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་མེད། རྩིས་འགོ་ག་རེ་སྒང་ལ་བཏང་དགོས་ཀྱི་ཡོད་མེད། ད་ལྟའི་བཀའ་ཤག་གི་འབད་བརྩོན་དེ་ག་རེ་བྱས་བསྡད་ཡོད་རེད་ཟེར་ན། ང་ཚོ་ལ་རོགས་དངུལ་རག་ཁག་ཤོས་དེ་འཛུགས་སྐྲུན་སྒང་ལ་རོགས་དངུལ་རག་ཁག་པོ་ཞེ་དྲག་ཡོད་རེད། ཕྱིའི་རོགས་དངུལ་སྤྲད་མཁན་ཚོ་ཡིན་ནའི་འཛུགས་སྐྲུན་སྒང་ལ་ཡ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ད་ཁང་པ་རྒྱག་ཡ་ཡིན་ན་རེད། ལམ་ཁ་རྒྱག་ཡ་ཡིན་ན་རེད། དེ་ཚོའི་ཐོག་ལ་ཡ་ཁག་པོ་ཡོད་རེད། ད་ག་ནང་བཞིན་བྱས་ནས་རྒྱུན་གྲོན་གྱི་སྒང་ལ་ཡ་ང་ཚོ་ལ་ཡ་རོགས་བྱེད་མཁན་ཁག་པོ་ཡོད་རེད། ལས་བྱེད་ཀྱི་གསོལ་ཕོགས་ཕུལ་ཡ་དང་ད་གང་ཐུབ་ཅི་ཐུབ་ཅིག་སྔོན་མ་ནས་བྱས་ནས་འབད་བརྩོན་བྱས་ནས་ལས་གཞི་དང་མཉམ་དུ་སྦྱར་ནས་ལྷན་ཁང་སོ་སོ་སོའི་གི་ལས་བྱེད་ལ་ཨ་ནི་གསོལ་ཕོགས་ཕུལ་ཡ་དེ་ཚོ་ད་50%། 70། 75། 100ཟེར་བྱས་ནས་ལས་བྱེད་དེའི་གི་ལས་འགན་གྱི་ངོ་བོ་དང་བསྟུན་བྱས་ཨ་ནི་ལྷན་ཁང་སོ་སོ་སོའི་ནང་ལོགས་ལ་ལས་གཞི་གི་འོག་ནས་གསོལ་ཕོགས་སྤྲད་ཡ་ཅིག་ཡོད་རེད། དེ་ཟུར་བཀོལ་ནང་ལ་འགྲོ་གི་ཡོད་རེད། ད་དེ་ཚོ་དྲན་ག་དེ་ང་ཚོས་ཡང་སེ་ཡང་སེ་ཞུས་བསྡད་པ་རེད། ད་ང་ཚོ་འཛུགས་སྐྲུན་གྱི་མི་མང་གི་དགོས་མཁོ་ནི་མང་ཆེ་བ་འཛུགས་སྐྲུན་རྐྱང་རྐྱང་རེད་ཤག་སློབ་གྲྭ་རྒྱབ་དགོས་ཀྱི་འདུག་ཨ་ནི་དགོན་པ་ཉམས་གསོ་ལ་རོགས་པ་བྱེད་རོགས་གྱིས་ཟེར་ཡ་དང་གཞིས་ཆགས་ལ་ཁང་པ་སྤྱི་ཁང་དང་ད་སྤྱི་པའི་གི་ས་ཆ་ཚོ་མང་ཆེ་བ་ཅིག་ཉམས་གསོ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ད་ད་ལྟའི་བཀའ་ཤག་གིས་ག་རེ་བྱེད་བསྡད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། གཞན་པ་ནས་ག་ཚོད་ཚུད་ཚུད་ཅིག་བསགས་ཐུབ་ཐུབ་ཅིག་བསགས་ནས། ཨ་ནི་བཀའ་ཤག་གི་ཐབས་ཤེས་ཟེར་ཡ་འདི་དང་ཨ་ནི་ལོ་རྟག་པར་རེ་བཞིན་ང་རང་ཚོའི་གི་དངུལ་བཅོལ་བཞག་པའི་གི་སྐྱེད་ཀ་ཡོང་འབབ་དང་དང་བླངས་དཔྱ་དངུལ་གྱི་ཡོང་འབབ་ལོ་གཅིག་ལ་ད་འབུམ་9000ལྷག་ཞིག་ཡོང་གི་ཡོད་པ་དེའི་ནང་ལོགས་ནས་ཨ་ནི་ང་ཚོ་འཛུགས་སྐྲུན་གྱི་ལས་གཞི་ལ་མར་བཏང་གི་ཡོད་རེད་ཟེར་ནས། དེའི་གི་དཔལ་འབྱོར་གྱི་གནས་བབ་གཞན་པ་སྒང་ལ་དོ་ཕོག་གང་ཡང་འགྲོ་གི་མེད། དེ་ཁྱོན་ཡོངས་ནས་ང་ཚོའི་གནས་སྟངས་ཆ་ཚང་ཅིག་ཞིབ་འཇུག་བྱས་ནས། རྣམ་པ་ཚོས་ཀྱི་རྩིས་ཁྲ་ལ་གཟིགས་ནས་འགྲིག་གི་རེད། ཡིག་ཆ་ཚང་མ་ལོ་ཕྱི་གསལ་ནང་གསལ་རེད། ག་རེ་གཟིགས་པ་ཡིན་ནའི་དེ་གའི་ཚང་མ་གཟིགས་བྱས་ཨ་ནི་དགོངས་པ་ལ་འཇགས་གནང་རོགས་གནང་བྱས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་རོགས་རམ་ཐོབ་མ་ཐུབ་པ་རེད་པས་ཟེར་འདི་གསུང་གི་ཡོད་རེད། རོགས་རམ་ཡོང་གི་ཡོད་རེད། ཐུགས་སྣང་གནང་ཡོད་ན། ང་ཚོའི་བཀའ་ཤག་གིས་ད་ལོ་ལོ་ལ་རོགས་རམ་འཕར་མ་དེ་འདྲ་ཅིག་རག་སོང་། ཟླ་ཉིན་འཕར་མ་དེ་འདྲ་ཅིག་རག་སོང་ཟེར་ནས་མང་ཚོགས་ནང་ལོགས་ལ་ཞེ་པོ་ཅིག་གསལ་བསྒྲགས་བྱས་འགྲོ་བསྡད་ཀྱི་མེད། འདི་བཀའ་ཤག་གི་བསམ་བློ་བཏང་སྟངས་དེ་ག་རེ་རེད་ཟེར་ན། ང་ཚོའི་ལས་ཀ་དེ་ཆབ་སྲིད་ཀྱི་ལས་ཀ་དེ་གལ་ཆེ་ཡ་རེད་མ་གཏོགས་ཅིག་གི་གཞུང་གཅིག་ནས་དཔལ་འབྱོར་ག་ཚོད་རག་གི་འདུག་འདི་ཁྱབ་བསྒྲགས་བྱེད་ཡ་དེ་གལ་ཆེན་པོ་ཅིག་ལ་མ་བརྩིས་ནས་འདི་རྐང་བཙུགས་ནས་ང་ཚོའི་དམིགས་སུ་བཀར་ནས་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ཡིན་ནའི་རྩིས་དང་དེ་ཚོའི་གི་བརྒྱུད་ནས་རང་བཞིན་གྱིས་མཁྱེན་དགོས་ཡ་ཅིག་གི་གནས་སྟངས་ཅིག་རེད། ཡོང་འབབ་མང་དུ་འགྲོ་བསྡད་ཡོད་པ་འདི་གསལ་པོ་རེད། ད་ལམ་ཙམ་ཅིག་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོ་TSRRཟེར་ནས་བོད་མིའི་སྤྱི་ཚོགས་སྲ་བརྟན་རྒྱུན་གནས་ཐུབ་ཡག་གི་ཆེད་དུ་ལས་གཞི་འདིའི་འོག་ལ་སྔོན་མ་ཡིན་ན་ཨ་རིའི་ཌོ་ལར་ས་ཡ་6རེད། ད་ལྟ་ཡིན་པ་ཡིན་ན་ས་ཡ་7ལ་འཕར་བསྡད་ཡོད་རེད། འདི་བེད་སྤྱོད་བཏང་དང་གཏོང་མུས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལོའི་ད་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་ད་ལྟ་ནས་ཟེར་དགོས་རེད། ད་ཟླ་བ་ཁ་ཤས་ཅིག་གི་སྔོན་ནས་ཨ་རིའི་གི་གྲོས་ཚོགས་གོང་མའི་གི་སྔོན་རྩིས་བཟོ་མཁན་ཚོས་མཉམ་དུ་བཀའ་བསྡུར་བྱུང་བྱས་ད་ལྟ་དེའི་ཟིན་བྲིས་ཅིག་ཐོན་བསྡད་ཡོད་རེད། དེ་ཡོངས་ཁྱབ་ཡིག་ཆ་རེད། དེ་གསང་བ་དེ་འདྲ་གང་ཡང་མ་རེད། ཨ་རིའི་གཞུང་གི་དྲ་རྒྱ་ནང་ལ་གཟིགས་པ་ཡིན་ན་དེ་གཟིགས་ཀྱི་རེད་རྣམ་པ་ཚོ་གིས། དེའི་ནང་ལ་ང་ཚོའི་འབད་བརྩོན་དེ་ག་རེ་བྱས་ཡོད་རེད་ཟེར་ན། ཚིག་འདི། ཟླ་ཉིན་གྱི་སྔོན་རྩིས་དེའི་ནང་ལོགས་ལ་ང་ཚོ་འཛུགས་སྐྲུན་ལས་གཞི་ལ་རོགས་པ་དགོས་ཀྱི་འདུག་ཟེར་ནས་ལབ་དུས་ད་ཁོ་རང་ཚོས་ག་ཚོད་པོ་ཐབས་ཤེས་བྱས་ནས་ཚིག་གཅིག་བླུགས་པ་རེད། དེའི་ནང་ལོགས་ལ་ཨ་འདི་སོགས་ཆོག་ཨིན་ཇིའི་ཚིག་ནང་ལ་ག་རེ་བྲིས་ཡོད་ཟེར་ན། To meet the basic needs of the displaced Tibetans in India ཟེར་ནས་བོད་པ་ད་ས་ཆ་གཅིག་ནས་གཅིག་སྤོས་ཐོབ་ཐང་མེད་དེ་ངས་དེ་ཚོ་ཕྲན་ཁ་ལ་ཡང་རོགས་པ་བྱེད་ཡ་ཆེད་ལབ་ཡོད་རེད། ད་ཡིན་ནའི་འདི་འགྲེལ་བཤད་འདི་ད་རྒྱབ་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་ཡིན་ནའི་ད་ལྟ་ང་ཚོ་དངུལ་འདི་ཟླ་ཉིན་བཀའ་འཁྲོལ་རག་བཞག་པ་འདི་ད་ད་ལོ་ཕྱི་ཟླ་10པའི་ཚེས་1ནས་འགོ་བཙུགས་ཡ། ཨ་རིའི་གཞུང་གིས་ད་ལོ་བཀའ་འཁྲོལ་སྤྲད་པ་ཡིན་ན་ཁོང་ཚོའི་སྔོན་རྩིས་ནང་ལ་ད་ལོ་བཀའ་འཁྲོལ་སྤྲད་པ་ཡིན་ན་ང་ཚོ་ལོ་རྗེས་མ་འདི་ནང་ལོགས་ལ་མ་གཏོགས་དངུལ་འབོར་འདི་ཡོང་གི་ཡོད་མ་རེད། ད་དེ་ཚོ་གྲངས་ཀ་འདི་ཁོ་དངུལ་རྩིས་དང་ཨ་རི་གི་དངུལ་རྩིས་འགྲོ་སྟངས་དང་ང་ཚོ་དེའི་དངུལ་རྩིས་འགྲོ་སྟངས་ཀྱི་ཁྱད་པར་དང་དེ་འདྲའི་གི་ཐོག་ནས་རེད། དེ་ཡིན་དུས་ ད་ད་ལོ་གི་གྲོས་ཚོགས་གོང་མའི་གི་ཡིག་ཆ་འདི་ནང་ལོགས་ལ་ང་ཚོའི་ཚིག་འདི་ཧའུ་སིང་ལབ་ཡ་དེ་བླུགས་ཐུབ་ཡོད་རེད་ད། ཁང་པ་འཛུགས་སྐྲུན་ཟེར་ཡ་ཁང་པ་ཟེར་ཡ་དེ་བླུགས་ཐུབ་ཡོད་རེད། ད་བོད་པ་ཁང་པ་མེད་མཁན་ཚོ་ལ་ཁང་པ་སྤྲད་ཡ་ཟེར་བླུགས། ད་འདི་གི་ཡང་གོ་བ་ག་འདྲས་ལེན་གི་རེད། ལག་བསྟར་ག་འདྲས་བྱེད་ཀྱི་རེད་ཟེར་ཡ་ཚོ་ཡང་ཨ་རི་གཞུང་གི་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་བྱེད་དགོས་ཀྱི་ཡོད་དུས། ཨ་ནི་དེ་གཅིག་རེད། དེ་ཡང་ད་ག་རང་གྲོས་ཚོགས་གོང་མའི་གི་ནང་བྲིས་བཞག་པ་ད་ག་རང་གྲོས་ཚོགས་ཀྱིས་གཏན་འབེབས་བྱེད་ཀྱི་རེད་པས་ཟེར་ནས་དེ་ཞུ་ཚོད་ཁག་པོ་རེད། ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་པ་རེད། གྲོས་ཚོགས་འོག་མའི་གི་འཆར་འབུལ་འདི་ནང་ལོགས་ལ་སྔས་མ་གང་ཡོད་པ་ད་ག་རང་འཁྱེར་བསྡད་ཡོད་རེད། གྲོས་ཚོགས་གོང་མ་འདི་ནང་ལོགས་ལ་སྤར་ཆ་བྱས་རྗེས། ཨ་ནི་ད་དངུལ་འབོར་འདི་ཞུ་བ་ཡིན་ན་ད་ལྟའི་ཚོད་ལ་རེད། ད་མཐའ་མའི་གཏན་འབེབས་ག་རེ་ཆགས་ཀྱི་ཡོད་མེད་ཧ་མ་གོ། བོད་ནང་ལོགས་ལ་ས་ཡ་10་དང་བཙན་བྱོལ་ནང་ལོགས་ལ་ས་ཡ་17་ཞིག་གིས་ལོ་གཅིག་ནང་ལོགས་ལ་དེ་འདྲའི་གི་འཆར་གཞི་ཅིག་བཀོད་ནས་ཡོད་རེད། ཡང་འདི་ཞུས་པའི་དང་མཉམ་དུ་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་དངུལ་ཆ་ཚང་གཅིག་བོད་མི་སྒྲིག་འཛུགས་ལ་ལག་པ་རག་གི་ཡོད་རེད་པས་ཟེར་ན་ཡང་དེ་ཡོད་མ་རེད། དེ་ད་ལྟ་བར་དུ་འགྲོ་སྟངས་ཅིག་འདུག་ཨ་མི་རི་ཀ་གཞུང་གིས་དངུལ་ག་རེ་སྤྲད་པ་ཡིན་ནའི་གཞན་པ་ཅིག་གི་བརྒྱུད་ནས་སྤྲད་དགོས་ཡ། ད་ང་ཚོ་དེའི་ཐབས་ཤེས་བྱེད་ཡ་དེ་གཞན་པ་བརྒྱུད་ནས་ལེན་མ་དགོས་ཡ་བྱས་བྱས། ཨ་ནི་ད་ལོ་ནས་བྱས་ནས་ད་ང་ཚོ་གསལ་བཤད་འདི་ནང་ལ་ཡོད། ད་ལོ་ནས་བྱས་ནས་ཨ་ནི་ཨ་རི་གཞུང་གིས་ཐད་ཀར་ང་ཚོའི་ལྷན་ཁང་ཁག་ལ་ཡ་སྤྲད་ཡ་ལས་གཞི་ཅིག་འགོ་བཙུགས་ཀྱི་ཡོད་རེད། Direct Funding ཟེར་ཡ་དེ་རེད། འདི་བྱུང་བ་ཡིན་ན་ཨ་ནི་ལས་གཞི་རེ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 ་ལ་ཡ་བར་ཞུགས་ཀྱི་དངུལ་ལེན་མཁན་ཚོས་ཀྱི་བརྒྱ་ཆ་10་15་ལེན་བསྡད་ཀྱི་ཡོད་པ་དེ་བོད་མིའི་སྒྲིག་འཛུགས་ལ་ཐད་ཀར་རག་བྱས། དེ་ཚོས་ཀྱི་ང་ཚོ་རྒྱུན་གྲོན་གྱི་འགྲོ་སོང་ལ་ཡ་ཕན་ཐོགས་ཡ། ད་འདི་ད་ལོ་ལོ་ལ་ནང་སྲིད་ལས་ཁུངས་ཀྱི་ཡེས་ཟེར་ཡ་གི་ལས་གཞི་དེ་གས་དེ་གཅིག་པུ་མ་གཏོགས་ལེན་ཡོད་མ་རེད། ག་རེ་ཟེར་ན་ཨ་མི་རི་ཀའི་རོགས་དངུལ་ཆ་ཚང་ལེན་པ་ལ་འཆར་གཞི་འབུལ་སྟངས། སྟངས་འཛིན་བྱེད་སྟངས། ཨ་ནི་ལས་བསྡོམས་སྤྲད་སྟངས། རྩིས་འཁྱེར་སྟངས། དེ་ཚོ་ཚང་མ་ལོ་ཨ་མི་རི་ཀའི་གཞུང་དང་མཐུན་པ་ཅིག་གིས་ང་ཚོའི་ནུས་པ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། ད་ལྟ་ལྷན་ཁང་སོ་སོ་སོའི་ནང་ལ་འདི་ཡོད་རེད་པས་ཟེར་ནས་ཞུ་བ་ཡིན་ན། ཨ་ནི་གཞི་ནས་ཡང་ཉམས་མྱོང་བསགས་དགོས་ཡ་དང་ནུས་པ་སྐྱེད་སྲིང་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། ལྷན་ཁང་སོ་སོ་སོའི་ནང་ལ་ནུས་པ་དེ། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་ཡོད་རེད། ཡིན་ནའི་ཁོ་ཚོས་ཀྱིས་ད་ལྟ་ལྷན་ཁང་སོ་སོ་སོ་ལ་ད་ཐད་ཀར་དངུལ་ལེན་ཡ་འདི་སྒང་ལ་ཨ་རིའི་གི་ཁྲིམས་དང་མཐུན་པ་ལས་ཀ་བྱེད་སྟངས་ཐོག་ལ་སློབ་གསོ་བྱེད་ཡ་དང་། བོད་ཀྱི་ཐེབས་རྩ་ཡིན་པ་ཡིན་ནའི་ཨ་རིའི་སྲིད་གཞུང་གིས་མངགས་ནས། ཨ་ནི་ལོ་ལྔའི་ནང་ལོགས་ལ་བོད་པ་འདི་ག་དེ་སོ་སོ་སོའི་གི་རྐང་པ་སྒང་ལ་ལངས་ནས། ཨ་ནི་རོགས་དངུལ་འདི་ག་དེ་ཐད་ཀར་ལེན་ཐུབ་ཡ་གི་གནས་སྟངས་ཅིག་ཆགས་དགོས་ཀྱི་རེད་ཟེར་ནས་ཁོ་རང་ཚོ་བཀོད་མངགས་དེ་འདྲ་ཡོད་རེད། ད་འདི་ང་ཚོའི་གི་ནུས་པ་འདི་བཟོ་ཐུབ་དང་མི་ཐུབ་དེ་ང་ཚོ་འཛིན་སྐྱོང་གི་ལས་བྱེད་ལ་རག་ལས་ཀྱི་རེད། ང་ཚོ་འགོ་ཁྲིད་མཁན་ཚོ་ལ་རག་ལས་ཀྱི་རེད། དེ་ཡིན་དུས་ང་ཚོས་ཧུར་ཐག་པ་ཐག་ཅིག་བྱེད་དགོས་བསམ་བསྡད་ཡོད། ནང་སྲིད་ལས་ཁུངས་ལ་ཡེས་ལས་གཞི་ཟེར་ཡ་འདི་གཞོན་སྐྱེས་ལ་ཡ་ཨ་ནི་རོགས་སྐྱོར་བྱེད་ཡ་གི་ལས་གཞི་དེ་རེད། འདི་གཅིག་པོ་ཅིག་ད་ལོ་ང་ཚོ་འཁྱེར་ཡོད། འཕྲོད་བསྟེན་ལས་ཁུངས་ལ་ཆ་བཞག་གི་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ལ་མ་དང་བྱིས་པའི་ལས་གཞི་འདི་ཨ་ནི་དེ་གཅིག་པོ་ཅིག་འཁྱེར་ཡོད། ད་ནང་བཞིན་བྱས་ནས་ཤེས་རིག་ལས་ཁུངས་ཀྱི་ཨ་ནི་སློབ་ཡོན་ལས་གཞི་ཁག་ཅིག་འདུག་བྱས་བྱས་འགྲོ་གི་ཡོད་རེད། ཨ་ནི་རིམ་པས་རིམ་པས་བྱས་བྱས་ཨ་ནི་ང་ཚོ་ནུས་པ་ཆེ་རུ་ཆེ་རུ་འགྲོ་གི་འགྲོ་གི་བྱས་བྱས་ཨ་ནི་དངུལ་འབོར་དེ་མང་མང་བཏང་གི་བྱས་བྱས། ད་བྱུང་སོང་བྱུང་བ་ཡིན་ན་ལོ་ལྔ་ནང་ལོགས་ལ་ད་སོ་སོས་ལེན་ཐུབ་ཡ་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། དེ་ལེན་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དངུལ་འབོར་ལས་དེ་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཡོང་ཡ་དེ་ཁྱད་པར་ཆེན་པོ་ཆགས་ཀྱི་ཡོད་རེད། ཚོགས་པ་ཁ་ཤས་ཀྱིས་ཁ་སང་སྔས་མ་ནས་ཞུས་པ་ནང་བཞིན་བརྒྱ་ཆ་26་དང་ཕྱེད་ཀ་ཞིག་ལེན་གྱི་ཡོད་རེད། ཁེ་ན་ཌ་འདྲ་པོ་ཡིན་ན། ཚོགས་པ་གཞན་པ་ཚོ་ཨ་རིའི་སྲིད་གཞུང་རང་གིས་ཕར་སྤྲད་བཞག་པ་དེ་ཚོ་ཡིན་པ་ཡིན་ནའི་བརྒྱ་ཆ་15་ལེན་མཁན་ཡོད་རེད། ད་ལྟ་བོད་ཀྱི་ཐེབས་རྩ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་བརྒྱ་ཆ་7་སྒང་ལ་ཁོན་སལ་འདི་སློབ་སྟོན་པ་དེ་ཚོ་ཚང་མ་ཕྱིན་ནས་བརྒྱ་ཆ་9་ཞིག་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། འདི་གའི་གཞུང་མང་གཞན་པ་ལ་སྤྲད་མ་དགོས་བྱས་ང་རང་ཚོར་ཐད་ཀར་ཡོང་ཐུབ་ཡ་གི་ལམ་ཁ་ཅིག་ཡོད་རེད། ད་ད་ལྟ་འདི་ཡང་Direct Funding་ཐེངས་མ་དང་པོ་རེད་པས་ཟེར་ན་ཡང་དེ་མ་རེད། དེ་སྔོན་ལ་ཨ་ནི་གངས་ལྗོངས་ཀྱི་ལས་གཞི་གཅིག་གི་བར་ལ་དངུལ་ལྷག་བསྡད་པ་དེ་ག་དེ་ཤེས་རིག་ལས་ཁུངས་ལ་ཡང་གནང་བ་བྱུང་ཡོད་རེད། དཔལ་འབྱོར་ལས་ཁུངས་བརྒྱུད་ནས་ཡང་ལས་གཞི་ཁག་ཅིག་སྤེལ་དགོས་ཡ་བྱུང་ཡོད་རེད། ཡིན་ནའི་ད་རིང་འདི་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ལམ་ཁ་གསར་པ་ཅིག་སྒང་ལ་ཡང་སླེབས་ཐུབ་ཀྱི་ཡོད་རེད་ཟེར་ནས། དེ་ཞུ་ཡ་ཡིན། ད་དངུལ་ག་ཚོད་གསོག་ཐུབ་པ་དེ་ག་དེ་ང་ཚོ་ཟ་ཡ་རེད། དཔལ་འབྱོར་གྱི་ག་ཅིག་ཞུས་ན་ང་ཚོའི་གི་དེ་མཉམ་དུ་ཕུལ་ནས་འགྲིག་གི་འདུག་ཡང་མིན་ན་ཁ་ཅིག་རྒྱུན་ལས་ལ་སྙན་སེང་ཆུག་ཅིག་ཞུས་པ་ཡིན། ད་ལོ་མཚམས་འདི་ང་ཚོས་འགན་ལེན་པ་ད་ག་རང་ནས་བྱས་བསྡད་པ་ཡིན་ན་ཡང་འདིའི་སྒང་དང་དབྱེ་བ་ཕྱེ་སྟངས་འདི་ག་འདྲས་སེ་རེད། ཁྱོད་ཚོ་གཅིག་གཅིག་གནང་ན་བྱེད་ཀྱི་འདུག་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་མིན་པ་བྱས་ནས་འདས་པའི་ལོ་ལྔ་འདྲ་པོ་ཅིག་ལ་བལྟས་པ་ཡིན་ནའི་སྔོན་རྩིས་མ་དངུལ་ལྡབ་འགྱུར་ཆགས་བསྡད་ཡོད་རེད། ལྡབ་ཆགས་བསྡད་ཡོད་རེད། ས་ཡ་1300་ལྷག་ཙམ་ནས་ས་ཡ་2600་ལྷག་ཙམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངུལ་ག་ག་ཞིག་བསགས་བསྡད་ཡོད་རེད། ཟུར་འཇོག་བྱས་བཞག་ཡ་དངུལ་དེ་དེ་ནང་ལོགས་ལ་ག་ཚོད་ཚུད་ཀྱི་ཡོད་རེད། དེ་གའི་ཚང་མ་ཞིག་མཁྱེན་དགོས་ཀྱི་རེད་མ་གཞི་དངུལ་ཡོད་ཚད་ཚང་མ་ལོག་ང་ཚོ་བསགས་བྱས་བཞག་ཡ་དེ་ཨ་ནི་གནང་བ་ཡོད་མ་རེད། རོགས་ཚོགས་ཚོ་གའི་གནང་བ་ཡོད་མ་རེད། རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཡུལ་ཁྲིམས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དེ་གནང་བ་ཡོད་མ་རེད། ཡང་མིན་ན་ཨ་ནི་ང་ཚོ་ལ་ཆད་པ་ཉེས་པ་ག་རེ་འཁེལ་གྱི་ཡོད་ན་ཁྲལ་དེ་རྒྱབ་དགོས་ཡ་གནས་སྟངས་རེད་ཟེར། ད་ད་རིང་དེ་ཞིག་འདི་སྒང་ལ་ཞུ་དགོས་ཡ་དེ་གསལ་པོ་ཆགས་པའི་རེ་བ་ཡོད། ག་རེ་ཟེར་ན་འདིའི་སྐོར་དེ་ཡང་སེ་ཡང་སེ་གྲོས་ཚོགས་ནང་ལོགས་ལ་ཕེབས་ཡོང་གི་འདུག་གཅིག་བྱས་ན་ཕེབས་ཡ་མཐའ་མ་ཡ་ཡིན་གྱི་མ་རེད། དེ་འདྲ་ཅིག་རེད། ད་བཀའ་ཤག་ནས་ཐབས་ཤེས་ཞུ་དགོས་དེ་ག་དེ་ཞུ་བསྡད་ཡོད། ད་ལྟའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཚོ་ད་མང་ཤོས་འདྲ་བོ་ཆགས་བསྡད་ཡོད་རེད། སྔོན་རྩིས་རང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། དེ་འདྲའི་གནས་སྟངས་ཆགས་བསྡད་ཡོད། དེ་ནས་སྐོར་སྤྱི་འཐུས་གཅིག་གིས་ད་ལྟ་བྱེས་འབྱོར་བ་སྡོད་ཁང་དཀའ་ངལ་འཕྲད་བསྡད་པ་དང་དེ་ཚོ་དྲན་ག་དེ་ད་ང་ཚོའི་གི་དེ་ཚོ་ལ་ཡ་ཁ་ཐུག་ཐུག་ཅིག་ཨ་ནི་ལྕགས་ཤོག་བཀབ་ཡ་ཅིག་གསུངས་སོང་། ད་ཆུ་ཚ་ས་ཚོ་ག་བ་ར་ཆགས་ཡོད་ན་ཀུ་ལུ་འདི་སྐོར་ལ་གསུང་གི་ཡོད་པ་ཡིན་ན་ཀུ་ལུ་ཁུལ་ལ་ཡ་ཨ་ནི་ལྕགས་ཤོག་དཀའ་ངལ་འདུག་ད་ཀུ་ལུ་གི་དེ་ལ་གནས་སྟངས་འདི་རེད། སྔས་མ་ནས་ད་ཟླ་ཉིན་ཕྱི་ཟླ་5་པ་ལ་ང་ཚོ་ཕྱིན་པ་རེད། མི་མང་ཐུག་པ་རེད། ཀུ་ལུ་ཁུལ་ལ་ཡ་ཀུ་ལུ་གི་སྒང་དེ་གཞིས་ཆགས་འདི་ལ་ཕལ་ཆེར་བདེ་སྐྱིད་གླིང་ཅིག་ཟེར་གྱི་འདུག་དེའི་འོག་དེ་ནས་མར་ཨ་ནི་པན་དར་མེལ་རེད། དེ་ནས་མར་པ་ཏི་ལི་ཀུལ་རེད། དེ་ནས་མར་ཕྱིན་ནས་རྡོ་སྦིས་རེད། ཨ་ནི་དེ་ནས་མར་ད་ལྟ་ས་གཞན་པ་ཅིག་དེ་བཀྲ་ཤིས་དཔལ་སྐྱིད་རེད། འདུག་བྱས་བྱས་ད་གང་ལྟར་ས་ཁག་མང་པོ་ཅིག་འདུག་ཕྱིན་ཡོད་རེད། རྡོ་སྦིས་དེ་གའི་དེ་ང་ཚོ་གཞིས་ཆགས་ཀྱི་ངོ་བྱས་བྱས་སྔས་མ་ནས་ནང་སྲིད་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ཁང་པ་བརྒྱབ། ཆུ་རགས་ཚོ་བརྒྱབ་བྱས་ད་ལྟ་ཡིན་ནའི་ཆུ་རགས་ཀྱི་དཀའ་ངལ་ཡོད་བསྡད་པ་དེ་ཚོ་ང་ཚོ་ཆུ་རགས་མཐོ་རུ་བཏང་ཡ་དང་དེ་ཚོ་བྱས་བསྡད་ཀྱི་ཡོད། བཀྲ་ཤིས་དཔལ་སྐྱིད་རེད། དེ་ཚོ་དང་དེ་ཚོའི་དེ་གའི་དེ་ང་ཚོ་ཆུ་རགས་ཚང་མ་ལོ་ད་2023་24་གི་ལས་བསྡོམས་ནང་ལ་གསལ་བསྡད་ཡོད་རེད། ཨ་ནི་24་25་ད་ལྟ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ལྟའི་དུས་ཚོད་ལ་ཞུས་པ་ཡིན་ན། ང་ཚོ་ཆུ་རགས་རྒྱག་དགོས་ཡ་ཚང་མ་བརྒྱབ་ཚར་བ་ཡིན། ད་ད་ལོ་ཡ་ཆར་ཤུགས་ཆེན་པོ་བརྒྱབ་པ་རེད། ཆར་ཤུགས་ཆེན་པོ་བརྒྱབ་བྱས་ང་ཚོ་བོད་མི་ལ་ཡ་གནོད་པ་དེ་འདྲས་གང་ཡང་བྱུང་མེད། ད་དེའི་ནང་ལོགས་ནས་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ཀུ་ལུ་གསུང་དུས་ཙམ་པ་ཀུ་ལུ་ཁོ་རང་རྒྱ་ཆེན་པོ་ཡིན་དུས་ཀུ་ལུ་བྱེ་བྲག་གཅིག་གསུང་གི་མེད་དུས་ཙམ་པ། ས་ཆ་ཁག་ཅིག་དཀའ་ངལ་ཡོད་རེད། པ་ཏི་ལི་ཀུལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཁོ་རང་ཤིང་ནགས་ལས་ཁུངས་རེད་ཟེར་ཡ་ད་པན་དར་མེལ་དེ་ཚོའི་དཀའ་ངལ་ཡོད་བསྡད་པ་དང་། དེ་འདྲའི་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ཁང་པ་རྒྱབ་བཅུག་གི་ཡོད་མ་རེད། ད་ཁང་པ་རྒྱབ་བཅུག་གི་ཡོད་མ་རེད་ཟེར་ནས་ཁང་པ་ཅིག་ད་བསྡད་ཡོད་རེད་དེ་ཡིན་ནའི་ས་ཕག་དང་སི་མེན་བེད་སྤྱོད་བཏང་བཅུག་གི་ཡོད་མ་རེད། ད་ཁང་པ་རྒྱ་སྐྱེད་བཏང་དགོས་ཀྱི་ཡོད་ནའི་ཤིང་ལེབ་དང་དེ་འདྲས་ཀྱི་བྱས་ན་མ་གཏོགས་ཅིག་གིས་དེ་བྱེད་ཆོག་གི་ཡོད་མ་རེད། དེ་བྱེད་ཆོག་གི་མེད་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་རོགས་པ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཏོག་ཙམ་དཀའ་ངལ་རེད། ད་ང་ཚོའི་བསམ་བློ་ལ། ཁོ་རང་ཚོ་ཕ་གི་ལ་སྡོད་ཁང་སོ་སོའི་ས་ཆའི་བདག་དབང་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་གཞིས་ཆགས་དེ་བ་མར་སྤོ་བ་ཡིན་ན་སློབ་གྲྭ་དང་གང་ཅི་གི་ཐོག་ནས་སོ་སོ་ལས་སྒེར་ལ་ཁེ་ཕན་ཡག་པོ་ཞིག་ཡོང་གི་རེད་བསམ་ནས་ང་ཚོའི་བསམ་ཚུལ་དེ་ཞུས་ནས་འདི་བྱས་པ་རེད། དེ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ད་སྔས་མ་ནས་སོ་སོ་དེ་སླེབས་དུས་ནས་ཕྱིན་ནས་དེ་བསྡད་ཨ་ནི་མི་ཚེ་ཁོ་རང་དེ་སྐྱེལ་ངོ་ཤེས་པ་ཚང་མ་དེ་བ་ཡོང་དུས་ཙམ་པ་ལ། ཨ་ནི་ཕེབས་རོགས་བྱེད་ཀྱི་མི་འདུག་ད་ཕེབས་ཡ་མེད་པ་ཡིན་ན་ཨ་ནི་ཕེབས་ཡ་མེད་པ་གཏན་འཁེལ་བྱས། ད་དེ་ནས་གཞུང་མང་ང་ཚོ་འདི་ལ་ཡ་ཐག་གཅོད་འདི་ལ་འགྱུར་བ་བཏང་གི་མེད། ང་ཚོ་དེ་ག་རང་ལ་བསྡད་ཀྱི་ཡིན། ད་དེ་ག་རང་ཐབས་ཤེས་འཚོལ་ན་མ་གཏོགས་ཡོང་གི་མི་འདུག་ཟེར་ན་ཡང་ང་ཚོ་བསམ་བློ་བཏང་ཡ་གཅིག་རེད་ཤག་ཡང་མར་སྤོ་ཡ་གི་བསམ་བློ་ཡོད་པ་བྱས་དེ་ལས་རོགས་པ་བྱེད་དགོས་འདུག་ན་ང་ཚོ་གཉིས་སུ་གཉིས་སུ་རོགས་པ་བྱེད་དགོས་ཐུག་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ལྟའི་གནས་སྟངས་འདི་འདྲའི་འདྲ་པོ་ཅིག་ཡིན། ཨ་ནི་ཀུ་ལུ་ལ་ཡ་ས་ཆ་མེད་པ་ཁང་པ་སྐྱོ་པོ་ཡིན་པ། དེ་ཚོ་ཕྲན་ཁ་དེ་གཞིས་ཆགས་གཞན་པ་ལ་སྤོ་ཡ་མ་ཡིན་པ་དང་ཨ་ནི་ད་ལྟ་དེ་ག་རང་ལ་ཨུ་ཚུགས་རྒྱག་ནས་ཞུ་གི་ཡིན་གསུངས་ན་ད་ལྟ་རྒྱ་གར་གཞུང་གིས་ཕུད་ད་ཕུད་ཀྱི་ཡོད་མ་རེད། ང་ཚོ་ཞུ་གཏུག་ཞུ་བསྡད་ཀྱི་ཡོད་རེད་བ། ཞུ་གཏུག་ཕུད་ད་ཕུད་ཀྱི་ཡོད་མ་རེད་དེ་ཡིན་ནའི་བརྟན་པོ་ཡོད་མ་རེད། ཨ་ནི་དེ་ལ་ཡ་ཅིག་ད་ག་རང་གནས་ཀྱི་ཡིན་གསུངས་པ་ཡིན་ན་ང་ཚོ་དེ་ལ་དཔག་པའི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ང་ཚོ་དེ་ལ་ཡ་དཀའ་སེལ་ཐབས་ལམ་ཅིག་ཏན་ཏན་ལྟ་ཆོག་གི་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་གངས་སྐྱིད་ཀྱི་དེ་སྤྱི་ཐབ་ཀྱི་ཊ་རན་སི་ཕོར་མར་དེ་སྐོར་དེ་རེད། དེ་གློག་ཤུགས་ཆེ་རུ་བཏང་ཤག་ཨ་ནི་དེ་ག་ཆེན་པོ་དགོས་ཀྱི་ཡོད་རེད་པས། ཨ་ནི་དེ་ལ་ཡ་གློག་གི་རིན་པ་འདི་ཚོ་མཐོ་རུ་འགྲོ་ཡོད་རེད་པས་ཟེར་ནས་གསུང་ཡ་དེ་རེད། ད་དེ་སྔ་སྤྱི་ཐབ་རྙིང་པའི་གི་ཁང་པའི་ཐོག་བརྩེགས་གཉིས་མ་དེ་ཡོད་མ་རེད། ད་ད་ལྟ་དེ་ཨ་ནི་ཐོག་བརྩེགས་ག་ཚོད་ཡོད་མེད་དེ་ཁོང་རྣམ་པ་ཚོ་གཟིགས་བཞུགས་ཡོད་རེད། ཉིན་གུང་གསོལ་ཚིགས་ཕེབས་ས་དེ་ཐོག་བརྩེགས་ལྔ་ཞིག་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡང་ང་ཚོ་མི་ཊར་བེད་སྤྱོད་བཏང་ཡ་དེ་ནང་གི་མི་ཊར་ཚོང་གི་མིན་པ་བྱས་བྱས་ནང་གི་མི་ཊར་བདུན་ཅིག་བེད་སྤྱོད་བཏང་གི་འདུག་འདི་དང་ཕེ་སི་གསུམ་ཡོད་པའི་གི་ད་ལན་གསུམ་ནས་གློག་ཡོང་ཡ་ཡོད་པའི་གི་མི་ཊར་གཅིག་འདུག་ད་སྤྱི་ཐབ་གསར་པ་དེ་ཨ་ནི་ཁང་ཐོག་ད་མ་གིའི་འོག་མོ་ཊ་བཞག་ས་དེ་བརྩིས་པ་ཡིན་ན་ནི་ཁང་ཐོག་ལྔ་རེད། མོ་ཊ་བཞག་ས་དེ་གློག་ཞེ་དྲག་བེད་སྤྱོད་བཏང་དགོས་ཀྱི་མེད་ན་གློག་བེད་སྤྱོད་བཏང་ས་དེ་ཁང་ཐོག་ཁང་པ་ཐོག་བརྩེགས་བཞི་དེ་ཆགས་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་ལུས་སྦྱོང་ཁང་བཅས་བཙུགས་བཞག་ཡོད་རེད། ད་ལུས་སྦྱོང་ཁང་དེ་ནང་ལོགས་ལ་ཡང་གློག་བཏང་བྱས་གོམ་པ་རྒྱག་ཡ་དང་དེ་འདྲའི་ག་ཅིག་གློག་གི་བེད་སྤྱོད་མང་པོ་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་དེའི་ཚུར་ཕྱོགས་དེ་ཨ་ནི་སྤྱི་ཐབ་དང་ཟ་ཁང་། སྤྱི་ཐབ་གཙོ་བོ་བྱས་ཨ་ནི་ཟ་ཁང་དང་ཚོང་ཁང་ཚོ་བཙུགས་བཞག་ཡོད་དུས་དེ་ཚོའི་གློག་ཚོ་ཚོང་གི་གླ་ཆ་དེ་མ་སྤྲད་པ་ཡིན་ན་འགྲིག་གི་ཡོད་མ་རེད། རྒྱ་གར་ཡུལ་ཁྲིམས་ཀྱི་ཐོག་ནས་ཀོ་མར་ཤལ་དེ་ག་རང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡ་ཨ་ནི་ཀོ་མར་ཤལ་གྱི་མི་ཊར་བཞི་བྱས། ཨ་ནི་ནང་གི་བེད་སྤྱོད་བཏང་ཡག་གི་མི་ཊར་དེ་དྲུག་བྱས། ཨ་ནི་ཐི་རི་ཕེ་སི་མི་ཊར་གཉིས་འདུག་བཙུགས་བྱས་ཨ་ནི་ཀི་ལོ་ཝེཊ་100་ཐམ་པ་འདུག་བྱས་ནས་ཆགས་ཡ་དེ། འདུག་བྱས་ནས་རེད། ཨ་ནི་ཁོ་ཤུགས་ཆེན་པོ་ཡོད་པ་ཡིན་ནའི་ཡང་གཞུང་མ་ཉེ་འཁོར་གྱི་ལས་ཁུངས་ཚོ་ལ་གློག་གི་ནུས་ཤུགས་མ་འདང་འགྲོ་བ་བྱས་ན་ཊ་རན་སི་ཕོར་མར་དེ་ག་རང་ནས་ཡང་འཐེན་ཡག་གི་བེད་སྤྱོད་བཏང་ཡག་ཡོད་བསྡད་པ་ཅིག་རེད། དེ་ཡང་ང་ཚོ་འབུམ་གསུམ་བཞི་ཞིག་དངུལ་མང་དྲགས་བྱས་མི་དགོས་ཡག་དེ་འདྲས་བྱས་བཞག་པ་རྩ་བ་ཉིད་ནས་མེད། ད་ལྟའི་ཁ་སང་དངོས་གནས་བྱས་ན་གསལ་བཤད་ནང་ལ་གསལ་པོ་བྱས་ནས་བཀོད་ཡོད་དེ། གློག་ལས་ཁུངས་ཀྱིས་ལམ་སྟོན་བྱས་ནས་ཁྱེད་རང་ཚོ་གློག་འདང་གི་མ་རེད་ཟེར་ནས་དེ་ཊ་རན་སི་ཕོར་མར་གསར་པ་བཙུགས་དགོས་ཀྱི་རེད་ཟེར་ནས་ང་ཚོས་བཙུགས་བཞག་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ཕལ་ཆེར་དྲི་བ་ལྷག་ཡོད་ན་འདི་རྗེས་ཞུ་ཆོག་ཅིག་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཡིག་ཆ་ཨང་བདུན་པ་དེའི་ཐོག་ལ་ཡར་ཕེབས་བཞིན་པ་རེད། རྩ་བའི་ད་ནང་སྲིད་ལས་ཁུངས་ཀྱི་ལས་གཞི་ཧ་ཅང་གི་རྒྱ་ཆེན་པོ་རེད། ད་ག་ནང་བཞིན་ད་ལས་བསྡོམས་རྒྱས་པ་འདི་ཤོག་གྲངས་ག་ལ་ག་ཙམ་ཅིག་ཡོད་པ་ཅིག་གོ་སོང་། ད་ག་ནང་བཞིན་ད་ལས་བསྡོམས་སྙིང་བསྡུས་ནང་ལས་ཧ་ཅང་གི་གསལ་ཞིང་གསལ་བ་རྒྱས་ཤིང་རྒྱས་པ་དུ་གནང་བཞག་དེ་འདྲ་ཡིན་ཙང་འདི་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན་གཅིག་ལྕོགས། ད་ག་ནང་བཞིན་ནང་སྲིད་དྲུང་ཆེ། ད་ག་ནང་བཞིན་ནང་སྲིད་ཀྱི་དབུས་དང་ས་གནས་ཁག་གི་ལས་བྱེད་ཚང་མ་ལོག་ལ་ཡ་བསྔགས་བརྗོད་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ད་ད་ལྟ་ངས་བཀའ་འདྲི་ཞུ་ཡ་འདི། བཀའ་ཤག་སྐབས་16་པའི་གི་ད་གང་ལྟར་ལས་གཞི་ཆེ་ཁག་མང་པོ་ཞེ་པོ་ཅིག་སྤེལ་གནང་ཡོད་རེད། དེའི་ནང་ནས་ད་ད་ལྟ་ང་ཚོ་སྐད་ཆ་འགྲོ་དང་འགྲོ་བཞིན་མུས་འདི་ད་བོད་ནས་རྗེས་འབྱོར་རེད། ད་ག་ནང་བཞིན་གཞིས་ཁང་དགོན་སྡེ་མེད་མཁན་ཚོ་ལ་ཡ་ཁ་ཐོར་བོད་མི་ཚོ་ལ་ཡ་ཨ་ནི་ཅིག་ད་གནས་སྟངས་ཟེར་ན་ཚོ་ཁོ་རང་ཚོ་ལ་ཡ་ས་ཆ་ཅིག་དང་ཁང་པ་ཅིག་གང་ལྟར་སྤྲད་ཡས་ཀྱི་འདུག་ཟེར་བྱས་ལས་གཞི་རྒྱ་ཆེན་པོ་ཅིག་སྤེལ་གནང་ཡོད་རེད། འདི་ཧ་ཅང་གི་ལས་གཞི་གལ་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་འདི་གལ་སྲིད་གཞིས་ཆགས་ཁག་ནང་ལ་ཡ་ཕེབས་མཁན་འདི་ག་འདི་ཕེབས་ཐུབ་པ་ཡིན་ན། བ་སོ་སོ་ལས་ས་ཆ་གཅིག་བྱས་ཁང་པ་གཅིག་བྱས། བ་གཞིས་ཆགས་མུ་མཐུད་ནས་གནས་ཡ་ལས་ཕན་ཐོགས་ཡོད་པ་བྱས། དེ་འདྲ་ཡིན་དུས་ཙམ་པ་འདི་གནད་འགག་ཆེན་པོ་གཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། འདི་ལ་ཡ་སྔོན་རྩིས་བར་བརྒལ་བཀའ་འཁྲོལ་སྔོན་རྩིས་འཁྱེར་ཡོང་གི་ཅེས་གསུངས་གནང་སོང་། འདི་ལ་ཡ་ད་ལྟ་ནས་རྒྱབ་སྐྱོར་ཞུས་བཞག་གི་ཡིན་ཞུ་ཡ་ཡིན། གཉིས་པ་འདི་ད་བཀའ་ཤག་སྐབས་16་པའི་གི་ལས་གཞི་མང་པོ་ནང་ནས་གཅིག་ད་ལྟ་ད་ང་ཚོ་མི་འབོར་གྲངས་བཤེར་འདི་རེད། ད་འདི་གང་ལྟར་ད་ལོ་གཉིས་དང་ཕྱེད་ཀ་ཙམ་འགྲོ་གི་འདུག་ད་འདི་གི་གནས་སྟངས་ད་གང་ལྟར་ད་ལྟའི་ཆ་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྒྱ་བལ་འབྲུག་གསུམ་ནང་ལ་ཡ་བོད་པ་འདི་ག་ཚོད་ཡོད་རེད། ཕྱི་རྒྱལ་ཁག་ལ་ཡ་བོད་པ་འདི་ག་ཚོད་ཡོད་རེད་བྱས་ནས་གསུང་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད་ཡོད་མ་རེད། ད་ག་ནང་བཞིན་ལས་གཞི་ཆེ་ཁག་ནང་ལོགས་ལ་ཡ་བཀའ་ཤག་གིས་ག་རེ་གསུངས་ཡོད་ལབ་པ་ཡིན་ན། ལས་གཞི་ཆེ་ཁག་དེ་ཚོ་ཡོངས་སུ་རྫོགས་པ་ལ་ཡ་ང་ཚོས་ཨང་ཀི་སྤྲད་ཀྱི་ཡིན། འདི་མ་འོངས་པ་ལ་ཚང་མ་ལོག་གི་ལྟ་ས་ཡོད་པ་ཅིག་བཟོ་གི་ཡིན་གསུངས་གནང་བ་རེད། འདི་ད་ལྟ་བཟོས་ཚར་ཡོད་རེད་ཡོད་མ་རེད་ཟེར་བྱས་འདི་ཅིག་ཞུ་ཡ་ཡིན། ད་དེ་ནས་གལ་ཆེ་བ་ཅིག་ལ་ངས་ཞུ་ཡ་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་ལས་བསྡོམས་སྙིང་བསྡུས་འདིའི་ནང་ལོགས་ལ་ཡ་ཨ་ནི་མཉམ་འབྲེལ་སྐོར་ལ་གང་ཡང་གསལ་མི་འདུག་ལས་བསྡོམས་རྒྱས་པ་ནང་ལ་ཕལ་ཆེར་ཡོད་རྒྱུ་བསམ་གྱི་འདུག་ད་གྲོས་ཚོགས་ཚོགས་དུས་སྔ་མའི་ནང་ལ་ཡ་ཨ་ནི་ས་གནས་མཉམ་འབྲེལ་ཁག་གི་ད་ཚགས་ཚུད་ཡོང་ཡ་ལ་སྐད་ཆ་མང་པོ་བྱུང་བ་རེད། དོ། ད་ལོ་ཕྱི་ཟླ་ལྔ་པའི་ནང་ལ་ཡ་མཉམ་འབྲེལ་གྱི་ཚོགས་འདུ་ཚོགས་པ་རེད། འདིའི་ནང་ལོགས་ལ་ཡ་ད་ས་གནས་ཁག་གི་མཉམ་འབྲེལ་འདི་གའི་འདི་ཡ་ཡར་རྒྱས་བཏང་ཡ་ལ་ཡ་ལས་གཞི་འདྲ་བོ་ལས་རིམ་འདྲ་བོ་དེ་འདྲའི་ཨ་ནི་སྐབས་དེ་དུས་ཚོགས་འདུའི་ནང་ལ་བྱུང་ཡོད་རེད་ཡོད་མ་རེད། ད་ག་ནང་བཞིན་ད་ཚང་མས་མཁྱེན་གྱི་རེད། བན་དྷ་ར་གཞིས་ཆགས་ཀྱི་མཉམ་འབྲེལ་གྱི་གནས་སྟངས་འདི་ཚང་མས་གཟིགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་མཐུན་མཉམ་འབྲེལ་རེད། ད་ག་ནང་བཞིན་ནང་སྲིད་ལས་ཁུངས་ཐོག་ནས་གང་ལྟར་ཞིབ་འཇུག་ཚོགས་ཆུང་བཙུགས་པ་རེད། ད་ག་ནང་བཞིན་ཨ་ནི་2024ཕྱི་ཟླ་གསུམ་པའི་ཏ་རིག་31གི་བར་དུ་རྩིས་ཞིབ་སྙན་ཐོ་བཏོན་གནང་ཡོད་རེད། ད་དེ་ཚོའི་ནང་ལ་ཡ་ད་ད་ལྟ་བར་དུ་གང་ལྟར་ཅིག་ག་ཟེར་དགོས་རེད། ཞིབ་འཇུག་བྱས། སྙན་ཐོ་བཏོན། དེའི་ནང་ལོགས་ལ་ཡ་གང་ལྟར་ག་རེ་གནང་གནང་མ་གནང་ནས་ད་ལྟ་བར་དུ་གང་ལྟར་དོ་བདག་རང་ནས་ཨ་ནི་ཅིག་གི་ཡ་ག་ཟེར་དགོས་རེད། མཉམ་འབྲེལ་ལ་ཕར་ཕྱིར་སློག་བྱས་པ་དེ་འབུམ་62གང་ལྟར་དོ་བདག་ནས་ཕྱིར་སློག་གནང་ཤག་ད་དེའི་ནང་ལོགས་ལ་གང་ལྟར་རྒྱ་གར་ཡུལ་མི་ལ་ཡ་གང་ལ་གང་འཚམ་ཅིག་སྤྲད་དགོས་ཀྱི་འདུག་དེ་དེ་ནས་སྤྲད་གནང་ཤག་བྱས་ཙང་ཡུལ་མི་གི་གང་ལྟར་དཀའ་ངལ་དེ་སེལ་ཤག་ད་ག་ནང་བཞིན་ད་མ་གིའི་གང་ལྟར་འབྲེལ་ཐག་མི་སེར་ཅིག་ཡོད་རེད། འདི་ལ་ཡ་འབུམ་28རེད། ཀྱང་འདི་ལ་ཡ་ཨ་ནི་འབུམ་23གྱི་ཨ་ནི་སྤྱི་མཐུན་མཉམ་འབྲེལ་ནས་འདུག་བྱས་གནང་ཤག་ཀྱང་འདི་ཡས་གང་ལྟར་གཙང་མ་ཆགས་ཤག་ད་གལ་ཆེ་བ་དེ་ག་རེ་ལབ་ཡིན་ན་མི་མང་གི་དངུལ་འབོར་ཆེན་པོ་ཞིག་བཞག་ཡོད་རེད་མ་གི་ལ། དེ་འབུམ་200ད་ཡས་མས་ཅིག་གལ་ཆེ་གི་ཡོད་རེད། ཀྱང་འདི་ད་ལྟ་བར་དུ་ད་ཕྱིར་སློག་ཐུབ་པ་བྱུང་མི་འདུག་དེ་འདྲ་ཡིན་དུས་འདིའི་ཐོག་ལ་ཡ་ད་མཉམ་འབྲེལ་འདིའི་གནས་སྟངས་ག་རེ་གི་འོག་ནས་གང་ལྟར་ འདེམས་ཀྱི་ཡོད་པ་ཡིན་ནའི། བ་འདི་ལ་དཔག་པའི་གི་ད་ཐབས་ལམ་ག་རེ་ཡོད་རེད། རེད་བ། འདི་འདྲས་ཅིག་ག་རེ་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནས་ག་རེ་གནང་ཐུབ་ཀྱི་ཡོད་རེད། སྤྱི་མཐུན་མཉམ་འབྲེལ་ནས་ག་རེ་གནང་ཐུབ་ཀྱི་རེད། ནང་སྲིད་ལས་ཁུངས་ནས་ག་རེ་གནང་ཐུབ་ཀྱི་རེད། ད་དེ་ཚོའི་ཐོག་ལ་ཡ་ཨ་ནི་དགོངས་པ་ཅིག་བཞེས་ཡོད་རེད་ཡོད་མ་རེད། ད་མི་མང་གི་དངུལ་འབོར་ཆེན་པོ་འདི་གས་འདི་སློག་མ་ཐུབ་པ་ཡིན་ན། ཨ་ནི་མི་མང་གིས་གཞུང་ལ་ཡ་ཡིད་ཆེས་བརླག་ཡས། ད་ག་ནང་བཞིན། ཨ་ནི་གཞིས་ཆགས་ཁག་ཆེ་ཁག་ཚང་མའི་ནང་ལ་ཡ་མི་མང་གི་དངུལ་འབོར་མང་པོ་ཞེ་པོ་ཅིག་མཉམ་འབྲེལ་ནང་ལ་བཞག་ཡོད་རེད། གཞིས་ཆགས་ཆེ་ཁག་ཚང་མའི་ནང་ལ་ཡོད་རེད། ད་དེ་ཚོའི་གི་གནས་སྟངས་ག་རེ་ཆགས་ཀྱི་རེད་མ་འོངས་པ་ལ་ཡ། དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ། ཨ་ནི་ད་འགན་འཛིན་ལྷན་ཚོགས་ཀྱི་ས་གནས་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་ག་རེ་བྱས་ཡོད་རེད། ཨ་ནི་ནང་སྲིད་ལས་ཁུངས་ཐོག་ནས་ག་རེ་གནང་ཡ་ཡོད་རེད། ཨ་ནི་སྤྱི་མཐུན་མཉམ་འབྲེལ་ཐོག་ནས་ག་རེ་གནང་ཡ་ཡོད་རེད་ཟེར་བྱས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག། ནང་སྲིད་ལས་ཁུངས་ཀྱི་སྤྱི་ལོ་2023་དང་24་གི་ལས་བསྡོམས་སྙིང་བསྡུས་སྒང་ལ་འགྲོ་བསྡད་ཡོད་རེད། ནི་སྤྱིར་བཏང་ལས་བསྡོམས་སྙིང་བསྡུས་ལ་མར་བལྟ་བ་ཡིན་ན། ནང་སྲིད་ལས་ཁུངས་ཀྱི་ཕྱག་ལས་དཔེ་ཡག་པོ་གནང་ཤག། ལྕགས་ཤོག་མེད་འགྱོ་ལ་ལྕགས་ཤོག་བརྒྱབ། ཁང་པ་ཐོག་མེད་འགྱོ་ལ་ཐོག་བརྒྱབ། ཆུ་མེད་འགྱོ་ལ་ཆུ་བསྐོར། དཔེ་ཡག་པོ་བྱས་ཤག། ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ད་ནང་སྲིད་ལས་ཁུངས་ཀྱི་ལས་དོན་ཆེ་བ་ནང་ནས་ཆེ་ཤོས་ཅིག་ཐོག་མེད་ས་ལ་ཐོག་བཀབ་བསྡད་ཡ་དེ་ངས་མཐོང་གི་མེད། གཞིས་ཆགས་ཁྱོན་ནས་མེད་དུ་འགྱོ། སྦྱིན་འགྱོ། ཁ་ཐོར་གཞིས་ཆགས། ད་ང་ཚོ་གྲོས་ཚོགས་འདི་ནང་ལ་ད་ང་སྐབས་16་གྲོས་ཚོགས་འཐུས་མི་བྱས། སྐབས་16་ནས་བྱས་ཏེ་ད་སྐབས་17་བར་དུ་ང་ཚོ་ཁ་ན་ན་བར་དུ་བཤད་དེར་དེ་སྒང་ལ་བཀའ་ཤག་རིམ་པས་ལ་ཞུས་ནས། དེ་ཡིན་དུས་ཙམ་པ་དེ་ལས་རིམ་འདི་བཀའ་ཤག་གོང་མའི་གིས་བྱས་རེད། མཐོང་རྒྱུ་ཡོད་རེད། ད་ལྟ་བཀའ་ཤག་གིས་ཧུར་ཐག་པ་ཐག་ཅིག་གནང་གི་འདུག་ཡོད། དེ་ད་ལྟ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་རེད། ནང་སྲིད་བཀའ་བློན་གྱིས་གསུང་དུས་ཙམ་པ་དེ་གི་ཅིག་སྔོན་རྩིས་དེ་འགག་བསྡད་ཡོད་པ་འདྲ་ཅིག། དེ་སྔོན་རྩིས་དེ་གྲོས་ཚོགས་ནང་ལ་འཁྱེར་ཡོང་གི་ཡིན་ལབ། དཔེ་ཡག་པོ་རེད། གྲོས་ཚོགས་ནང་འཁྱེར་ཤོག། ང་ཚོ་རྒྱུ་མཚན་ལྟ་གི་ཡིན། རྒྱུན་ལས་ཀྱིས་བཀག་ཡ་དེ་རྒྱུ་མཚན་ཡང་དག་པ་ཡོད་ན་ཡིན་དང་ཡིན། རྒྱབ་སྐྱོར་རྒྱུན་ལས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཡང་དག་པ་མེད་ན་ནི་བཀའ་ཤག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་ག་རེ་ལབ་ན་དེ་ང་ཚོ་གྲོས་ཚོགས་དེ་ནང་ལ་གྲོས་ཚོགས་མི་རེ་ངོ་རེ་གིས་དྲང་པོ་བཤད་པ་ཡིན་ན་ད་ཅིག་ཞེ་ས་རྒྱག་ཤེས་ཀྱི་མ་རེད། ཁ་ན་ན་བ་དེ་བཤད་དེ་རེད། ད་བཤད་ཡོང་དུས་དངོས་གནས་ལག་ལེན་བསྟར་ཡོང་དུས་དེ་བཀག་བཞག་ན་དེ་ང་རང་ཚོ་གི་ནོར་འཁྲུལ་རེད་ཞུ་ཡ་ཡིན། ད་ད་རེས་རྒྱ་ཆེ་མི་མང་གིས་མཁྱེན་དགོས་ཡ་དེ་གཅིག་དེ་རེད། དེ་ནས་མར་སླེབས་དུས་ཙམ་པ་ད་ལྟ་ང་ཚོ་དེ་གཅིག་འདུག་ཨ། ནང་སྲིད་དྲུང་ཆེ་གིས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་ཨ་ནི་དགའ་ལྡན་ཕོ་བྲང་གི་སྲ་བརྟན་སྐོར་ལ་རྩིས་བསྡུ་གི་ཡོད་རེད་ལབ། དེ་ཁྱད་མཚར་འདྲ་བོ་ཅིག་མཐོང་སོང་། ག་རེ་ལབ་ན། དེ་ཚོ་ནང་ལ་རྩིས་ནང་ལ་མི་ཚང་མ་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཀླུ་སིབ་ལབ་ཀྱི་ར། ཚང་མ་ཚུད་ཐུབ་པ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། མི་ཆེ་དཔེ་ཆ་བཞག་ན། དེ་གོང་ག་གི་གྲོས་ཚོགས་ཅིག་ནས་མི་འབོར་ཞིབ་བཤེར་སྐབས་སུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་སོང་། ང་མི་འབོར་ཞིབ་བཤེར་དེ་ང་ཡང་མི་འབོར་ཞིབ་བཤེར་བྱེད་མཁན་རག་མ་སོང་ལབ་ཀྱི་འདུག། ཁོ་དང་ང་ནང་བཞིན་དེ་ལ་ང་ཚོ་ལ་བརྒྱ་དཔོན་ཡོད་མ་རེད། བཅུ་དཔོན་ཡོད་མ་རེད། བརྒྱ་དཔོན་དང་བཅུ་དཔོན་མེད་ན་ང་ཚོ་རྩ་ལ་རྩིས་བསྡུ་ག་སུ་ཡོང་གི་རེད། དེ་འདྲ་ཅིག་སྒང་ལ་རྩིས་བསྡུ་མ་ཐུབ་ན་ང་ཚོ་ལོ་རྒྱུས་ནང་ནག་པོ་ལྷག་འགྲོ་གི་ར། དེ་ཚོ་ག་འདྲ་ཞིག་གཟབ་གཟབ་བྱེད་དགོས་རེད་ད། གཞིས་ཆགས་དམངས་གཅིག་པོ་གཅིག་མི་མང་གཅིག་བསྡུ་ཡིན་ལབ་ན། རྩིས་དེ་འདྲ་ལོ་རྒྱུས་དང་ལྡན་པའི་གི་རྩིས་བསྡུ་ཡ་དེ་ཚོ་ལ་ཚང་མ་ལ་དཔལ་ལྡན་ཚོགས་གཙོ་གིས་ཡང་བསྐྱར་ཨིན་ཀླུ་སིབ་ཚང་མ་ཚུད་ཡ་ག་ཅིག་ལས་དོན་ཅིག་བྱེད་མ་ཐུབ་ན། སྤྱི་འཐུས་ལྷག་བསྡད་དགོས་རེད། མི་མང་ག་ཚོད་ལྷག་འགྲོ་གི་རེད། དེ་ཚོ་ལོ་རྒྱུས་ནང་ནག་པོ་ཆགས་ཀྱི་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡོད། ཨ་ནི་དེ་འདྲ་ལོ་རྒྱུས་ནང་ལྷག་དགོས་ཡ་ཅིག་བྱས་པ་ཡིན་ན་དེ་ད་གྲོས་ཚོགས་ར་བ་དེ་ན་ཆོལ་ཁ་ཆེན་པོ་གསུམ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་གི་འཐུས་མི་དེ་ན་ཡོད་ར། ང་ཚོ་གྲོས་ཆོད་བཞག་ན་འགྲིག་གི་ར། དེ་གི་མ་འཐུས་པ་ག་རེ་ཡོད་རེད། མི་མང་རེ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 ་ལ་ལྕགས་སྲིན་པོ་བཟོ་ཐུབ་ཡ་ག་རེ་ཡོད་རེད། དེ་ཚོ་བསམ་ན་ཡག་པོ་བཏང་གི་རེད། ནང་སྲིད་ལས་ཁུངས་ཀྱི་ལས་དོན་ཡག་པོ་རེད། ཡིན་ན་ཡང་ཅིག་ཚང་མ་ཚར་ཐོ་བསྡུ་ཁ་འགྲོ་བསྡད་ཡ་ཅིག་འདུག་ཨ། དེ་ཏོག་ཙམ་མང་དྲགས་ཀྱི་འདུག་ཨ། ཐོ་བསྡུ་དགོས་འདུག་བསྡུ་མི་འདུག་བསྡུ་ན་ག་འདྲ་བསྡུ་དགོས་འདུག་འོ་དེ་ཡག་པོ་ཅིག་བྱེད་དགོས་འདུག་ཅིག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཤོག་ལྷེ་ལས་བསྡོམས་བསྡུས་པ་ལས་ཤོག་ལྷེ་35་ཡོད་རེད་ད། ཤོག་ལྷེ་35་ལས་བསྡོམས་བསྡུས་པ་ལས་རེད། རྒྱས་པ་ལ་ག་ཚོད་ཡོད་རེད། ང་ཚོ་རྒྱུན་ལས་བསྡད་ནུས་ལྟ་ནུས་ཡོད། དེབ་གཉིས་སོང་སུ་ཡོད་རེད། ད་དེ་ནི་རྒྱུན་ལས་ང་ཚོ་རྒྱུན་ལས་ཀྱི་ཞིབ་འཇུག་བྱེད་ཡིན་ལབ་ཀྱི་ར། དྲི་བ་གཅིག་མི་ཞུ་ཡོད་མ་རེད་ནང་སྲིད་ལས་ཁུངས་ལ། ཡང་མིན་ན་དྲི་བ་མ་བཏང་། གཙང་མ་གཙང་རྐྱང་རེད་ཤག་ལབ་ཡང་དེ་ལ་དབྱིངས་གཅིག་ཡོད་རེད་ཡོ། དྲི་བ་རྐང་གཅིག་བཏང་དེ་འདྲ་ག་རེ་རེད། དེ་འགན་འཁྱེར་མི་འདུག་ཨ་ནི་རྒྱུན་ལས་ཀྱི། རྒྱུན་ལས་ཞིབ་འཇུག་བྱེད་ནི་འགན་འཁྱེར་མི་འདུག་ཨ། ཡང་མིན་ན་ཅི་ཡང་མ་བཏང་བས་དེ་གཙང་མ་གཙང་རྐྱང་རེད་ཤག་ལབ་ན་ང་ཚོར་ཅིག་གོ་རྒྱུ་དང་ཨ་ནི་ཅིག་འགྲིག་ཤག་བསམ་བསམ་ཅིག་ཡོད་རེད། དྲི་བ་རྐང་གཅིག་བཏང་དེ་ཡག་པོ་ཅིག་བྱེད་མི་འདུག་རྒྱུན་ལས་ཀྱི་འགན་འཁྱེར་མི་འདུག་བློ་ཕམ་ཡོད་ཞུ་ཡ་ཡིན། གཅིག་དེ་རེད། གཉིས་པ་འདྲ་བོ་ཡིན་ན་ད་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་འགའ་གི་སྦེལ་ཀོབ་ང་ཚོ་མི་སྒེར་སྐྱེ་ལྡན་སོ་ནམ་ཉམས་ཞིབ་ཁང་ལབ་ཡ་ཞིག་དང་དེ་ཚོ་དངོས་གནས་ཁ་ཡོད་ལག་ཡོད་ལ་ཞིང་པ་ཉམ་ཆུང་ལ་ཕན་ཐོགས་ཀྱི་འདུག་ས་བོན་ཅིག་ས་བོན་མཐུན་འགྱུར་བྱེད་ཡ། ལུད་མཐུན་འགྱུར་བྱེད་ཡ། ཨ་ནི་དེ་དང་དེ་ནང་བཞིན་ཅིག་སྟོན་ཐོག་ལ་ཨ་ནི་ཅིག་དཀའ་ངལ་རོ་ཅིག་ད་ང་ཚོ་ ནད་ཕོག་ལབ་ཀྱི་ར། སྟོན་ཐོག་ལ་ནད་ཕོག་འོང་དུས་ཙམ་ཁོང་ཚོ་ཞིབ་འཇུག་བྱས་ནས་དེ་ཚོ་ལ་སྨན་ག་རེ་རྒྱག་དགོས་འདུག་ད་དེ་དཔེ་ཡག་པོ་འདུག་དེ་ངས་གོ་ཐོས་བྱུང་ན་ཏིས་ལས་བྱེད་མང་རུ་བཏང་ཡར་བཏང་འདུག་དེ་ཚོ་ཁྲིད་དེ་མང་སུ་བཏང་དགོས་འདུག་ནང་སྲིད་ལས་ཁུངས་ཀྱི་ལས་བྱེད་དང་གཞིས་ཆགས་ཁག་ལ་ཡོད་བསྡད་པའི་གི་ང་ཚོ་སྡེ་ཚན་དེ་ཚོ་ནང་ལ་ཤུགས་ཆེར་བཏང་ཐུབ་ན་ནང་སྲིད་ལས་ཁུངས་ཀྱི་ཁ་ཡོད་ལག་ཡོད་ཀྱི་ལས་ཀ་སྒྲུབ་ས་རེད། ང་ཚོ་རྡ་རམ་ས་ལ་པད་ཚལ་བཏབ་ས་གི་ཞིང་ཁ་ཅིག་མེད་པ་ནང་སྲིད་ཀ་ཅིག་ཞིང་ལས་སྡེ་ཚན་ཚང་མ་རྡ་རམ་ས་ལ་བསྡད་ནས་ག་རེ་བྱེད་འོ་རེད། དེ་ཚོ་ས་གནས་ས་ཐོག་ལ་ས་ཡོད་ས་ས་ཨེ་ཀར་སྟོང་ཕྲག་མང་པོ་ང་ཚོ་ལག་པ་ལ་ཡོད་ས་གི་ས་གནས་ལ་རྒྱ་ཆེར་བཏང་ཐུབ་ན་མ་འོངས་པ་ཕན་ཐོགས་ཡོད་ས་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ནང་སྲིད་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས། རྩིས་ལོ་སྔོན་མའི་གི་ལོ་འཁོར་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་དགོས་ཁ་ཤས་ཤིག་དང་ད་ལྟ་འགྲོ་བཞིན་པའི་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་དགོས་ཁ་ཤས་ཤིག་འདུག་དེ་སྔ་གྲོས་ཚོགས་རིམ་པ་ལས་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ནང་སྲིད་བཀའ་བློན་ལ་འབོད་སྐུལ་ཞུ་མྱོང་བྱུང་སོང་། ད་ལྟ་ང་རང་ཚོའི་གི་ས་གནས་ཁག་མང་པོ་ཅིག་ལ་གལ་ཆེན་པོ་ཆགས་ཡ་འདི། ལྷག་པར་དུ་གཞིས་ཆགས་བརྟན་པོ་གནས་ཐུབ་ཡ་འདི་དང་ད་ལྟ་ང་རང་ཚོ་མི་རབས་ཁ་ཤས་ཅིག་བཙན་བྱོལ་ནང་ལོགས་ལ་དཔལ་འབྱོར་ཐོག་ནས་ཚགས་ཚུད་པོ་ཆགས་ཐུབ་ཡ་འདི་ང་རང་ཚོ་སུད་ཚོང་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། དེ་སྔ་འབོད་སྐུལ་ཞུ་ཡ་བྱུང་སོང་། བསྐྱར་དུ་ད་ག་རང་ཞུ་གི་ཡོད། ད་ལྟའི་ཆ་ལ་ཡ་ས་གནས་ཁག་ལ་སུད་ཚོང་གི་གནས་སྟངས་འདི་ད་འགོ་བཙུགས་རོགས་བྱེད་བསྡད་ཡོད་རེད། ས་གནས་མང་པོ་ཅིག་ལ་ཡ་ཁོ་རང་ཚོ་བང་སྒྲིག་ཚར་བའི་ཐོག་ནས་ད་ཚོང་རྒྱག་ལ་འགྲོ་ཆོག་ཆོག་འགྲོ་བྱེད་བསྡད་བསྡད་པ་ཆགས་བསྡད་ཀྱི་འདུག་བྱས་ཙང་ངའི་ངོས་ནས་ནང་སྲིད་བཀའ་བློན་ལ་འབོད་སྐུལ་ཞུ་ཡས་དེ་བྱུང་པ་ཡིན་ན་དགུན་ཚོང་གི་དུས་ཚོད་སྐབས་སུ་ས་གནས་ཚང་མ་བྱུང་གི་མ་རེད་དེ་གང་མང་མང་ཅིག་ལ་སྐོར་སྐྱོད་ཞིག་གནང་ཐུབ་པ་ཡིན་ན་ས་གནས་ས་ཐོག་ལ་ཐུགས་ཕན་གསོས་པོ་བྱུང་གི་རེད་བསམ་གྱི་འདུག་གཞིས་ཆགས་ཁག་ལ་ཡང་སྐུ་ངལ་མང་པོ་ཡོད་རེད། སློབ་གྲྭ་སྡེ་ཁག་དེ་ནང་བཞིན་ད་དགོན་སྡེ་ཁག་ལ་ཡང་སྐུ་ངལ་རབ་དང་རིམ་པ་ཡོད་རེད་བསམ་གྱི་འདུག་དེ་ཡིན་ནའི་སུད་ཚོང་གི་སྡེ་ཚན་དེ་ཐུགས་ཕན་ཆེན་པོ་བྱུང་གི་རེད་བསམ་གྱི་འདུག་ང་རང་ཚོ་སྤྱི་འཐུས་ཁག་ཕར་ཕེབས་ཡོང་དུས་དཀའ་ངལ་མང་པོ་ཞེ་པོ་ཅིག་དེ་ནས་ཡང་བཏོན་ཡོང་གི་རེད། ལྷག་པར་དུ་སུད་ཚོང་དང་འབྲེལ་བའི་ཐོག་ནས་བྱས་ཙང་འདི་ཡང་ཐད་ཀར་ནང་སྲིད་ལྷན་ཁང་ངོས་ནས་ནང་སྲིད་བཀའ་བློན་བརྒྱུད་ནས་མཁྱེན་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཡང་འདི་བསྐྱར་དུ་གྲོས་ཚོགས་འདིའི་སྐབས་སུ་འབོད་སྐུལ་ཞུ་ཆོག་པ་ཅིག་དེ་ནས་བཀའ་འདྲི་ཞུ་ཡ་འདི་ཆགས་བསྡད་ཀྱི་འདུག་དེ་སྔ་ནང་སྲིད་བཀའ་བློན་ངོས་ནས་གསུང་ཡ་དེ་ལ་ད་ལྟ་ང་ཚོ་མ་འོངས་པ་གི་ལས་འཆར་ད་ནང་སྲིད་བཀའ་བློན་བརྒྱུད་ནས་གསུངས་ཡིན་ན་དཔལ་འབྱོར་བཀའ་བློན་བརྒྱུད་ནས་གསུངས་པ་ཡིན་ན་དགོངས་ཀྱི་མེད་པ་ཞུ་དྲན་གྱི་མི་འདུག་གང་ཟག་ཅིག་ཡིན་ཙང་། མ་འོངས་པ་ང་རང་ཚོ་ལས་འཆར་སྒྲིག་སྟངས་དང་འབྲེལ་བའི་ཐོག་ནས་ཉམས་ཞིབ་གནང་བྱས་ས་གནས་ས་ཐོག་ལ་ཕེབས་བྱས་གང་ལྟར་འདི་དང་གཞི་བཞག་པའི་ཐོག་ནས་ཨ་ནི་ལས་གཞི་ཁག་སྒྲིག་གནང་གི་ཡིན་གསུང་གི་འདུག་ངས་བཀའ་འདྲི་ཞུ་ཡ་དེ་ད་ལྟ་ཡོད་བཞིན་པའི་གི་ལས་གཞི་ཁག་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ཉམས་ཞིབ་གནང་བའི་སྙན་ཐོ་དང་གྲུབ་དོན་དང་གཞི་བཞག་པའི་ཐོག་ནས་གནང་གི་ཡོད་ན་མེད་ན་ཞེས་བཀའ་འདྲི་ཞུ་ཡ་ཡིན། གལ་ཏེ་ད་ལྟ་བར་དུ་གནང་བཞིན་པ་དེ་ལ་ཡ་སོ་སོའི་ངོས་ནས་གལ་དམིགས་བསལ་སྙན་ཐོ་ཞིག་གལ་མཐོང་མ་བྱུང་། དེ་ད་ཕལ་ཆེར་ང་མཐོང་མེད་པ་མེད་འགྲོ། ཡང་ན་དོན་མེད་པ་མེད་འགྲོ། གང་ལྟར་བཀའ་འདྲི་ཞུ་ཡ་དེ་ལ་ད་ལྟའི་ཆ་ལ་རྒྱ་བལ་འབྲུག་གསུམ་ནང་ལོགས་ནས་ས་གནས་ཁག་གཞིས་ཆགས་ཁག་ནང་ལོགས་ནས་སྐུ་ངལ་ཆེ་ཤོས་སྤྲད་མཁན་སུ་སུ་ཆགས་བསྡད་ཀྱི་ཡོད་པ་ཡིན་ན། ག་རེའི་ཐོག་ལ་སྐུ་ངལ་ཆེན་པོ་ཆགས་བསྡད་ཀྱི་ཡོད་ན་འདི་བཀའ་འདྲི་ཞུ་འདོད་བྱུང་སོང་། དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་བཀའ་ཤག་ངོས་ནས་ནང་སྲིད་ལས་ཁུངས་ངོས་ནས་ག་རེ་ག་རེ་གནང་ཡོད་ན་འདི་ཅིག་ཤེས་འདོད་བྱུང་སོང་ཞུ་ཡ་ཡིན། དེ་ད་ལྟ་ང་རང་ཚོའི་གི་ལས་གཞི་མང་པོ་ཞེ་པོ་ཅིག་ད་ལྟ་ང་རང་ཚོའི་གི་སྙན་ཐོ་ཐུང་བ་འདི་ནང་ལོགས་ལ་བཀོད་བཞིན་པ་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ལ་ང་ཚོས་ཤེས་རྟོགས་བྱས་པ་ཡིན་ན་20%ལྷག་ཅིག་ད་ལྟ་བར་དུ་ད་ག་རང་སོང་བསྡད་ཡོད། ད་20ཡས་མས་ཅིག་ང་རང་ཚོ་འགྲོ་སོང་བཏང་ས་དེ་བལ་ཡུལ་ལ་ཆགས་བསྡད་ཀྱི་ཡོད་རེད། བལ་ཡུལ་དང་འབྲེལ་བའི་ཐོག་ནས་ད་ལྟའི་གི་སྙན་ཐོ་ཐུང་བ་དེ་ནང་ལོགས་ལ་རྒན་གསོ་ཁང་དང་འབྲེལ་བའི་མ་གཏོགས་མིང་ཁོ་ར་མ་འཁྱོལ་བ་ཆགས་བསྡད་ཀྱི་འདུག་ད་ངས་ཤེས་ཀྱི་ཡོད། ད་ལྟའི་ཆ་ལ་ཡ་དེ་འདྲའི་ཕར་ཆ་དངུལ་བཏང་གནང་ཡ་འདི་གང་ཅི་བདེ་རྩ་བརྒྱུད་ནས་བཏང་གནང་གི་ཡོད་རེད། དེའི་བརྒྱུད་ནས་ང་རང་ཚོ་ཆ་དངུལ་ག་རེ་ཡོད་པ་དེ་ས་གནས་ཁག་ལ་ཕར་འོར་འགྲེམས་གནང་ཡ་གི་འབད་བརྩོན་གནང་གི་ཡོད་རེད། ད་ལྟའི་ཆ་ལ་དཀའ་ངལ་ཅིག་ག་རེ་ཞུ་བ་ཡིན་ན། ད་ལྟ་གང་ཅི་བདེ་རྩ་གི་གནས་སྟངས་ཐོག་ནས། རྩིས་ལོ་2020 21 21 22ལ་ཡ་ས་གནས་མང་པོ་ཅིག་ལ་ཡ་ང་རང་ཚོའི་གི་རྩིས་ཞིབ་ཀྱི་ལས་དོན་གྲུབ་ཡོད་རེད། རྩིས་ཞིབ་ཀྱི་ཕ་གིའི་རྩད་གཅོད་གནང་ག་ཕེབས་ཡོད་རེད། དེ་ཡིན་ནའི་ས་གནས་གང་ཅི་བདེ་རྩ་དང་འབྲེལ་བའི་ཐོག་ནས་བྱུང་ཡོད་མ་རེད། བྱས་ཙང་ངས་དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཞུ་ན། ང་རང་ཚོའི་གི་ད་ལྟ་བར་དུ་20%ལྷག་གི་ཡས་མས་ཀྱི་ཆ་དངུལ་བལ་ཡུལ་ལ་བཏང་གནང་ཡ་འདི། ག་ཚོད་ཞིག་ཏག་ཏག་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། འདི་བཀའ་འདྲི་ཞུ་འདོད་བྱུང་སོང་། ག་རེ་བྱས་ཞུ་བ་ཡིན་ན། གང་ཟག་ཕ་གིར་བཞུགས་བསྡད་མཁན་ཚོ་ལ་ཡ་དོགས་པ་བྱེད་པ་བཀའ་མོལ་གལ་ཀུ་ཞིག་མ་རེད། ཡིན་མིན་ད་ལྟ་ང་རང་ཚོའི་གི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་འགྲོ་སྟངས་འགྲོ་ལུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོའི་གི་དངུལ་འོས་འགྲེམས་བྱས་བཞག་པ་དེ་ལ་ཡ་ཏག་ཏག་མི་མང་ལ་ཡ་བབས་ཐུབ་ཡ་ཅིག་དང་བབས་སྟངས་ཏག་ཏག་ཅིག་བབས་ཐུབ་ཡ་འདི་ལྷག་ཞིག་ཕྱག་ལས་ག་རེ་གནང་བཞག་པ་འདི་གི་སྙན་ཐོ་དེ་ང་རང་ཚོ་ལ་ཡ་སླེབས་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་པ་ནས་ད་ལྟའི་ཆ་ལ་ཡ་ལས་བསྡོམས་རྒྱས་པ་ནང་ལོགས་ལ་ད་ག་ཚོད་ཕེབས་ཡོད་ན་ང་ཤེས་ཀྱི་མེད། ཡིན་པ་ནས་ལས་བསྡོམས་སྙིང་བསྡུས་ནང་ལོགས་ལ་ཡ་བལ་ཡུལ་ཞེས་བྱས་བྲིས་ཡ་དེ་རྒན་གསོ་ཁང་དང་འབྲེལ་བའི་ཐོག་ནས་བྲིས་འདུག་མ་གཏོགས་རྐང་གཅིག་བྲིས་མི་འདུག་བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ནང་སྲིད་ལྷན་ཁང་ངོས་ནས་དགོངས་པ་བཞེས་དགོས་པ་ཅིག་རེད་ཤག་ང་ཚོ་སྙན་ཐོ་བྲིས་སྟངས་སྐོར་ལ། ཆ་དངུལ་ག་ཚོད་འགྲོ་གི་ཡོད་པ་ཡིན་ནའི་པར་སེན་ཊེཇ་ལ་གཞི་བཞག་པའི་ཐོག་ནས་དཔལ་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ང་ཚོའི་ངོས་ནས་ག་རེ་ཞུ་དགོས་རེད། སྙན་ཐོ་བྲིས་ཡས་འདི་གལ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་པའི་ཐོག་ནས་བསམ་འཆར་ཕུལ་ཆོག་པ་ཅིག་འདི་ནང་བཞིན་ཞུ་ཡས་དེ་ལ་ཡང་ད་ལྟའི་ཆ་ལ་ཡང་ང་ཚོའི་གཞིས་ཆགས་ཁག་ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་དེ་ནང་ལོགས་ནས་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བཀའ་མོལ་ཞུས་པ་ཡིན་ན་གཞོན་སྐྱེས་ནང་ལོགས་ནས་ཕྱག་ལས་མེད་པ་དང་དཔལ་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ཨན་ཨེམ་པ་ལོའིཌ་གཞོན་སྐྱེས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆེན་པོ་ཅིག་རེད། ང་རང་ཚོ་གཞིས་ཆགས་ཁག་ནང་ལ་ཟེར་ནའི་རེད། ང་རང་ཚོ་དེ་ལ་ཡོད་བཞག་པའི་རྡ་རམ་ས་ལ་ལྡི་ལི་ནང་ལོགས་ལ་ཡིན་ནའི་རེད། ལྷག་པར་དུ་གཞིས་ཆགས་ནང་ལ་འཛུལ་ནས་ཅིག་གཟིགས་པ་ཡིན་ནའི་རེད། གཞོན་སྐྱེས་དེ་ནང་ལོགས་ནས་སྐྱེས་པ་བུ་དེ་ཚོ་ནང་ལོགས་ལ་ཡ་ཕྱག་ལས་མེད་པ་དང་ཁྱིམ་ཚང་ལ་ཡ་ཐུགས་ཕན་གསོས་མ་ཐུབ་པ། ད་དཔལ་འབྱོར་ཐོག་ལ་ད་ཕར་བཞག་དེ་འདྲའི་གི་དཀའ་ངལ་གྱི་མི་འབོར་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ནང་སྲིད་ལྷན་ཁང་ངོས་ནས་ཕྱག་ལས་ག་ཚོད་གནང་ཐུབ་ཡོད་རེད། དེ་ཚོ་དང་གཞི་བཞག་པའི་ཐོག་ནས་ད་ལྟ་ང་རང་ཚོ་མཐོང་བཞག་ཡས་ཀྱི་ལས་གཞི་ཁ་ཤས་ཤིག་འདུག་ཡིན་པ་ནས་འདི་ཡང་ཕྱག་ལས་ཁ་ཤས་ཅིག་དང་འབྲེལ་བའི་ཐོག་ནས་སྐྲ་བཟོ་ཡས་དང་གློག་ཀླད་དང་དེ་ཚོ་ཐོག་ནས་ག་རེ་ཞུ་དགོས་རེད། ཊེ་ནིང་འདྲ་བོ་ཅིག་རེད་ཤག་དེ་ལྷག་ཅིག་གང་ཡང་མཐོང་ཡས་མི་འདུག་བྱས་ཙང་དེ་ཚོ་དང་འབྲེལ་བའི་ཐོག་ནས་ང་རང་ཚོའི་ངོས་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་པའི་ཐོག་ནས་སོ་སོའི་གི་དུས་ཚོད་ལོ་5་དེ་གཅིག་པུ་མ་ཡིན་པ། དུས་ཚོད་རིང་པོ་དགོངས་པ་བཞེས་པའི་ཐོག་ནས་ག་ཚོད་ཅིག་ཐུགས་ཕན་གསོས་ཐུབ་ཀྱི་རེད། འཆར་གཞི་ག་ཚོད་ཡོད་རེད། འཆར་གཞི་ཡོད་རེད་ཡོད་མ་རེད། བྱས་ཙང་དེ་ཚོ་ཐོག་ལ་ཡང་ཅིག་བཀའ་གསལ་ཅིག་ཡོང་ཐུབ་པ་ཡིན་ན་ང་རང་ཚོ་མི་མང་གསན་བསྡད་མཁན་ཚོ་ལ་ཡིན་ནའི་རེད། ང་རང་ཚོ་དོ་སྣང་བྱེད་མཁན་ཚོ་ལ་ཡང་ཐུགས་ཕན་གསོན་པོ་བྱུང་ས་རེད་ཅེས་ཞུ་ཆོག་པ་བྱས། དེ་ནང་བཞིན་བཀའ་འདྲི་ཞུ་ཡས་དེ་ན་ང་རང་ཚོའི་ཉམ་ཐག་སྡོད་ཁང་དང་འབྲེལ་བའི་ཐོག་ནས་དགོངས་ཀྱི་མེད་པ་ཞུ། ད་དམིགས་བསལ་ཛ་དྲག་ངལ་སེལ་ལས་འཆར་དང་འབྲེལ་བའི་ཐོག་ནས་ཤོག་གྲངས་23ནང་ལོགས་ལ་ཡ་ལས་འཆར་མང་པོ་ཞེ་པོ་ཅིག་དང་རོགས་ཚོགས་མང་པོ་ཞེ་པོ་ཅིག་གི་ཆ་དངུལ་བཏང་གནང་བ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་12ནས་15བར་ལ་ཆ་དངུལ་བཏང་བཞག་པ་འདི་ནང་ལོགས་ནས་ལས་གཞི་འདི་ག་བ་ལ་བཏང་གནང་ཡོད་མེད། ཛ་དྲག་ག་རེ་ཆེད་དུ་ཆ་དངུལ་བཏང་གནང་ཡོད་མེད་འདི་གསལ་ཁ་ཕྱེ་མི་འདུག་དེ་ཚོའི་ཐོག་ལ་ཡ་གཅིག་ཡང་གསལ་རྟོགས་ཡོད་པ་ན་ཡག་པོ་བྱུང་ས་རེད་བསམ་གྱི་འདུག་འདི་ནང་བཞིན་ང་རང་ཚོའི་དཔལ་ཚོགས་མཆོག་རྡ་རམ་ས་ལ་གི་ས་གནས་དང་འབྲེལ་བའི་ཐོག་ནས་ས་ཆ་གི་རྙོག་དྲ་དང་འབྲེལ་བྱས་ཨ་ནི་ཡག་དཔོན་རིགས་ཁག་ལ་ཡང་བཀའ་མོལ་བྱུང་བཞག་དེའི་གི་གྲུབ་འབྲས་ག་རེ་བྱུང་ཡོད་མེད་དེའི་སྐོར་ལ་ཅིག་བཀའ་འདྲི་ཞུ་ཆོག་ཅེས། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངས་ལན་བརྒྱབ་པའི་སྐབས་ལ་གནས་ཚུལ་གཅིག་ཏག་ཏག་བསྡད་མི་འདུག་དེ་ངས་ཞིང་ས་ཨེ་ཀར་གྱི་ཚད་སྐོར་སྟངས་དེ་རེད། ཚད་སྐོར་སྟངས་དང་འབྲེལ་བའི་ཐོག་ནས་ད་ལྟ་མ་གིའི་ལུག་སྡེ་དང་ལུག་སྡེ་གཉིས་ཀྱི་ཁྱད་པར་དེ་རེད། ཞིང་ཁ་ཨེ་ཀར་1ལ་དགུན་གྲ་40བརྩི་གི་ཡོད་རེད་ཟེར་ཡ་དེ་ཏག་ཏག་རེད། ལུག་སམ་དེ་ག་དེ་ལ་ཨ་ནི་ཨེ་ཀར་1གང་ཚང་ཡོད་རེད། ལུག་སམ་ལ་ཨེ་ཀར་1གང་ཚང་ཡོད་རེད། བདེ་སྐྱིད་སླར་གསོ་ལ་དགུན་གྲ་32དེ་ཞིང་ཁའི་ངོ་བོ་ཐོག་སྤྲད། ཁ་སང་ངས་36ཞུས་ཤག་དེ་ངས་ནོར་ཤག་དགུན་གྲ་40ནོར་ཤག་དགུན་གྲ་32དེ་ཞིང་ཁ་ལ་སྤྲད། དགུན་གྲ་8དེ་ཨ་ནི་ནང་གི་འཁྲིས་ལ་སྤྲད་ཡོད་དུས་ས་ཆ་ཆུང་བ་ཡོད་རེད། ད་བདེ་སྐྱིད་སླར་གསོ་དང་ཧུན་སུར་དང་ཀོ་ལི་གྷལ་དང་མོན་གྷོ་དང་ཚང་མ་ལོ་ལུག་སམ་དང་གཅིག་པ་ཡོད་མ་རེད། ས་ཆ་ཆེ་ཆུང་གི་ཐོག་ནས་ཆུང་བ་ཡོད་རེད། དེ་ངས་ནོར་བཅོས་ཞུ་ཆོག་པ་དགོངས་སེལ་དང་སྦྲགས་བྱས་ནོར་བཅོས་ཞུ་ཆོག་པ་བྱེད་བཞིན་དེ་ཞུ་ཡ་ཡིན། ཞིང་ཁ་ཨེ་ཀ་1ལ་དགུན་གྲ་40ཡོད་པ་བྱས། ལུག་སམ་ལ་ཨེ་ཀ་གང་ཚང་ཡོད་པ་བྱས། བདེ་སྐྱིད་སླར་གསོ་དང་ལྷོ་ཕྱོགས་གཞིས་ཆགས་ཁག་གཞན་པ་བཞི་དེ་ལ་ཨ་ནི་དགུན་གྲ་32མ་གཏོགས་ཡོད་མ་རེད། དེ་གིས་ཨ་ནི་ང་ཚོ་ཤུག་གཡག་གི་རིན་པ་དེ་ལས་ཁྱད་པར་ཆེ་བ་རེད། ལེགས་སྐྱེས་ཕུལ་ཡ་དེ་ལ་རིན་པ་ཁྱད་པར་ཆེ་བ་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་མི་འབོར་ཉམས་ཞིབ་ཀྱི་གྲངས་ཀ་དེ་ང་ཚོ་ནང་སྲིད་ལས་ཁུངས་ཀྱི་དང་ད་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་ཕྱི་རྒྱལ་དོན་གཅོད་ཁག་དེ་བྱེད་དགོས་ཀྱི་ཡོད་རེད། ཁ་སང་སྔོན་མའི་གྲོས་ཚོགས་དེ་ལ་ཞུས་ཡོད། མང་ཚོགས་ལ་ད་ག་རང་ཞུས་ཡོད། ད་དུང་ཕྱི་རྒྱལ་ལ་ཡོད་མཁན་གྱི་ཁ་ཐོར་དེ་གས་དེ་ཨ་ནི་གྲངས་ཀ་བསྡུ་ཡས་དེ་དཔེ་ཁག་པོ་ཆགས་ཀྱི་འདུག་གཞིས་ཆགས་ཁག་ནང་ལ་ཡིན་པ་ཡིན་ན། གྲངས་ཀ་ཡ་རྒྱན་ཤོག་བཀང་མཁན་དང་མ་བཀང་མཁན་ཚོ་དབྱེ་བ་ཕྱེ་བྱས་མི་ག་ཚོད་ཡོད་མེད་དེ་ལབ་ཐུབ་ཡ་གི་གནས་སྟངས་ཅིག་འདུག་ཕྱི་རྒྱལ་གྱི་གྲོང་ཁྱེར་ཆེ་ཁག་བོད་མི་མང་ས་ཁ་ཐོར་མང་ས་དེ་གས་དེ་ལ་ཨ་ནི་མི་ཚང་རེ་རེ་རེ་ནང་ལ་ཕར་འགྲོ་མ་ཐུབ་པ་དང་ང་ཚོ་མཐུན་རྐྱེན་གྱི་ཐོག་ནས་རེད། གང་ཅི་གི་ཐོག་ནས་རེད། ཕར་ཕྱིན་པ་འགྲོ་ཕྱིན་ནས་མི་བསྡད་མ་བསྡད། ཨ་ནི་ཁང་པ་གཅིག་ནང་ལོགས་ལ་ཡ་ཐོག་བརྩེགས་མང་པོ་ཅིག་ཡོད་པ་ཡིན་ན་དེའི་ནང་ལོགས་ལ་བོད་པ་ག་ཚོད་ཡོད་མེད་ཧ་མ་གོ་ཡ་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཨ་ནི་ཁྱོན་ཡོངས་ཀྱི་གྲངས་ཀ་འདི་ཆ་ཚང་བ་ཞིག་མ་བྱུང་ཞིག་བར་དུ་ང་ཚོ་སྟོན་ཐུབ་ཀྱི་མི་འདུག་ལབ་ཡོད། ཡིན་ནའི་རྒྱ་གར་ནང་ལོགས་ལ་ད་ལྟ་གྲངས་ཀ་ག་རེ་ཡོད་པ་དང་དེ་ཚོ་གི་སྙན་ཐོ་གཅིག་ད་ལྟ་ནང་སྲིད་རང་གིས་ལྟ་ཡག་གི་ཆེད་དུ་ཡོད། དེ་བཟོས་བཞག་ཡོད། ང་ཚོས་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱས་པ་ནང་བཞིན་བྱས་ནས་གྲངས་ཐོ་ཡོད་རེད། གྲངས་ཐོ་ཚོ་ལ་གཞིགས་ནས་ང་ཚོས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་འདི་རིམ་པ་དང་པོ་ཅིག་ཚར་བ་རེད། རིམ་པ་དང་པོ་འདིའི་སྐོར་ལ་བསམ་ཚུལ་མང་པོ་ཞིག་བྱུང་བྱས་ཁ་ཤས་མཉམ་ཞུགས་གནང་གི་མེད་བྱས་བྱས་ད་གང་ལྟར་ལས་ཀ་ཆ་ཚང་བ་ཅིག་སྒྲུབ་མ་ཐུབ་ཡ་དེ་གནས་སྟངས་འདི་འདྲ་ཅིག་གི་འོག་ནས་ལྷག་པ་རེད། ད་འདི་ལ་ཡ་ཁ་གསབ་ཀྱི་ཆེད་དུ་ད་རིང་གི་ལས་བསྡོམས་འདིའི་ནང་ལོགས་ལ་འབུལ་ཙམ་ཅིག་གསལ་ཡོད་རེད། དེའི་ནང་ལ་ཨ་ནི་household listing ལབ་ཅིག་ད་ནང་མི་གི་གནས་སྟངས་ཅིག་སྔོན་མ་ནས་འཕྲོད་བསྟེན་ལས་ཁུངས་ཀྱིས་གནང་བསྡད་ཀྱི་ཡོད་པ་ཅིག་རེད་ཤག་ཡིན་ནའི་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཀ་དེ་ནང་ལོགས་ལ་ཆ་ཚང་བ་ཅིག་མི་འདུག་ཡང་གཞིས་ཆགས་ཁག་ཅིག་ལ་གྲངས་ཀ་མེད་པ་བྱས། གཞིས་ཆགས་ཁག་ཅིག་ལ་ཡག་པོ། ཡང་གཞིས་ཆགས་ཁག་ཅིག་ལ་གྲངས་ཀ་ཡག་པོ་ཡོད་པ་ཡིན་ནའི་དེ་ཆ་ཚང་བ་མེད་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་ལོག་ཁ་སྐོང་བྱེད་ཡ་དང་། ནང་སྲིད་ལས་ཁུངས་རང་ནས་ཁྱིམ་ཚང་གི་གྲངས་ཐོ་གཅིག་ལེན་བྱས། ད་ལས་གཞི་དེ་ག་ལ་གང་འཚམ་ཅིག་མཇུག་སྒྲིལ་བསྡད་ཡོད། དེ་གཉིས་ཀ་ཚུར་བསྡོམས་བྱས་ནི་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་འདུག་ཇི་བཞིན་སྙན་ཐོ་ཞིག་འདོན་རྩིས་ཡོད་བྱས་རྗེས་འདི་ཞུ་ཡ་ཡིན། དེ་ནས་ལས་གཞི་ཆེ་ཁག་ལ་ཡང་ཨང་ཀི་ཅིག་སྤྲད་ཀྱི་འདུག་ད་དེ་ཚོ་བཟོས་ཚར་ཡོད་རེད་མ་རེད་གསུང་གི་འདུག་ད་ལྟ་ང་ཚོའི་གྲོས་ཚོགས་སྔོན་མ་ལ་ཞུས་ཡོད། ད་ལྟ་འདི་ད་ལས་གཞི་རེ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 ་ལ་ཨང་ཀི་སྤྲད། ལས་གཞི་གི་མིང་བཏགས། དེ་འདྲ་བྱས་བྱས་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ནང་ལོགས་ལ་སར་འགྲོ་བ། ད་སྤྱི་ཚོགས་ཡར་ད་འདི་ནང་ལ་ག་རེ་ཟ་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ནང་ལོགས་ལ་ཨ་ནི་མཉེན་ཆས་ཅིག་བཟོ་གི་ཡོད་རེད། མཉེན་ཆས་འདི་ད་ང་ཚོའི་ལས་གཞི་ག་རེ་ཡིན་པ་ཡིན་ན་ཚང་མ་ལོ་ཕྱི་གསལ་ནང་གསལ་ཡོང་ཡག་གི་ཆེད་དུ་མཉེན་ཆས་ཅིག་བཟོ་གི་ཡོད་རེད། ཨ་ནི་དེ་ལ་ལས་གཞི་ཨང་ཀི་སྤྲད། ཨ་ནི་རོགས་ཚོགས་སུ་རེད། སྤྲད་ཡུལ་སུ་རེད། ལས་གཞི་ག་རེ་རེད། དུས་ཚོད་ག་ཚོད་འགོར་གི་རེད། དེ་ལ་རིན་པ་ག་ཚོད་ཡོད་རེད། ད་ག་ནས་ག་བར་སླེབས་ཡོད་རེད། ཚང་མ་ལོ་ལས་གཞི་རེ་རེའི་སྒང་ལ་ཡང་ལྟ་ས་ཡོད་པ་ཅིག་དངུལ་སྤྲད་མཁན་ཡིན་པ་ཡིན་ནའི་ཁ་པར་བཏང་སྐད་ཆ་དྲིས་མ་དགོས། དྲ་རྒྱའི་ནང་ལ་ཕྱིན་པ་ཡིན་ན་ལྟ་ས་ཡོད་པ། དངུལ་ལེན་མཁན་ཡིན་པ་ཡིན་ནའི་ལྟ་ས་ཡོད་པ། ང་ཚོ་ལས་དོན་ལག་བསྟར་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཡང་དེ་བ་ལ་དགའ་བསྡད་ཡོད་པ་ཡིན་ན་ཡང་དེ་ནས་གསང་དགོས་ཡ་དང་དེ་ཚོ་བྱེད་ཡ་ཡོད་པ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་དེ་ཚོ་ལ་གཟིགས་བྱས་ལས་དོན་ཚགས་ཚུད་འགྲོ་གི་འདུག་འགྲོ་གི་མི་འདུག་དུས་ཚོད་ཏག་ཏག་ཁོ་རང་ཚོ་ཐོག་མ་བང་སྒྲིག་པ་ནང་བཞིན་བྱས་ནས་ཆགས་འདུག་ཆགས་མི་འདུག་དེ་འདྲའི་དྲ་རྒྱའི་ཐོག་ནས་གཟིགས་ཡ་ཡོད་པའི་གི་ལས་གཞི་གཅིག་ད་ལྟ་བཟོ་དང་བཟོ་བཞིན་པ་ཡིན། དེ་དང་མཉམ་དུ་ཨ་ནི་ད་ལྟ་IDIHR་ལབ་དེ་Institutional Development Index་ད་ནི་ད་སྒྲིག་འཛུགས་ཀྱི་འཕེལ་རྒྱས་དང་ཡར་རྒྱས་ག་འདྲས་འགྲོ་གི་ཡོད་མེད་ཀྱི་ཚད་གཞི་བཟུང་སྟངས་དང་། ཨ་ནི་དེ་ལ་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་རེད། མ་འོངས་པ་ག་འདྲས་ག་འདྲས་ཆགས་དགོས་ཀྱི་ཡོད་རེད་ཟེར། ད་དེ་ལས་གཞི་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ལས་གཞི་འདི་གི་སྙན་ཐོ་གཅིག་ད་ལྟ་ཡར་སླེབས་ཚར་སོང་། ཨ་ནི་ཁ་སང་ང་ཚོ་གོ་བསྡུར་བྱས། དེའི་རྗེས་ལ་བཀའ་ཤག་གོ་བསྡུར་བྱས་བྱས་ང་ཚོ་ཚོགས་ཆུང་བཙུགས་དགོས་ཡ་དང་མི་སྣ་བསྐོ་བཞག་བྱེད་དགོས་ཡ། ད་ལྟ་འདི་ན་སྙན་ཐོ་ནང་ལ་ཡོད་པའི་གི་རྒྱབ་གཉེར་གཞིར་བཟུང་བྱས་ནས་བཀའ་ཤག་གིས་བསྐོ་བཞག་བྱེད་དགོས་ཡ་དེ་ག་དེ་ཆ་ཚང་ཞིག་ཟིན་པ་ཡིན། ད་དེ་གཉིས་ནི་དེ་ཚོ་ཚང་མ་ལོ་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་མཉམ་དུ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟའི་དུས་ཚོད་ཏོག་ཙམ་ཞིག་འགོར་སྲིད་པ་རེད་ཞེས་ཞུ་ཡ་ཡིན། དེ་ནས་ལས་བསྡོམས་ནང་ལོགས་ལ་ཡ་མཉམ་འབྲེལ་གྱི་སྐོར་ག་རེ་གསལ་གྱི་མི་འདུག་ཟེར་ནས། ད་ན་ནིང་ལས་བསྡོམས་བརྒྱད་པ་ནང་ལོགས་ལ་མཉམ་འབྲེལ་གྱི་ལས་བསྡོམས་དེ་ཕུལ་ཐུབ་ཡོད་མ་རེད། ག་རེ་ཟེར་ན་མཉམ་འབྲེལ་གཅིག་ནས་ལས་བསྡོམས་དུས་ཚོད་ཏག་ཏག་མ་སླེབས་པ་བྱས་བྱས་སྤྱི་འཐུས་རྒྱུན་ལས་ཕུལ། ད་ལོ་ཆ་ཚང་ཅིག་ཕུལ་བཞག་ཡོད་རེད། ལས་བསྡོམས་བརྒྱད་པའི་ནང་ལོགས་ལ་ཕུལ་བཞག་ཡོད་རེད། ད་ལས་བསྡོམས་བདུན་པའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་མཉམ་འབྲེལ་དེ་ང་ཚོས་ཐད་ཀར་གྱི་སྟངས་འཛིན་བྱེད་ཀྱི་མེད་པའི་སོང་ཙང་ཐད་ཀར་གྱི་ང་ཚོ་ལས་ཀ་བྱེད་ཀྱི་མེད་པ། ད་རོགས་དངུལ་ཏོག་ཙམ་ཏོག་ཙམ་རོགས་པ་བྱེད་དགོས་དེ་བྱེད་ཀྱི་ཡོད་རེད། ལས་བསྡོམས་བརྒྱད་པ་དེ་སྤྱི་འཐུས་རྒྱུན་ལས་ཀྱིས་གཟིགས་ཡོད་དུས་ད་ལྟ་ལས་བསྡོམས་བརྒྱད་པ་ནང་ལོགས་ལ་གཅིག་མ་གཏོགས་འཁོད་ཡོད་མ་རེད་ཞེས་ནས་ཞུ་ཡ་དེ་དེ་ཡིན། ད་ད་ནས་ཕྱི་ཟླ་5་པའི་ནང་ལ་ཡང་མཉམ་འབྲེལ་ཚོགས་འདུ་ཚོགས་པ་རེད། ཨ་ནི་ཡར་རྒྱས་ཀྱི་ད་ལས་གཞི་དེ་འདྲའི་འགྲིག་ཡོད་ཀྱི་རེད་ཟེར་མཉམ་འབྲེལ་ཚོགས་འདུ་ཚོགས་པ་རེད། དེ་ཚིག་ཐོ་དང་ཆ་ཚང་ཅིག་ནང་སྲིད་ལས་ཁུངས་ལ་ཡོད་ཞེས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་དགོས་མཁན་དེ་འདྲ་ཡོད་པ་ཡིན་ན་ནང་སྲིད་ལས་ཁུངས་ནས་གནང་རོགས་བྱེད་གསུངས་པ་ཡིན་ན་ང་ཚོ་ཕུལ་ཆོག་ཞེས་ནས་འདི་ཞུ་ཡ་ཡིན། ད་འདི་ནས་དམིགས་སུ་བཀར་བྱས་བན་དྷ་ར་གཞིས་ཆགས་ཀྱི་མཉམ་འབྲེལ་དང་འབྲེལ་བའི་གནས་ཚུལ་རེད། ད་འདི་སྐོར་ལ་གྲོས་ཚོགས་ཚོགས་དུས་བདུན་པའི་ནང་ལ་ང་ཚོ་བཀའ་མོལ་གང་ལ་གང་འཚམ་བྱུང་བ་རེད། ད་ནང་སྲིད་ལས་ཁུངས་ཀྱིས་ད་ཡུལ་ཁྲིམས་དང་ཚང་མ་བསྟུན་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ནང་སྲིད་ལས་ཁུངས་ཀྱིས་གནས་ཚུལ་དེ་གོ་མ་ཐག་ཁ་སང་སྔོན་མ་ཕྱི་ཟླ་3་པའི་གྲོས་ཚོགས་ཚོགས་པའི་སྐབས་ལ་གནས་ཚུལ་དེ་ཡོང་བསྡད་པ་རེད། གོ་མ་ཐག་ང་ཚོས་ཚོགས་ཆུང་བཏང་པ་ཡིན། མར་ཞིབ་འཇུག་བྱེད་ག་ཞིབ་འཇུག་བྱས་བྱས་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཅིག་ཁ་སང་ཡིག་ཆ་ཆ་ཚང་ཅིག་རག་གི་ཡོད་མ་རེད། ཁ་སང་ཡིག་ཆ་མང་པོ་ཅིག་མེད་པ་བཟོས་ཚར་བ་དང་ལས་ཁུངས་ནང་མེད་པ་དང་ད་གང་ཡོད་པ་དེ་ནས་ཨ་ནི་དངུལ་ཁང་གི་རྩིས་འགོ་འཛིན་ཡིན་པ་ཡིན་ནའི་ང་ཚོས་ཞིབ་འཇུག་བྱེད་ག་ཕྱིན་རྗེས་དངུལ་ཁང་རྩིས་འགོ་ཆ་ཚང་བསྟན་ཞུ་ལབ་ན་ཡང་ང་ཚོ་ལ་འགན་དབང་ཅིག་དགོས་རེད་བ། རྒྱ་གར་གྱི་ཡུལ་ཁྲིམས་ཀྱི་ཐོག་ནས། ཨ་ནི་དེ་འདྲའི་གི་ད་ཡོད་མེད་ཀྱི་གནས་ག་ཚོད་མེད་པའི་གི་གནས་སྟངས་རྒྱུ་མཚན་ལ་བལྟས་ནས་ཡིག་ཆ་གང་ཡོད་པ་དེ་ལ་ཞིབ་འཇུག་བྱས་ནས་ད་གིན་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་གི་དངུལ་འབོར་དེ་ག་དེ་ཐོན་ཡོང་གི་རེད། དེའི་ནང་ལ་ཡང་ཁ་ཚོན་ཆོད་པ་ཁོ་རང་རང་གི་འདི་ག་ཞིག་ཟ་ཤག་ཁོ་རང་ག་ཟ་ད་ཆད་པ་དེ་འདྲ་ཅིག་འདུག་ཨ་ནི་ཚོང་རང་ནས་བྱུང་རག་པ་དེ་འདྲ་ཅིག་རེད་ཤག་ཟེར་དེ་ཚོ་ཡང་རྦད་ཐག་ཆོད་པོ་ཅིག་ཨ་ནི་ད་ལྟ་ནང་སྲིད་ཀྱིས་ཞིབ་འཇུག་བྱས་བཞག་པ་དེ་ནས་ཁག་པོ་ཆགས་ཀྱི་འདུག་ཡིན་ནའི་རགས་པ་ཅིག་སྟོན་བཞག་ཡོད་རེད། གནས་སྟངས་དེ་འདྲ་དེ་འདྲ་ཅིག་ང་ཚོའི་ལྟ་སྟངས་བྱས་པ་ཡིན་ན་ཡིག་ཆ་མཐོང་བཞག་པ་བྱས་པ་ཡིན་ན་དེ་འདྲ་དེ་འདྲ་ཅིག་རེད་ཤག་ཟེར་ནས་འདུག་བཞིན་སྟོན་བཞག་ཡོད་རེད། ང་ཚོའི་གི་ནང་སྲིད་ལས་ཁུངས་ཀྱི་ཐད་ཀར་བྱེད་སྟངས་ཡང་གང་ཡང་མི་འདུག་མི་ག་མཉམ་འབྲེལ་ལ་མཉམ་འབྲེལ་དེ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཅིག་ཡིན་པས་སོང་ཙང་ནང་སྲིད་ལས་ཁུངས་ཀྱི་བྱེད་སྟངས་ད་ནང་སྲིད་ལས་ཁུངས་ཀྱི་མང་འགན་འཛིན་ལྷན་ཚོགས་ལ་བཀོད་མངགས་ནན་པོ་བྱས་བཞག་ཡོད། འདི་ཁྲིམས་ལ་གཏུགས་ན་མ་གཏོགས་འགྲིག་གི་མ་རེད་ད། ཁྲིམས་འགལ་གྱི་ལས་ཀ་རེད། ཁྲིམས་ལ་གཏུགས་པ་ཡིན་ན་འགན་འཛིན་ལྷན་ཚོགས་ཀྱི་ཁྲིམས་ལ་གཏུགས་དགོས་འདུག་མ་གཏོགས་གཅིག་གིས་གཞན་པ་གཅིག་ཁྲིམས་ལ་གཏུགས་ཡ་མི་འདུག་འོ་དེ་འདྲས་ཀྱི་ང་ཚོའི་ལམ་སྟོན་དེ་འདྲ་བྱས་ཡོད། ཁྲིམས་ལ་གཏུགས་ནས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་རྗེས་ལ་ནང་སྲིད་ལས་ཁུངས་ལག་པ་ག་འདྲ་འཆང་དགོས་ཀྱི་ཡོད་ནའི་གཅིག་ལྟ་ཡ་རེད་མ་གཏོགས་གཅིག་གིས་ཁྲིམས་ལ་མ་གཏུགས་པའི་གི་དོ་བདག་ག་པར་ཕྱིན་ནའི་ཕྱིན་ག་རེ་བྱས་པ་ཡིན་ནའི་བྱས་ཁོ་ལ་ཉེས་པ་གང་ཡང་མེད་པ་བྱས་བྱས་འདུག་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བྱས་ནས་དེ་ལབ་དུས་ཙམ་པ་ད་མཐའ་མའི་བབས་ས་དེ་ག་རེ་འདུག་ཟེར་ན། འགན་འཛིན་ལྷན་ཚོགས་ཀྱི་ཁྲིམས་ལ་གཏུགས་ན་མ་གཏོགས་ནང་སྲིད་ལས་ཁུངས་འདིའི་ནང་ལོགས་ལ་ཆ་ཤས་ལེན་ཆོག་གི་མི་འདུག་ཡུལ་ཁྲིམས་ཀྱི་ཐོག་ནས། འདི་ཨ་ནི་ནང་སྲིད་ཀྱི་ལས་ཀ་བྱེད་ཡག་གི་མཚམས་དང་ས་གནས་ཀྱི་མཉམ་འབྲེལ་གྱི་བྱེད་དགོས་ཡག་གི་མཚམས། ད་ཚོགས་ཆེན་འདིའི་ཐོག་ནས་ང་ཚོ་མ་འོངས་པ་བན་ད་ར་ནང་བཞིན་ཞིག་མ་ཡོང་ཡག་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ལ་གོ་བསྡུར་བྱུང་ཡོད་རེད། མ་འོངས་པ་ང་ཚོ་ཐབས་ལམ་སྟོན་ཡག་ཚོ་གི་བང་བསྒྲིགས་དུས་སྤྱི་མཐུན་མཉམ་འབྲེལ་ལས་སྐད་ཆ་བཤད་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། འབྲས་ཀྱི་སྤུ་བཅད་ས་ཐག་དེ་རྒྱ་གར་སྤྱི་ལ་ཡ། རྒྱ་གར་སྤྱི་ལ་མི་སྦོམ་ག་རེ་ཟེར་དགོས་རེད། ད་རྟགས་མ་འདྲ་བོ་བཞག་བྱས་དངུལ་ལེན་ཚར་འདུག་བ། དེ་ཚོ་དྲན་ག་དེ་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟ་ཕྱོགས་གཅིག་ནས་རོགས་པ་བྱས་བྱས་དེ་སེལ་ཐུབ་ཡོད་རེད། ད་དངུལ་འབོར་ཇི་མ་ཇི་བཞིན་ད་ལྟ་ངས་ཡང་དེ་ཏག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 ་ཅིག་ཡིག་ཆ་དེ་མེད་པའི་སོང་ཙང་ངས་ཞུ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ད་ལྟ་བར་དུ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ཨ་ནི་འབུམ་ཁོ་རང་ཚོའི་གི་རྩིས་སྐོར་ཡ་དེ་འབུམ་80་གྱ་གྲངས་ཅིག་ང་ཚོའི་གི་ད་ནོར་འཁྲུལ་ཤོར་བཞག་དེ་ཡིན་དུས་ཙམ་པ་ནང་མི་རང་གིས་གསབ་ཀྱི་ཡིན་ཟེར་ནས་ད་ནང་མི་ཚང་མ་ལོག་དཀའ་ལས་བརྒྱབ་བྱས་ཨ་ནི་ད་ལྟ་བར་དུ་ཡར་སློག་ཚར་བ་དེ་ད་འབུམ་ག་ཚོད་རེད། 62་རེ་གཅིག་དེ་འདྲ་གཅིག་ཡར་ཆགས་བསྡད་ཡོད་ས་རེད། ཨ་ནི་ད་དུང་ཡིན་ནའི་ཁོ་རང་ཚོ་གིས་ཏོག་ཙམ་ཅིག་ཡར་སློག་ཡག་གི་འབད་བརྩོན་བྱས་བྱས་ད་གཞུང་མང་ཁོ་རང་ཚོ་བན་ད་ར་ལ་བསྡད་ཀྱི་མེད། ས་གནས་གཞན་པ་ཅིག་ལ་སྤོ་གི་ཡིན་བྱས་ནས་ད་ནང་མི་ཚོ་ལ་དཀའ་ལས་ཡོད་རེད་བ། སྤུ་གུ་ཚོ་ཡིན་པ་ཡིན་ནའི་སྙིང་རྗེ་སྤུ་གུ་ནོར་འཁྲུལ་གང་ཡང་མ་རེད་བ། དེ་འདྲའི་བྱས་བྱས་དེ་འདྲའི་གི་དཀའ་ངལ་འདི་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ད་ལྟ་ཡིན་ནའི་ང་ཚོས་མུ་མཐུད་ནས་ད་ག་རང་ས་གནས་ལ་ཡར་འདུག་སྐད་ད་ས་གནས་ཡིན་པ་ཡིན་ནའི་ད་ལྟའི་ཐག་གཅོད་བྱེད་ཡ་ལ་དཀའ་ངལ་གཅིག་དེ་ནང་མི་གི་ཡར་སློག་གི་ཡིན་ཟེར་དུས་ཙམ་པ་ལ་ཡང་ག་རེ་བྱེད་དགོས་ཡིན་ན་བསམ་བསྡད་ཡོད་ས་རེད། རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། གྲོས་ཚོགས་གོང་མའི་སྐབས་ལ་ང་ཚོ་སྙན་སེང་ཞུས་པ་ནང་བཞིན་བྱས་ནས། ཨ་ནི་དེ་ཡོང་ཐུབ་ཡ་གཅིག་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོས་ཀྱི་ཨ་ནི་དངུལ་ཁང་གི་ཅེག་འཛིན་ཚང་མ་ལོ་སའི་རྒྱབ་བྱས་ཨ་ནི་ཁོའི་ལག་པ་ལ་བཞག་བྱས་ནོར་འཁྲུལ་ཆེ་ཤོས་དེ་ཚོགས་གཙོ་གི་ཆགས་བསྡད་ཡོད་རེད་དེའི་ནང་ལོགས་ལ། དེ་བྱས་པ་ཡིན་ན་ཁྲིམས་གཏུགས་པ་ཡིན་ན་ཚོགས་གཙོ་ཁོ་རང་གིས་དེའི་ནང་ལོགས་ལ་སླེབས་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ས་གནས་ནས་འགན་དེ་མ་འཁྱེར་བ་ཡིན་ན་ང་ཚོས་བཙན་བཀའ་བཏང་ཤེས་ཀྱི་མི་འདུག་ཨ་ནི་ཡུལ་ཁྲིམས་གཞིར་བཟུང་ཞིག་འགྲོ་དགོས་ཀྱི་ཡོད་དུས་ད་ལྟ་ཡིན་ནའི་ང་ཚོའི་གི་མཇུག་འབྲས་དེ་དེ་འདྲ་ཞིག་བྱས་བསྡད་ཡོད། དེ་བྱས་ནས་ད་ལྟ་མི་མང་གི་བུ་ལོན་ཡོད་པ་དེ་ཚོ་མི་མང་གི་དངུལ་བཅོལ་བཞག་པ་དེ་ཚོ་གིས་ང་ཚོ་ལག་པ་འཆང་མ་ཐུབ་ཡག་གི་གནས་སྟངས་དེ་འདུག་སེ་རེད་ཟེར་ནས། ད་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད་གསུངས་ནས་བོད་མིའི་སྒྲིག་འཛུགས་ད་བོད་མིའི་སྒྲིག་འཛུགས་དང་མཉམ་འབྲེལ་གྱི་གནས་སྟངས་དེ་བཀའ་ཤག་སྐབས་12་ནས་གསལ་པོ་བཟོ་ཚར་བ་རེད་བ། རང་སྐྱོང་སྡེ་ཚན་རེད། འཛིན་སྐྱོང་བཀོད་ཇུས་འོག་ལ་རང་སྐྱོང་སྡེ་ཚན་རེད་དེ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་དེ་ལ་འཛིན་སྐྱོང་བྱེད་ཀྱི་ཡོད་མ་རེད་བ། ད་ལྟ་ས་གནས་མང་པོ་ཅིག་ལ་ང་ཚོ་ས་གནས་འགོ་འཛིན་དང་མཉམ་འབྲེལ་གྱི་བར་ལ་མཐུན་མ་མཐུན་གྱི་གནས་སྟངས་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་འདི་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འདི་ས་གནས་ལ་གནད་དོན་དེ་འདྲ་ཞིག་བྱུང་བ་ཡིན་ན་ས་གནས་ཀྱི་སོ་སོ་སོ་གིས་བསྐོས་བཞག་པའི་འགན་འཛིན་ལྷན་ཚོགས་ཀྱི་སྟངས་འཛིན་དུས་ཚོད་བྱེད་ཐུབ་དང་མ་ཐུབ་ཀྱི་ནོར་འཁྲུལ་རེད་མ་གཏོགས་ཅིག་ན་ནང་སྲིད་ལས་ཁུངས་ཀྱི་ནོར་འཁྲུལ་གང་ཡང་ཆགས་ཀྱི་ཡོད་མ་རེད། ད་འདི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་སྔས་མ་འགྲོ་སྟངས་ཅིག་ཕྱིན་པ་རེད། ད་འདིའི་བར་དེ་ལ་བན་ད་ར་གི་འཛིན་སྐྱོང་འདི་ལ་ནང་སྲིད་ཀྱིས་ད་ཐེ་ཇུས་བྱེད་ཡ་ཡོད་མ་རེད་བ། ཡིན་ནའི་སྤྱི་མཐུན་མཉམ་འབྲེལ་གྱིས་ཐེ་ཇུས་མེད་པ་བྱས་བྱས་ད་གནས་སྟངས་འདུག་ཆགས། འགན་འཛིན་ལྷན་ཚོགས་ཚོགས་མི་གིས་འགན་མ་འཁྱེར་བྱས་གནས་སྟངས་འདུག་བྱས་ནས་ཆགས་ཡོད་དུས་ད་མ་འོངས་པ་དེ་འདྲས་མ་ཡོང་ཡ་ལ་ཨ་ནི་ཁོ་རང་འགན་འཛིན་བྱས་རྩིས་པ་བྱས་ཚང་མ་མི་གཅིག་གིས་དེ་འདྲས་བྱས་བསྡད་ཡ་དེ་ཉེན་ཁ་ཆེན་པོ་རེད་བ། དེ་ཚང་མ་ལོ་ཨ་ནི་མ་བིན་བྱེད་ས་གི་ལམ་ཁ་ཚང་མ་ལོ་ཡ་བཟོས་བྱས་པའི་ཧའི་ཝེ་ནང་འགྲོ་བ་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་འདྲས་མ་ཡོང་ཡ་ལ་ནང་སྲིད་ལས་ཁུངས་དང་སྤྱི་མཐུན་མཉམ་འབྲེལ་གྱི་ངོས་ནས་ཁ་སང་ཚོགས་ཆེན་དེ་ནང་ལོགས་ལ་གོ་བསྡུར་བྱས་ཡོད། དེའི་སྒང་ལ་ང་ཚོ་ལག་བསྟར་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་མི་མང་གི་དངུལ་བཅོལ་བཞག་པ་ཚོ་ཡིན་པ་ཡིན་ནའི་ཨ་ནི་ད་ལྟ་མཉམ་འབྲེལ་མང་པོ་ཅིག་ལ་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། མི་མང་གི་དངུལ་དེ་མཉམ་འབྲེལ་ལ་ཡར་བཞག་མཉམ་འབྲེལ་གྱི་དངུལ་ཁང་ནང་ལ་ཡར་བཅུག་ཨ་ནི་བརྒྱ་ཆ་1་1་མཉམ་འབྲེལ་གྱི་ཁེ་བཟང་ཟ། ངས་རྩ་ནས་ལབ་བསྡད་ཀྱི་ཡོད། ད་ཁྱེད་རང་ཚོས་མི་མང་གི་དངུལ་དེ་ཡར་བཅུག་དངུལ་ཁང་འདི་བརྒྱ་ཆ་1་དེ་ཁེ་བཟང་ཟ་འདུག་དེ་མི་མང་ཁ་ཐུག་དངུལ་ཁང་ནང་བཅུག་ནས་བརྒྱ་ཆ་5-6་ག་རེ་རག་གི་ཡོད་ན་འདི་བྱས་བཞག་པ་ཡིན་ན། ད་ད་ལྟའི་གནས་སྟངས་ལ་བན་ད་ར་གི་མཉམ་འབྲེལ་དེ་དགོས་ཀྱི་འདུག་མི་འདུག་ཟེར་ཡག་གི་གནས་སྟངས་གས་ཆགས་ཀྱི་ཡོད་རེད། ད་ག་རེ་ཟེར་ན་འབྲས་སྤུ་བཅད་ས་བཟོ་གྲྭ་དེ་མ་དེ་ཡོད་མ་རེད། དེའི་དངུལ་ཕར་སྤྲད་བྱས་ཚུར་ལེན་གྱི་ཡོད་རེད་བ། ཨ་ནི་བན་ད་ར་གི་གཞིས་ཆགས་ཀྱི་ཡུལ་མི་ཚོ་གིས་ནི་འབྲས་བཏབ་ཀྱི་ཡོད་རེད། ད་ཞིང་ཁ་ཡོད་རེད། ལོ་གཅིག་ནང་སྟོན་འབྲས་ཐེངས་མ་གཉིས་བཏབ་ཐུབ་ཡག་གི་ཞིང་ཆུ་འདྲེན་གཏོང་ཡོད་རེད། ཡིན་ནའི་འབྲས་བཏབ་ཀྱི་ཡོད་མ་རེད། ང་ཚོའི་འབྲས་སྤུ་བཅད་དེ་ རྒྱ་གར་གྱི་ཡུལ་མི་ཚོས་ཀྱི་ད་ཅིག་གཞུང་གི་ཡ་རེ་ཤོན་སྤྲད་དགོས་ཡ་གི་འབྲས་དེ་ཚོ་དེ་འདྲ་དེ་འཁྱེར་ཡོང་བྱས། འདི་ལ་རིན་པ་འདྲ་པོ་དེ་སྤུ་ཁོ་རང་མ་གཏོགས་མི་འདུག་བ། སྤུ་དེ་ཕར་བཙོང་། དེ་གི་དེ་ལས་ཀ་བྱེད་མཁན་གླ་ཆ་ཚོ་སྤྲད་ནི་མ་གཏོགས་ཅིག་གི་གཞན་པ་གི་མཉམ་འབྲེལ་གྱི་ལས་ཀ་བྱས་སུ་མི་འདུག་མི་མང་ཡ་དངུལ་བཅོལ་ཤོར་ཡ་དང་དེ་འདྲ་ཅིག་མ་གཏོགས་ཅིག་གི་དེ་འདྲ་མེད་དུས་ཙམ་པ་ལ་ད་མ་འོངས་པ་མཉམ་འབྲེལ་ཁོ་རང་གནས་དགོས་འདུག་མི་འདུག་ཟེར་ཡ་གི་གནས་སྟངས་གི་ཡང་ཅིག་ཆགས་ཡོང་གི་འདུག་ད་དེ་ཚོ་ཆ་ག་དེ་ཁོ་རིམ་པས་རིམ་པས་ང་ཚོ་ལྟ་གི་ཡིན་བྱས་ནས། དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་ནང་སྲིད་ཀྱི་ལས་ཀ་བྱས་པ་དེ་ཐུགས་རྗེ་ཆེ་ཞེས་གསུངས་སོང་། ད་གིན་ཐོས་གོང་དེ་ལས་གསུངས་སོང་། ད་ནང་སྲིད་ལས་ཀ་མང་པོ་ཞེ་པོ་ཅིག་རེད། ལྷན་ཁང་གཞན་པ་ལས་ཀ་མང་པོ་ཡོད་རེད་དེ། ཕྱི་དྲིལ་ཡིན་ནའི་ད་སྡེ་ཚན་མང་པོ་ཞེ་པོ་ཅིག་རེད་དེ། དེ་རྒྱ་གར་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ན་ད་ང་ཚོ་ནང་སྲིད་ལས་ཀ་མང་ཤོས་ཆགས་འགྲོ་གི་ཡོད་རེད། གཞིས་ཆགས་ཚང་མ་ལོག་གི་བདེ་སྡུག་ལྟ་དགོས་ཀྱི་ཡོད་རེད། ད་ལྟ་གི་ང་ཚོ་དུས་ཚོད་ཁོམ་དང་མ་ཁོམ་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ཕར་ཚུར་འགྲོ་དགོས་ཡ། ལས་དོན་སྟངས་འཛིན་བྱེད་དགོས་ཡ་དང་མང་པོ་ཞེ་པོ་ཅིག་བྱེད་འགྲོ་བསྡད་ཀྱི་ཡོད་རེད། ནང་སྲིད་དྲུང་ཆེ་དབུས་པའི་གི་ད་ལྟའི་གི་ལས་བྱེད་ཚང་མ་ལོག་ཧུར་ཐག་འབད་ཐག་བྱས་བྱས་རེད་བ། དུས་ཚོད་འཕར་མ་ལས་ཀ་བྱེད་དགོས་ཡིན་ནའི་བྱས་བྱས་གནང་བསྡད་ཀྱི་འདུག་དེ་ལ་ཡ་བསྔགས་བརྗོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ད་སྔོན་རྩིས་བཀའ་ཡ་ཟེར་དེ་ང་ཞེ་དྲག་ཞུ་གི་མེད། དེ་རྗེས་ལ་ཡ་ཨ་ནི་ང་ཚོ་ཕ་གིའི་བཀའ་འཁྲོལ་ཞུས་པའི་སྐབས་ལ་ཡང་ཡང་བསྐྱར་བཀའ་མོལ་ཡོང་གི་རེད། དེ་སྒང་ལ་ཡང་བསྐྱར་ཡང་བསྐྱར་མང་པོ་ཞུ་བསྡད་པ་ཡིན་ན་སྟབས་བདེ་པོ་ཟེར་མི་འདུག་ཨ་ནི་ད་ལྟ་ནང་སྲིད་དྲུང་ཆེ་གི་ས་ཡིག་བསྡུ་གི་ཡོད་རེད་ཟེར། ད་དེ་ང་ཚོ་སྐད་ཆ་དེ་ཡར་མར་ཕྱིན་འགྲོ་དུས་ཙམ་པ་ལ་ཨ་ནི་ད་མང་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་ས་ཡིག་བསྡུ་གི་ཡོད་མ་རེད། ངས་ཞུས་པ་ཡིན། ནང་སྲིད་དྲུང་ཆེ་ལ་མངགས་ཡ་དེ་ནང་སྲིད་ཀྱི་ས་གནས་འགོ་འཛིན་ཚོ་ལ་གསུང་ཡ་དེ་ད་ག་རང་སུ་དོན་དག་གཉིས་རང་གཉིས། ང་ཚོ་ཆབ་སྲིད་ཀྱི་ཐོག་ནས་འདི་ཐབས་ཇུས་གལ་ཆེན་པོ་ཅིག་བརྩིས་ནས་རྒྱ་ནག་གི་གྲ་སྒྲིག་མང་པོ་ཅིག་བྱས་ཡོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་སྐོར་ལ་རེད་བ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མང་པོ་ཅིག་འདི་སྒང་ལ་ལྟ་བསྡད་ཀྱི་ཡོད་རེད། ད་དེང་སང་ང་ཚོ་ག་པར་འགྲོ་བ་ཡིན་ནའི་ཚགས་པར་རྒྱག་མཁན་མ་ཐུག་ན་མ་གཏོགས་ཅིག་གི་དེ་ཚོ་སྐོར་ལ་གནས་ཚུལ་ཡོད་ཡོད་པ་རེད། ཁ་སང་ཞུས་པ་ཡིན། རྒྱ་ནག་ནང་ལ་འགྲོ་མཁན་ཕྱི་རྒྱལ་སྐུ་མགྲོན་ཚོ་ཡིན་པ་ཡིན་ནའི་ཡང་སྲིད་སྐོར་ལ་ཡ་ཞེ་པོ་ཅིག་གི་ཁོང་ཚོས་དེ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་ང་རང་ཚོའི་གི་ཕུགས་ཀྱི་ཁེ་ཕན་གྱི་ཆེད་དུ་ཨ་ནི་ང་རང་ཚོའི་གི་བྱེད་ཐུབ་ཡ་དེ་དེ་འདྲ་ཅིག་རེད་ཤག་དེ་བྱེད་དགོས་ཀྱི་འདུག་དེ་ང་ཚོས་ཞུ་གི་ཡོད། དེ་ང་ཚོ་སྤྱི་ཚོགས་ནང་རྙོག་དྲ་བཟོ་ཡ་དང་གཅིག་ཚུད་མ་ཚུད་དང་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་མ་རེད། རེད་བ། གཏིང་ཟབ་པོ་གནད་དོན་དེ་རེད། དོན་དག་གཉིས་རང་གཉིས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒྲིག་འཛུགས་དེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་གནས་དགོས་ཀྱི་འདུག་དེ་བོད་པ་གཅིག་པོ་ལ་ཕན་ཐོགས་ཡོད་པ་མ་ཡིན་པ་འཛམ་བུ་གླིང་ལ་ཕན་ཐོགས་ཡོང་གི་འདུག་དེ་སྐུ་མདུན་ནས་གསོལ་འདེབས་ཞུ་ཡ་རེད། དེ་རྒྱལ་བ་རིན་པོ་ཆེས་ད་ཐུགས་ཐག་གཅོད་གནང་དགོས་ཀྱི་ཡོད་རེད་བ། འདི་གསོལ་འདེབས་ཞུ་ཡ་རེད། གཉིས་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་དེ་ལ་ཡང་སྲིད་ཕེབས་དགོས་ཀྱི་འདུག་ཟེར་ཡ་དེ་ད་ད་ལྟ་ཆོས་ཚོགས་ཀྱི་ཚོགས་ཆེན་དེ་གྲོས་ཆོད་དེ་དང་གཅིག་པ་གཅིག་རྐྱང་རེད། སྤྱི་བཏང་གི་ང་ཚོ་དེ་ཚང་མ་ལོ་ཚོགས་ཁང་ར་བ་དེ་ནང་བསྡད་མཁན་དེ་ག་དེ་མི་མང་གི་སྐུ་ཚབ་རེད། ཆོས་བརྒྱུད་སོ་སོའི་སྐུ་ཚབ་རེད། ང་ཚོ་ཚང་མ་ལོ་མཚོན་མ་ཐུབ་ཡ་དེ་འདྲ་ད་གལ་ཡོད་མ་རེད་དེ། ཡིན་ནའི་འཛམ་བུ་གླིང་འདི་ལ་དཔང་རྟགས་ཞེ་པོ་ཅིག་དགོས་ཀྱི་འདུག་བ་དེང་སང་། དེ་ཡིན་དུས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ལས་དང་པོ་བོད་པ་ཚོས་ཀྱི་འདི་གཅིག་པུ་འདི་སྒང་ལ་འདོད་པ་ཡོད་པ་དེ་ང་ཚོ་གཅིག་སྟོན་ཐུབ་པ་ཡིན་ན། ཨ་ནི་དེ་ནས་རྒྱ་ཆེ་ས་ནས་ཨ་ནི་བོད་བརྒྱུད་ནང་བསྟན་རྗེས་སུ་འཇུག་མཁན་གྱི་བོད་པ་མ་ཡིན་པའི་གི་གཞན་པ་ཚོས་ང་ཚོར་རྒྱབ་སྐྱོར་ག་འདྲ་བྱེད་ཐུབ་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ནང་པའི་ཚོགས་པ་ཚོས་ག་འདྲ་རྒྱབ་སྐྱོར་བྱེད་ཐུབ་ཀྱི་འདུག་དེ་ཚོ་Japan Buddhist Association་གིས་གྲོས་ཆོད་བཞག་ཚར་བ་རེད། Indian Buddhist Association་གིས་གྲོས་ཆོད་བཞག་ཚར་བ་རེད། དེ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་གི་ནང་ལོགས་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་བསྟེན་མཁན་དེ་འདྲའི་གི་རྒྱབ་སྐྱོར་ཚོ་ཡོང་ཡ་ལ་ང་ཚོ་འབད་བརྩོན་ཞུ་དགོས། ད་དེ་ལས་རྒྱ་ཆེ་སུ་འགྲོ་ན་རྒྱལ་ཁབ་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། བོད་ནང་ལོགས་ལ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་ཕྱི་བསྒྲགས་དང་རྒྱལ་སྤྱིའི་ནང་ལོགས་ལ་ཤུགས་ཆེན་པོ་འགྲོ་མ་ཐུབ་ཡ་དེ་དཔང་རྟགས་སྟོན་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། རྒྱ་ནག་གཞུང་ཤེས་ཀྱི་ཡོད་རེད་བ། རྒྱལ་སྤྱིའི་སྤྱི་ཚོགས་ལ་དཔང་རྟགས་དགོས་ཀྱི་ཡོད་རེད། ཚགས་པར་རྒྱག་མཁན་ཡིན་ནའི་རེད། གཞུང་ཡིན་པ་ཡིན་ནའི་རེད། དཔང་རྟགས་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་སྐུའི་ཡང་སྲིད་དང་དེ་ཚོའི་ཐོག་ལ་གཅིག་ནས་གོ་སྟོན་གྱི་སྔོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྤྱན་བསྟར་ཞུས་ནས་རྒྱལ་བ་རིན་པོ་ཆེ་ཐུགས་ཐག་གཅོད་ཡ་ལ་ཐུགས་ཕན་གསོས་ཡ་གཅིག་དང་། བཀའ་གནང་ཡ་ལ་ཐུགས་ཕན་གསོས་ཡ་གཅིག་དང་། ཨ་ནི་གཉིས་ནས་ག་རེ་ཟེར་དགོས་རེད། ང་རང་ཚོའི་ངོས་ནས་ད་ལྟ་དེ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་མིའི་སྒྲིག་འཛུགས་ཀྱི་ད་དམངས་གཙོའི་ཀ་བ་གསུམ་གཙོས་པའི་གི་མི་མང་ཚང་མ་ལོག་གི་གནད་དོན་འདིའི་སྒང་ལ་གཅིག་གྱུར་ཡིན་ཟེར་ཡ་དེ་སྟོན་ཐུབ་པ་ཡིན་ན་རང་བཞིན་གྱིས་ཚང་མ་ལ་ཕན་ཐོགས་ཡ་ཅིག་རེད་བ། འདི་ལ་གནོད་དགོས་ཡ་རྒྱུ་མཚན་ཅི་ཡང་ཡོད་མ་རེད། ད་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཁ་སང་ངས་ཞུས་པ་ཡིན། ངས་ཀྱིས་དེ་བཀུར་འོས་སྤྱི་འཐུས་ཀྱི་ཐ་སྙད་ཚིག་འདི་ཆ་ཚང་ཅིག་གསུངས་ཡོད་མེད་ངས་དྲན་གྱི་མི་འདུག་གང་ལྟར་ཚེ་རབས་ནས་ཚེ་རབས་ཟེར་ཡ་ཚོ་ང་ཚོ་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་རེད། ཚེ་རབས་ནས་ཚེ་རབས་རྗེས་འཛིན་ཡོང་བ་ཤོག་ཟེར་ནས་འདི་བྱེད་ཀྱི་ཡོད་དུས་དེ་ཚོ་ལ་ཡང་ཁྱད་པར་གང་ཡང་མེད། ད་མི་རེ་རེ་ནས་ས་ཡིག་ཟེར་བྱས་ནས་ང་ཚོ་ལབ་ཀྱི་ཡོད་མ་རེད། སྒྲིག་འཛུགས་རེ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 ་ནས་སོ་སོ་སོས་ཐག་གཅོད་བྱས་བྱས་ཡི་གེ་ཞིག་བཏང་ཡོང་པ་ཡིན་ན་དེ་ཚོ་ཚང་མ་ང་ཚོ་ཕྱོགས་སྒྲིག་བྱས་བྱས་གཞུང་མང་འཛམ་བུ་གླིང་ལ་བསྟན་དགོས་ན་བསྟན་ཡ་ཡོད་པ། ང་རང་ཚོ་ནི་དད་པ་ཡོད་ཤག་བརྩི་གི་ཡོད་རེད་མ་གཏོགས་ཅིག་མེད་པ་བརྩི་གི་མེད། དེ་ན་ང་ཚོའི་གི་ ཡིག་ཐོག་ནས་རྐང་བཙུགས་ནས་མ་བཏང་ཡ་དེ་གཞུང་ནས་བཀོད་ཁྱབ་དང་བཀའ་བཏང་བ་འདྲ་ཞིག་མ་ཡིན་པ་བྱས་བྱས་མི་མང་རང་ངོས་ནས་ཐག་གཅོད་བྱེད་ཡ། ད་འདི་བསམ་བློ་ཅིག་ཡོད་དུས་ཙམ་པ་བསམ་བློ་དེ་མར་ཁྱབ་དགོས་ཀྱི་ཡོད་རེད་བ། མ་ཁྱབ་པ་ཡིན་ན་ནི་ཁོ་ལས་ཀ་བྱེད་ཤེས་ཀྱི་མ་རེད་བ། དེ་བྱས་ནས་ཨ་ནི་ནང་སྲིད་དྲུང་ཆེ་གིས་ད་ས་གནས་འགོ་འཛིན་ཁ་ཤས་ཁ་ཤས་ཁ་ཤས་འདུག་བྱས་ནས་ཕར་ཚུར་རྒྱ་གར་ནང་ལོགས་ལ་ཁོ་རང་ལ་འགན་བསྐུར་བཞག་ཡོད་པ་སོང་ཙང་འགན་བསྐུར་བ་ནང་བཞིན་བྱས་ནས་ཕྱག་ལས་གནང་བསྡད་ཡོད་རེད་བྱས་ནས་འདི་ཞུ་ཡ་ཡིན། འདི་ང་ཚོ་སྤྱི་ཚོགས་ལ་གནོད་དགོས་ཡ་དང་དེ་འདྲ་རྩ་བ་ཉིད་ནས་མེད་བྱས་ནས་འདི་ཞུ་ཡ་ཡིན། དེ་ནས་ཚང་མ་ལོག་ཅིག་ཡ་མཉམ་དུ་ཁྲིད་ཡ་ལ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོག་མཉམ་དུ་ཁྲིད་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་མ་གཏོགས་ཅིག་སུ་གཅིག་གིས་ཕར་ཕྱིར་ཕུད་ཡ་གི་འབད་བརྩོན་རྩ་བ་ཉིད་ནས་བྱེད་ཀྱི་མེད། ཨིན་ཀུ་ལུ་སིབ་བྱས་འགྲོ་བསྡད་ཡོད། ད་ལྟ་ང་ཚོ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མཐུན་མ་མཐུན་ཡིན་པ་ཡིན་ནའི་ང་ཚོ་མཉམ་དུ་འགྲོ་ཐུབ་ཀྱི་རེད་ཟེར་ནས་ད་ལྟ་བཀའ་ཤག་དེ་གི་ཐབས་ཇུས་ཤིག་བསྒྲིགས་འགྲོ་བསྡད་ཡོད་རེད། སྲིད་ཇུས་དེའི་འོག་ནས། དེ་ཡིན་དུས་ཙམ་པ་ལ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་རྙོག་དྲ་བཟོ་ཡ་དང་སྤྱི་ཚོགས་འཆམ་མཐུན་མ་ཡོང་ཡ་ལ་ཡ་ཨ་ནི་གནོད་སྐྱོན་འགྲོ་གཞི་དེ་འདྲ་གང་ཡང་མེད་ཟེར་ནས། དེ་ཅིག་ཨ་ནི་གྲོས་ཚོགས་ནས་གྲོས་ཆོད་བཞག་ཐུབ་པ་ཡིན་ང་ཚོ་སྤྱི་མོས་བཞག་ཐུབ་པ་ཡག་ཤོས་རེད་བ། ད་ལྟ་དུས་ཚོད་ཏོག་ཙམ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་གཅིག་བྱས་ན་གྲོས་ཚོགས་ཚོགས་དུས་རྗེས་མ་སྐབས་ལ་ང་ཚོས་བཀའ་ཤག་ནས་འཁྱེར་དགོས་ཀྱི་འདུག་མི་འདུག་གོ་བསྡུར་བྱས་བྱས་ཨ་ནི་དེ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་ལས་བསྡོམས་རྒྱས་པ་དེ་ཤོག་གྲངས་ཨ་ནི་ད་འདི་ཚོགས་ཆུང་འདི་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གསུང་གི་ཡོད་ས་རེད། དེ་གས་ཞུ་ཡ་མེད། མི་གས་ད་ལྟ་ORTC་དེ་ང་ཚོ་སྐྱེ་ལྡན་སོ་ནམ་གྱི་དེའི་ནང་ལོགས་ལ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོས་ལས་ཀ་བྱེད་ས་དེ་མི་གས་ཆགས་བསྡད་ཀྱི་ཡོད་དུས་ལས་བྱེད་དེ་ནང་སྲིད་ལ་བསྡད་ན་འགྲིག་གི་མི་འདུག་ད་འདི་འབྲེལ་ཡོད་ལས་བྱེད་དེ་རྐང་བཙུགས་ནས་མི་གས་ཟུང་དྲུང་རང་བྱས་མི་གས་བཞག་ནས་ཨ་ནི་ཟུང་དྲུང་དེ་ད་དུས་ཚོད་འཆོར་བ་རེད། ཟུར་འཇོག་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་ཚབ་ཡང་དེའི་རྒྱབ་ལྗོངས་ཡོད་ཆོག་དེ་འདྲ་ཞིག་ལམ་སང་རག་གི་མི་འདུག་ད་ལྟ་ནང་སྲིད་ཀྱི་ལས་བྱེད་ངོ་བོ་ཐོག་ནས་མི་སྒེར་ལ་བསྐོས་བྱས་ལས་བྱེད་མང་རུ་ཕྱིན་ཡོད་རེད། ལས་གཞི་མང་རུ་ཕྱིན་ཡོད་རེད། ས་གནས་ད་ག་རང་ལ་ཡང་ལས་བྱེད་མང་རུ་བཏང་དགོས་ཀྱི་འདུག་མི་འདུག་ང་ཚོ་ལྟ་ཡ་ཡིན། ག་རེ་ཟེར་ན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡོད་རེད། དེ་ཀོ་ལི་གྷལ་ལ་ང་ཚོས་ལབ་ཡོད། མི་མང་གི་འབྲས་ཤིང་ཡིན་ན་རེད། འབྲས་མེད་ཡིན་ན་རེད། དེ་འདྲའི་གི་བཏབ་དགོས་ཡ་དང་དེ་འདྲའི་ཡོད་པ་ཡིན་ན་ཀོ་ལི་གྷལ་རང་ལ་ང་ཚོ་ནར་སི་རི་བཙུགས་ཐུབ་ན་རྩ་སྤོས་བཟོ་ཡ་ཚོ་བཙུགས་ཐུབ་པ་ཡིན་ན་མོན་གྷོ་གྲུ་ལ་བཙུགས་ཐུབ་པ་ཡིན་ན་ཡང་དེ་ལ་ཡང་མི་ཐག་པ་བསྐོ་དགོས་རེད་བ། ཚང་མ་ཡང་སྦེལ་ཀོབ་གཅིག་པུ་བཞག་ན་འགྲིག་མི་འདུག་ཡང་ཚང་མ་སྦེལ་ཀོབ་ལ་འདུག་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་རིན་གོང་ཆེ་ཡ་རག་ཡ་གི་སྟོན་འབྲས་དེ་འདྲའི་སྒང་ལ་ཉམས་ཞིབ་མང་པོ་ཞིག་བྱས་བསྡད་ཡོད་རེད། ཨ་ནི་ཞིང་པ་སོ་སོ་སོ་གི་འདོད་པ་གཞིར་བཟུང་བྱས་བྱས་ང་ཚོ་མཁོ་སྤྲོད་བྱེད་ཡ་གི་འབད་བརྩོན་དེ་མུ་མཐུད་ནས་བྱས་བསྡད་ཡོད། ཨ་ནི་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོས་དེ་སྔས་ནས་གནས་སྟངས་དེ་ཤེས་ནས་ཨ་ནི་འགྱུར་བ་འཛིན་སྐྱོང་གི་སྒྲོམ་གཞི་དེ་སྒང་ལ་འགྱུར་བ་ཏོག་ཙམ་བཏང་བཞག་ཡོད་བྱས་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ད་གཞིས་ཆགས་བརྟན་པོ་གནས་ཡ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་དང་ཨ་ནི་དགུན་ཚོང་གལ་ཆེན་པོ་ཡིན། དེ་རེད། ཁ་སང་ཉེ་ཆར་རང་ཚུར་ཕྱི་རྒྱལ་ནས་ཚུར་ཡོང་པའི་སྐབས་ལ་ཡ་ལུ་དྷི་ཡ་ན་ཕྱིན་པ་ཡིན། ཚོང་པའི་གི་ཚོགས་འདུ་དེ་ལ་ཕྱིན་པ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་སྤྲད་ནས་ཁོང་ཚོ་ལ་རོགས་སྐྱོར་བྱས་ཏེ་ང་ཚོ་ད་ལོ་ཕུལ་ཡོད་རེད། དེ་ཚོ་གི་ཁོ་རང་ཚོས་ཀྱི་གསུང་གི་འདུག་ཁོ་རང་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ང་ཚོས་བལྟས་པ་ཡིན། དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་ཞིབ་འཇུག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྲིད་སྐྱོང་ས་ཆ་གཅིག་གཉིས་ལ་འགྲོ་ནས་བདེ་སྡུག་ལྟ་ཐུབ་པ་དེ་གཅིག་པོ་སྐད་ཆ་མ་རེད། ད་གཞིས་ཆགས་དེ་ག་དེ་དངོས་སུ་མི་གནས་བསྡད་ཡོད་དུས་ཙམ་པ་ལྟ་ག་འགྲོ་གི་ཡོད་རེད། ད་སུད་ཚོང་ས་ཁུལ་ཁོ་རང་258་ཡོད་རེད། ད་ལྟ་ཚོགས་པའི་གི་ཐོ་གཞུང་ནང་ལ་ཡོད་པ་དེ་ས་ཁུལ་ཁོ་རང་རྒྱ་གར་ནང་ལོགས་ལ། རྒྱ་གར་གྱི་ད་རྒྱལ་ས་ལྡི་ལི་ནས་རྩིས་བྱས་གྲོང་ཁྱེར་ཆེ་ཁག་དང་གྲོང་རྡལ་དང་གྲོང་གསེབ་དང་དེ་ཚོ་ནང་ལོགས་ལ་ཨ་ནི་258་ཡོད་པ་དང་སུད་ཚོང་བ་ད་ལྟ་དེ་ནང་དེབ་སྐྱེལ་བྱས་བཞག་པ་3700་ལྷག་ཅིག་གསུང་གི་ཡོད་རེད། དེའི་འོག་ད་ལྟའི་ཁོ་ཚོའི་ནང་དེབ་སྐྱེལ་མེད་པ་ཕལ་ཆེར་ས་ཁུལ་100་སྐོར་ཅིག་མེད་འགྲོ་གསུང་གི་འདུག་ད་དེ་ང་ཚོ་ཐོ་གཞུང་ཏག་ཏག་ཅིག་ད་ལྟ་ཡོད་མ་རེད། དེ་གའི་ཚང་མ་དེ་བསྡུ་རུབ་བྱས་པའི་ཐོག་ནས་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ལས་གཞི་གཅིག་གི་འོག་ལ། ད་ལྟ་ང་ཚོ་ནུས་ཤུགས་ཤུགས་ཆེ་རུ་བཏང་ཡ་འདི་གི་འོག་ལ་ཡ་ཨ་ནི་སུད་ཊར་ཚོང་པ་ཚང་མའི་གི་གནས་སྟངས་ཅིག་ཞིབ་འཇུག་བྱས་བྱས། མ་འོངས་པ་ལོ་5་10་15་གི་རྗེས་ལ་ག་འདྲ་ཆགས་ས་རེད། དཀའ་ངལ་ག་རེ་འདྲ་བོ་ཞིག་གདོང་ལེན་བྱེད་དགོས་ཡ་ག་རེ་ག་རེ་འཕྲད་ས་རེད། དེ་ཚོ་བལྟས་བྱས་ཨ་ནི་དེའི་གི་སྙན་ཐོ་དེ་ལ་བལྟས་ནས་ཨ་ནི་ང་ཚོ་ད་ལྟ་ནས་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་དེ་གས་དེ་བང་ཅིག་བསྒྲིགས་བསྡད་ཀྱི་ཡོད་ཟེར་ནས་དེ་ཅིག་ཞུ་ཡ་དང་། ཨ་ནི་སུད་ཊར་ཚོང་པ་ཚོ་ལ་ཡ། སྐྱེད་ཆུང་བུན་གཡར་བཏང་ཡ་དེ་ཚོ་ནི་ད་ལྟ་གང་ཡོད་པ་དེ་གས་མང་ཆེ་བ་ཅིག་ད་ཁོང་ཚོ་ལ་འགྲོ་བསྡད་ཀྱི་ཡོད་རེད། དེ་གི་ཐུགས་ཕན་གསོས་ཀྱི་ཡོད་པ་དེ་ཅིག་གསུངས་བསྡད་ཀྱི་འདུག་འདི་ད་ལྟ་བཀའ་ཤག་ངོས་ནས་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་སུད་ཊར་ཚོང་པ་རེ་རེ་རེ་འགྲོ་དགོས་ན་ས་གནས་258་འགྲོ་དགོས་འདུག་ཨ་ནི་ས་གནས་རེ་རེ་200་ཉི་མ་རེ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 ་བརྩིས་པ་འདྲ་བོ་བྱས་ན་ལོ་གཅིག་ད་ག་རང་རྫོགས་འགྲོ་ས་རེད། ཨ་ནི་དེ་ཡོང་ཡ་མི་འདུག་དེ་ང་ཚོ་སྤྱི་ཡོངས་ཀྱི་ཞིབ་འཇུག་བྱེད་དགོས་ཡ་དེ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་སྙན་ཐོ་ག་རེ་ཐོན་པ་ཡིན་ནའི་དེ་གཞིར་བཟུང་བྱས་ནས་ང་ཚོ་ལག་བསྟར་བྱེད་ཀྱི་ཡིན། ཨ་ནི་དེ་ནས་བཀའ་བློན་རང་གིས་ཉམས་ཞིབ་བྱས་པ་ཡིན་ན་ཡག་པོ་ཡོང་ས་རེད་གསུང་ཡ་རེད། ཨ་ནི་སྙན་ཐོ་དེ་འདྲའི་སྔོན་མ་དེ་འདྲ་བྱེད་མཁན་ཚོ་སྙན་ཐོ་དེ་འདྲའི་ཡོད་རེད་ཡོད་མ་རེད་ཟེར་ནས་གསུང་ཡ་འདྲ་བོ་བྱས་སོང་། ད་ད་ལྟ་ང་ཚོས་དེ་ནང་སྲིད་ལས་ཁུངས་ནས་ཞིབ་འཇུག་བྱས་བཞག་པའི་གི་སྙན་ཐོ་དེ་གའི་ཆ་ཚང་ཞིག་ཡོད་རེད། ག་རེ་ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལ་ནང་སྲིད་ལས་ཁུངས་ནས་རྣམ་པ་ཚོས་གཟིགས་དགོས་ཀྱི་ཡོད་པ་ཡིན་ན་ང་ཚོས་ཕུལ་ཆོག་གི་རེད། དེ་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་IDIHR་ཟེར་ཡ་གི་སྙན་ཐོ་ཚོ་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེ་ན་གསུངས་སོང་བ། ད་ལྟ་མཉམ་འབྲེལ་ག་ཅི་དེ་ན་མི་འདུག་གསུང་ཡ་ཚོས་མཉམ་འབྲེལ་གྱི་སྒང་ལ། ད་ལྟ་NDI་དང་མཉམ་དུ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་གིས་ཉམས་ཞིབ་ཅིག་ཆ་ཚང་བྱས་ཚར་བ་རེད། མཉམ་འབྲེལ་སྡེ་ཚན་ཡོངས་རྫོགས་ལ་ཉམས་ཞིབ་བྱས་ནས་སྙན་ཐོ་ཡར་སླེབས་བསྡད་ཡོད་རེད། སྙན་ཐོ་འདི་གཞིར་བཟུང་བྱས་ནས་ད་ལྟ་ནང་སྲིད་ཀྱི་ད་བྱེད་སྒོ་ལས་འཆར་ནང་མར་བླུག་གི་བླུག་གི་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་འདི་འདྲ་ཅིག་ཞུ་ཡ་དང་། ཨ་ནི། གཞིས་ཆགས་ཚོ་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་བལ་ཡུལ་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་བལ་ཡུལ་གྱི་སྐོར་དེ་ལ་ལས་བསྡོམས་ནང་ལ་ཆེས་མི་འདུག་ཟེར། ད་འདི་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ང་ཚོ་དེ་གྲོས་ཚོགས་འདི་ནང་ལོགས་ལ་གནད་དོན་ག་རེ་ཡིན་པ་ཡིན་ནའི་བསླངས་ཡོང་གི་འདུག་ད་འདི་གི་ཕན་གནོད་ག་རེ་འབྲེལ་གྱི་ཡོད་མེད། རྒྱལ་ཁབ་ག་ག་གིས་ཤེས་ཀྱི་ཡོད་རེད། དེ་ཚོ་ཞེ་དྲག་གཟིགས་ཀྱི་མི་འདུག་ད་གྲོས་ཚོགས་ནང་ལ་བསླངས་ཡོང་དུས་གྲོས་ཚོགས་རྣམ་པ་འཐུས་མི་རྣམ་པ་ཚོ་མཁྱེན་གྱི་ཡོད་ཤག་རྩིས་བྱས། ང་ཚོས་ད་རྒྱབ་དགོས་ཚོད་དགོས་ཚོད་ཅིག་རྒྱབ་བསྡད་ཀྱི་ཡོད་རེད། བལ་ཡུལ་གྱི་གནས་སྟངས་འདི་ག་འདྲས་ཡིན་མིན་ང་ཚང་མ་ལ་མཁྱེན་གྱི་ཡོད་རེད། ད་འདི་ནང་ལོགས་ལ་ག་ཚོད་གླེང་པ་ཡིན་ནའི་འདི་གིས་ང་ཚོ་ལ་ཕན་གྱི་ཡོད་གནོད་ཀྱི་ཡོད་དེ་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་འདི་བྱས་ནས་ལས་བསྡོམས་འཁྱེར་མ་ཡོང་པ་རེད། ཨ་ནི་དངུལ་བཏང་ཡ་རྒྱ་གར་ནས་བལ་ཡུལ་ལ་དངུལ་བཏང་ཡ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ནི་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་ལྟ་ཡིན་ནའི་དཀའ་ངལ་མུ་མཐུད་ནས་འཕྲད་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ང་ཚོ་རྒྱ་གར་ནས་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་པས་སོང་ཙང་བལ་ཡུལ་ནང་ལ་རོགས་པ་བྱེད་དགོས་ཡ་དེ་ག་དེ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་བརྒྱུད་ནས་ད་ལྟ་བར་དུ་རོགས་པ་བྱས་བསྡད་ཡོད་རེད། སྔོན་མ་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་བར་དུ་མུ་མཐུད་ནས་འགྲོ་བསྡད་ཡོད་རེད། དེ་ཚོ་ཡག་ཐག་ཆོད་བྱས་ནས་འགྲོ་བསྡད་ཡོད། ག་ཚོད་རྒྱ་གར་ནང་ལོགས་ལ་ང་ཚོ་བོད་པ་ཚོ་ལ་ག་ཚོད་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་བལ་ཡུལ་ནང་ལོགས་ལ་བོད་པ་ཚོ་ལ་ཡ་བྱེད་དགོས་ཡ་དེ་གའི་ཚང་མ་ལོ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ད་མིང་མང་པོ་བཏོན་བསྡད་པ་ཡིན་ན་ཡང་གཞུང་མང་བལ་ཡུལ་གཞུང་གི་དེ་ཚོ་ཟིན་བྱས་ཁྱེད་རང་ཚོ་རྡ་རམ་ས་ལ་འདི་ལབ་ཀྱི་འདུག་བ། ཁྱེད་རང་ཚོ་འདི་རེད་མི་འདུག་བ་ཟེར་ལབ་ན། ཕ་གིར་སྒོ་བརྒྱབ་པ་ཡིན་ན་ང་ཚོ་གྱོང་རག་ཡ་རེད་མ་གཏོགས་གཅིག་གིས་སུ་གཅིག་ལ་ཁེ་ཕན་ཡོད་མ་རེད། ཡིན་ནའི་བཀུར་འོས་སྤྱི་འཐུས་སྒེར་སོ་སོ་སོའི་གི་བལ་ཡུལ་ནང་ལོགས་ལ་ལས་གཞི་ག་རེ་ཡོད་པ་དེ་གའི་ཚང་མ་ང་ཚོ་སྔོན་རྩིས་ཀྱི་དེབ་ནང་ལོགས་ལ་གཟིགས་ཡ་ཡོད་རེད། བལ་ཡུལ་ནང་ལོགས་ལ་ང་ཚོ་འདི་ནས་ཕར་ག་རེ་བྱེད་ཀྱི་ཡོད་པ་དེ་གཟིགས་ཡ་ཡོད་རེད། ད་ཕ་གི་རང་ལ་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་མཁྱེན་དགོས་ཀྱི་ཡོད་ཟེར་ན་ང་ཚོ་ཕུལ་ཆོག་གི་རེད་དེ་ཚོ། ཡིན་ནའི་གྲོས་ཚོགས་ཀྱི་ར་བ་འདི་ནང་ལོགས་ལ་མང་པོ་ཅིག་བཀའ་མོལ་གནང་བ་ཡིན་ན་ང་ཚོ་གནོད་སྐྱོན་འགྲོ་ཡ་གི་ཉེན་ཁ་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་དེ་བྱས་ཙང་ད་ལྟ་ལས་བསྡོམས་ནང་ལོགས་ལ་བཀོད་མི་དགོས་ཡ་རྒྱུ་མཚན་འདི་འདུག་བྱས་ནས་རེད་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ཡང་སྒྲིག་འཛུགས་གཅིག་ད་ལྟ་རྩིས་ཞིབ་ཟིན་མ་ཟིན་ཟེར་ཡ་ད་འདི་རྩིས་ཞིབ་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་ད་རེས་ང་ཚོ་བཀའ་ཤག་གི་གསལ་བཤད་ནང་ལ་གཅིག་འཁྱེར་ཡོང་གི་ཡོད། སྐབས་དེ་དུས་ང་ཚོ་གོ་བསྡུར་ཏན་ཏན་གནང་ཆོག་གི་རེད་བསམ་གྱི་འདུག་དེ་རེད། ཨ་ནི། འགྲོ་སོང་བཏང་གི་ཡོད་རེད་མ་རེད། འགྲོ་སོང་བཏང་གི་ཡོད་པ་ཡིན་ན་དེ་ཚོ་ཏག་ཏག་བབས་ཀྱི་ཡོད་རེད་ཡོད་མ་རེད། དེ་ཚོ་རྩིས་ཞིབ་དང་འཛིན་སྐྱོང་དང་ཚང་མ་ལོག་བལྟས་བསྡད་ཡོད་རེད་མ་གཏོགས་ཅིག་གིས་ཁོ་ཕ་གིར་ཡང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད་ཟེར་ནས་དེ་འདུག་སེ་བཞག་བཞག་ཡོད་མ་རེད། དེ་གའི་ཚང་མ་ལོག་བལ་ཡུལ་ནང་ལོགས་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ལྷག་པར་དུ་བལ་ཡུལ་དང་རྡ་རམ་ས་ལ་བར་ལ་རྒྱང་ཐག་དེ་ཏོག་ཙམ་རིང་པོ་འདྲ་བོ་ཆགས་བྱས་བར་ལམ་ང་ཚོའི་མཐོང་ཚུལ་འདྲ་བོ་བྱུང་། དེ་ཡིན་པས་སོང་ཙང་བལ་ཡུལ་ནང་འབྲེལ་ཡོད་ཚང་མ་ལོག་དེ་གདན་འདྲེན་ཞུས་བྱས་ང་ཚོ་ཚོགས་འདུ་ཚོགས་བྱས་ཨ་ནི་དཀའ་ངལ་ཆུང་ཙག་ཆུང་ཙག་ཡོད་པ་དེ་ཚོ་སེལ་ཐུབ་པ་དང་། ཨ་ནི་མ་འོངས་པ་དཀའ་ངལ་མི་ཡོང་ཡ་ལ་ཡ་ལས་དོན་བྱེད་ཕྱོགས་སྒང་ལ་ལམ་སྟོན་དང་དེ་གའི་ཆ་ཚང་ལོག་ཡིག་ཐོག་ནས་ཕབ་བྱས་ཨ་ནི་གསལ་པོ་བྱས་ནས་བཀོད་བཞག་ཡོད། ད་ལྟ་ལྷག་པར་དུ་རོགས་སྐྱོར་བྱེད་སྟངས་ཚོ་སྒང་ལ་ཡིན་པ་ཡིན་ན་ལམ་སྟོན་ཡིག་ཆ་ཡོད་རེད། དེ་གའི་དེ་ཁོ་རང་ཚོ་ཡོད་ས་ལ་གོ་བསྡུར་བྱས་མཐའ་མ་དབུས་ནས་གཏན་འབེབས་བྱས་བྱས་ཨ་ནི་ས་གནས་ལ་ཕར་བཏང་ནས་ད་ལྟ་ལས་དོན་འགྲོ་དང་འགྲོ་བཞིན་པ་ཡིན། ཕ་གིར་ཚགས་ཚུད་མ་ཚུད་ཀྱི་གནད་དོན་དེ་ཡོང་བསྡད་ཀྱི་འདུག་དེ་ཚོ་ཡིན་ནའི་སེལ་བསྡད་ཡོད། ད་ད་ལྟ་གནས་ཚུལ་ཆུང་ཙག་ཆུང་ཙག་གཅིག་གཉིས་མ་གཏོགས་གཅིག་གི་བལ་ཡུལ་ནང་ལ་ཁྱད་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་གཞོན་སྐྱེས་ལས་མེད་དེ་སྐོར་ལ་མང་པོ་ད་གྲོས་ཚོགས་ནང་དུ་གསུངས་ཡོང་དུས་ཙམ་པ་ལ་མང་ཚོགས་ཀྱིས་དེ་འདྲའི་དགོངས་སྲིད་ཀྱི་རེད་བ། བལ་ཡུལ་ལ་གཞོན་སྐྱེས་ལས་མེད་མང་པོ་ཞེ་པོ་འདུག་རྒྱ་གར་ནང་ལོགས་ལ་གཞོན་སྐྱེས་ལས་མེད་མང་པོ་ཞེ་པོ་འདུག་གསུངས་འདུག་མང་པོ་ཡོད་པ་ཡིན་ན་མང་པོ་ག་ཚོད་ཟེར་རེད། ད་དེ་ང་ཚོ་ཤེས་དགོས་ཀྱི་འདུག་ང་ཚོ་ནང་སྲིད་ལས་ཁུངས་ཀྱིས་ག་རེ་ཡོད་པ་འདི་ག་འདི་ལ་ཡ་གཞོན་སྐྱེས་ལས་མེད་ལ་ད་ལག་ཤེས་སྦྱང་དགོས་ཀྱི་ཡོད་ན་རེད། ག་རེ་སྦྱང་དགོས་ཀྱི་ཡིན་ན་ང་ཚོ་མཐུན་རྐྱེན་སྦྱར་གྱི་ཡིན་ཟེར་ནས་ད་ལྟ་བར་དུ་ལག་ཤེས་སྦྱང་གི་ཡིན། ནང་སྲིད་ལས་ཁུངས་རོགས་པ་བྱས་མ་སོང་། ཡང་མིན་ན་བོད་མིའི་སྒྲིག་འཛུགས་རོགས་པ་བྱས་མ་སོང་ཟེར་མི་གཅིག་སྟོན་ཡ་ཡོད་པ་ཡིན་ན། དེ་ང་ཚོ་ཁས་ལེན་ཆོག་གི་རེད་བ། ད་ཡོངས་ཁྱབ་ལབ་ཀྱི་ཡོད། ད་གཞོན་སྐྱེས་ སློབ་སྦྱོང་ཡོད་པ་ཡོད་རེད། སློབ་སྦྱོང་མེད་པ་ཡོད་རེད། སློབ་སྦྱོང་ཡོད་པ་ལ་དཔག་པའི་ལས་ཀ་ཐོབ་ཡ་ལ་ག་རེ་སློབ་སྦྱོང་སྤྲད་དགོས་ཀྱི་འདུག་སློབ་སྦྱོང་མེད་པ་ལ་དཔག་པའི་གི་ལས་ཀ་ཐོབ་ཡ་ལ་ག་རེ་སྤྲད་དགོས་ཀྱི་འདུག་མཐུན་རྐྱེན་ཆ་ཚང་ཅིག་སྦྱར་ཏེ་དོ་བདག་སོ་སོའི་གི་འགན་མ་འཁྱེར་བ་ཡིན་ན་ད་ང་ཚོ་བྱེད་མི་འདུག་བ། ད་ཁ་སང་གྲོས་ཚོགས་འདི་ནང་ལོགས་ལ་སྙན་སེང་ཞུས་ཡིན། ལས་མེད་མང་པོ་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ལ་ཡ་ལས་བྱེད་སྙན་ཞུ་རྒྱག་མཁན་དཀོན་པོ་ཆགས་འགྲོ་གི་འདུག་ད། ལས་མེད་ཡོད་པ་ཡིན་ན་ཨ་ནི་ག་པར་ཡོད་ད་ལས་མེད་ཚོ། གཞིས་ཆགས་ལ་མར་ཡོད་བསྡད་མཁན་ཚོ་ནི་མང་པོ་ཅིག་སློབ་སྦྱོང་ཐོན་ཡོད་པ་ཡིན་ནའི་ད་ཁྱིམ་ཚང་གཅིག་ལ་སྤུ་གུ་གསུམ་བཞི་ཡོད་མཁན་དེ་འདྲ་ཡིན་ན་སྤུ་གུ་གསུམ་བཞི་ཕྱི་རྒྱལ་དེ་གཅིག་དེ་ནང་མི་ལྟ་མཁན་བཟོ་འདྲ་ཅིག་ངོ་བོ་སྒང་བསྡད་བསྡད་ཀྱི་འདུག་བ། དེ་འདྲའི་འདྲ་བོ་ཅིག་བྱས་ཨ་ནི་ཁ་ཤས་ད་རྒན་པ་ཚོ་ལྟ་རྟོག་བྱེད་ཡ་ནང་མི་གཞན་པ་ཚོ་རོགས་པ་བྱེད་འདོད་ཨ་ནི་གཞན་པ་ལྟ་རྟོག་བྱེད་མ་ཐུབ་མཁན་རྒན་འཁོགས་དང་དེ་ཚོ་གྲངས་ཀ་དེ་ནི་ཚང་མ་ང་ཚོ་རྒན་གསོ་ཁང་ལ་བཅུག་གི་ཡོད་རེད། ཚང་མ་ལོ་ལྟ་རྟོག་བྱེད་བསྡད་ཀྱི་ཡོད་རེད། ད་གཞོན་སྐྱེས་རང་ཨ་ནི་ད་དེང་སང་སློབ་གྲྭ་ནས་ཐོན་ཡོང་མཁན་ཚོ་ད་གསར་པ་དེ་གས་ཆགས་ཡོང་གི་རེད། ད་མཐོ་སློབ་ནས་ཐོན་ཡོང་མཁན་དང་དེ་ཚོ་ལ་ལས་ཀ་ཏག་ཏག་རག་མ་རག་དེ་ཚོ་ལ་ང་ཚོས་གོ་སྐབས་སྤྲད་དགོས་ཕུལ་དགོས་ནི་ཆ་ཚང་ཅིག་ཕུལ་བསྡད་ཀྱི་ཡོད་མ་གཏོགས་ཅིག་དེ་ལ་ང་ཁྱོན་བཀག་གི་མེད། མ་འོངས་པ་གཞོན་སྐྱེས་འདི་འདྲ་ཅིག་ལས་ཀ་མེད་པ་ཁོ་རང་འདི་འདྲ་ཅིག་སྦྱང་ཡག་འདོད་པ་འདུག་ཡང་འདི་འགྲོ་སོང་གི་ཚད་གཞི་དེ་ཅིག་དགོས་རེད་མ་གཏོགས་ཅིག་གི་ཁོ་ཡང་ཁ་ཤས་ཀྱིས་དེ་ལས་ཟབ་སྦྱོང་འདི་ལ་གོ་སྐབས་ལེན་སློབ་སྦྱོང་བྱེད་ང་ཚོ་འགྲོ་སོང་བཏང་ཡང་གཞུང་མང་གཅིག་ལ་མཆོང་ཡང་འདི་འདྲ་བྱེད་བསྡད་མཁན་མང་པོ་འདུག་མི་ཁ་ཤས་ད་དེ་ཚོ་གྲངས་ཀ་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་མ་གཏོགས་མི་གཅིག་ལ་ཡང་ང་ཚོ་ག་ཚོད་བར་དུ་ཅིག་གི་ཡང་འདི་བྱེད་ཐུབ་ཀྱི་རེད། དེ་ཚོ་ང་ཚོ་དེ་ཏོག་ཙམ་ཅིག་ཡོད་བསྡད་པ་དེ་ག་ཚང་མ་ལོ་ལ་ཆ་སྙོམས་ཀྱི་ཐོག་ནས་བགོ་བཤའ་རྒྱག་དགོས་ཀྱི་ཡོད་དུས། ངས་ད་རིང་ཁྱོན་ཡོངས་ནས་ཞུ་གི་ཡོད་དེ། ཞུ་ས་དེ་གྲོས་ཚོགས་ཀྱི་ར་བ་རེད། ཡིན་ནའི་ས་གནས་ལ་ཡིན་པ་ཡིན་ནའི་སུས་འགན་འཁྱེར་མཁན་ཡིན་པ་ཡིན་ནའི་གལ་སྲིད་དེ་འདྲའི་ལྷག་བསྡད་ཡོད་པ་དང་ང་ཚོས་རོགས་སྐྱོར་བྱེད་མ་ཐུབ་པ་གཞོན་སྐྱེས་ལས་མེད་དེ་འདྲའི་ལྷག་བསྡད་པ་དེ་འདྲ་ཡོད་ན་གསུང་རོགས་གནང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ངེས་པར་དུ་གསུང་རོགས་གནང་། ང་ཚོ་ལྟ་གི་ཡིན། རེད་བ། དེ་ང་ཚོ་རོགས་པ་བྱེད་ཐུབ་པ་བྱེད་དགོས་རེད་མ་གཏོགས་ཅིག་གིས་དུ་ལྷག་ན་འགྲིག་གི་ཡོད་མ་རེད་ཞེས་ནས། ཨ་ནི་གྲོས་ཚོགས་ནང་ལ་མང་པོ་ཡོད་རེད་གསུང་དུས་ཙམ་པ་ལ་ཡང་སྤྱི་ཚོགས་ནང་ལ་ཨོ་དེ་མང་པོ་ཞེ་པོ་ཅིག་མེད་འགྲོ་ག་རེ་ཟེར་གྲོས་ཚོགས་ནང་གསུང་གི་འདུག་བ་ཟེར་ཡ་ཅིག་ཨ་ནི་མང་པོ་ཡོད་པ་ཡིན་ན་ང་ཚོ་གྲངས་ཐོ་ཅིག་དགོས་ཀྱི་ཡོད་རེད་བ། ག་ཚོད་ཡོད་མེད་ཅིག་དེ་ཚོ་ཅིག་ཚད་དང་ལྡན་པ་ཡོད་ན་ཡག་པོ་འདུག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ཅིག་ལག་ཤེས་ཀྱི་སློབ་སྦྱོང་སྤྲད་ཡ་དེ་ད་སྐྲ་བཞར་ཡ་བཟོ་འདྲ་དང་མཛེས་བཟོ་དང་དེ་འདྲའི་གི་ཐོ་གཞུང་དེ་འདི་ང་ཚོ་མང་ཆེ་ཅིག་རྡ་རམ་ས་ལ་ལ་ཡ་སློབ་སྦྱོང་སྤྲད་ཡ་གི་ཐོ་གཞུང་དེ་མར་ཅིག་སྐྱོར་ཡོང་དུས་དེའི་ནང་ལ་ཚན་པ་དེ་གས་དེ་གས་དེ་ཡོད་རེད། རྡ་རམ་ས་ལ་གི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ། ཨ་ནི་སློབ་སྦྱོང་སྤྲད་ཡ་ཟླ་བ་3་གི་སྤྲད་ཡ་ཟླ་བ་6་གི་སྤྲད་ཡ་ཟླ་བ་1་གི་སྤྲད་ཡ་ག་རེ་ཡིན་པ་ཡིན་ན་སོ་སོས་ག་རེ་སྦྱང་གི་ཡོད་ལབ་པ་ཡིན་ན་དེ་ང་ཚོས་སྤྲད་ཀྱི་ཡོད་རེད། ད་དེ་མ་ཡིན་པ་ང་ཚོའི་གི་དཔེར་ན་ལྡི་ལི་རེད། དེ་ནང་བཞིན་གྱི་སེ་ལ་ཀུའི་རེད། དེ་ཚོའི་ནང་ལོགས་ལ་ཡ་འཛུལ་ཡ་འདོད་པ་མེད་པ་སོ་སོས་གི་སྦྱང་ཡ་འདོད་པ་ཡོད་པ་དེ་སྒྲིག་འཛུགས་གཞན་པ་ཅིག་གི་ནང་ལོགས་ལ་སློབ་ཡོན་སྤྲད་ནས་བྱེད་དགོས་ཡ་ཡིན་ན་དེ་ཚོ་ལ་ང་ཚོས་རོགས་པ་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་མ་བྱེད་པ་རྩ་བ་ཉིད་ནས་མ་རེད་ཟེར་ནས། དེ་ཞུ་ཡ་ཡིན། ལྷག་བསྡད་པ་དེ་འདྲ་ཡོད་ན་ནི་གསུང་རོགས་གནང་ཟེར་ནས། ད་ལས་གཞི་གསུང་ཡ་དེ་ད་ལྟ་ང་ཚོའི་ནང་ལ་ཡོད་པ་འདི་གའི་ལས་གཞི་ནང་ང་ཚོ་འདི་ནང་འཛུལ་གྱི་ཡོད་རེད། ཁོ་མཐུན་རྐྱེན་སྦྱར་བཞག་ཡོད་པ་རེད་བ། ང་ཚོའི་ནང་ལ་མེད་པ་དེ་འདྲ་ཡིན་ན་ནི་ཕྱི་ལོགས་ཀྱི་ཀམ་པ་ནི་དེ་འདྲའི་ནང་ལ་ཡིན་ན་རེད། སྦྱོང་བརྡར་བྱེད་ས་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོའི་གི་འཐབ་རྩོད་བྱས་ནས་འཛུལ་ཞུགས་རག་པ་ཡིན་ན་ཨ་ནི་ང་ཚོའི་དཔལ་འབྱོར་མཐུན་རྐྱེན་སློབ་ཡོན་གྱི་མཐུན་རྐྱེན་དེ་སྦྱར་གྱི་ཡོད་རེད་ཟེར་ནས། འདི་ཞུ་ཡ་ཡིན། མ་འོངས་པ་ཡིན་པ་ཡིན་ནའི་ད་ང་ཚོའི་གི་བསམ་བློ་འདི་གཞིས་ཆགས་འདི་གའི་འདི་ཚགས་ཚུད་པོ་གནས་ད་ལྟ་གཞིས་སྤོ་ལས་གཞི་འདི་གཞན་པ་གང་ཡང་མ་རེད། ཕྱོགས་གཅིག་ནས་ས་ཁང་ཐོབ་ཐང་མེད་མཁན་ཚོ་ལ་ད་ཁང་པ་བརྒྱབ་ས་གི་ས་ཆ་ཅིག་རག་འགྲོ་གི་ཡོད་རེད། རྒྱ་ཆེ་ས་ནས་བོད་མི་ང་ཚོ་བོད་པའི་གི་འཐབ་རྩོད་འདི་གནས་ཐུབ་དང་མི་ནུབ་མི་ཐུབ་ཟེར་མཁན་འདི་ཨ་ནི་ང་ཚོའི་ད་ལྟ་རུབ་སྟོད་གཞིས་ཆགས་ཚོ་གནས་ཐུབ་དང་མ་ཐུབ་མང་པོ་རག་ལས་ཀྱི་རེད། དེ་ཚོ་ལ་བརྟེན་ནས་ད་ལྟ་བར་དུ་ང་རང་ཚོའི་སློབ་གྲྭ་དགོན་པ་རིག་གཞུང་ལྟེ་གནས་མང་པོ་ཅིག་བཙུགས་ཐུབ་ཡོད་རེད། ང་རང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡོད་རེད་བ། ད་མ་འོངས་པ་བོད་པ་ཚང་མ་འཐོར་ཕྱིན་པ་ཡིན་ན་ད་དེ་སྲུང་སྐྱོབ་བྱས་ཏེ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ཡོད་དུས་ཨ་ནི་གཞིས་ཆགས་དེ་ཚགས་ཚུད་རུ་བཟོ་དགོས་ཀྱི་འདུག་ཡང་ཁ་ཤས་ཀྱིས་དེ་འདྲའི་དགོངས་མ་སྲིད་པ་མེད་པ་འདྲ། དེ་འདྲའི་ད་ག་རེ་མི་མང་ཆེ་ཅིག་དཔེར་ན་400་ག་ཚོད་རེ་ཅིག་སྦེལ་ཀོབ་པའི་ལུགས་བསམ་ལ་འགྲོ་གི་འདུག་ཨ་ནི་སྲིད་སྐྱོང་ཁོ་རང་ལུགས་བསམ་རེད་བ་ཟེར་ཡ་ཟེར་རོ། དེ་འདྲ་དེ་ང་ལ་འདི་འབྲེལ་བ་སྤུ་ཙམ་ཅིག་མེད། ང་རང་བསྡད་ས་དེ་ང་རང་བསྡད་ཀྱི་རེད། ངའི་ལས་ཀ་བྱེད་ས་དེ་ངས་ལས་ཀ་བྱེད་ཀྱི་རེད། ང་ཚོ་ད་གཞིས་ཆགས་ཆེ་ཁག་ཆེ་ཁག་འདི་གའི་དེ་མ་འོངས་པ་ཧྲ་ཏག་ཏག་ཅིག་བྱུང་རོགས་བྱེད་ན་བསམ་ནས་དམིགས་ཡུལ་འདི་སྒྲིག་བྱས་བོད་སྤྱི་པའི་རྩ་དོན་གྱི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་བྱས། ད་ལྟ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་མ་འོངས་པ་གི་ད་ང་ཚོ་ད་ལོ་ད་གཅིག་དང་ཕྱེད་ཀ་ཞིག་མ་གཏོགས་ལྷག་ཡོད་མ་རེད། ཨ་ནི་གཞུང་མང་སུ་ཕེབས་ཀྱི་ཡོད་པ་ཡིན་ནའི་དེ་ཚོ་གི་ལས་དོན་མུ་མཐུད་ནས་ཡག་པོ་བྱས་ནས་མཇུག་སྐྱོང་ཡ་ཡོང་ཡ་གི་ཆེད་དུ་ད་ལྟ་ནས་ང་ཚོ་འཆར་གཞི་སྒྲིག་ཡ་དེ་ཚོ་ཚང་མ་ལོ་ཨ་ནི་མ་འོངས་པ་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ལ་ལས་ཀ་སྤྲད་ཐུབ་ཡ་གི་ང་ཚོ་ལས་གཞི་ག་རེ་ག་རེ་སྤེལ་དགོས་ཀྱི་འདུག་དེ་ཚོ་ད་ལྟ་བསམ་གཞིག་བྱས་དང་བྱེད་བཞིན་པ་དང་ལས་གཞི་ཁག་ཅིག་དཔེར་ན་ང་ཚོས་ཁ་སང་སྔོན་མ་དེ་ཞུས་ཡིན་བསམ་སོང་། གཞིས་ཆགས་ལ་ང་ཚོས་ཀྱི་མ་རྩ་གང་དགོས་ཀྱི་བླུག་མི་དགོས་ཡ་ཅིག་དཔེར་ན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདྲ་པོ་དེ་ནས་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མཁན་ཚོ་ཁང་པ་ཆེན་པོ་དེ་འདྲ་བརྒྱབ་བཞག་ཡོད། ལོ་གསར་གཅིག་པུ་ལ་ནང་མི་ཚང་མ་ཡོང་གི་རེད། ད་འདི་ནང་ལ་འཛོམས་ཀྱི་རེད། དེ་མ་གཏོགས་གཅིག་གིས་ལོ་གཅིག་ནང་ལ་ཟླ་བ་10་11་ཚང་མ་སྟོང་པ་རེད། ཁང་པ་དེ་ད་མི་གཅིག་གཉིས་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁང་པ་དེ་ཚོ་སྟོང་པ་བཞག་བཞག་པ་ལས་དེང་སང་Airbnb་ཟེར་ཡ་དང་Homestay་ཟེར་ཡ་དེ་འདྲ་མང་པོ་ཅིག་འདུག་ཨ། རེད་བ། དེ་ཚོ་ཕྲན་ཁ་དེ་ང་ཚོའི་གི་ཁོང་ཚོ་ལ་སློབ་སྦྱོང་སྤྲད་བྱས་Homestay་དེ་ཚོ་འགྲུལ་པ་སླེབས་ན་ག་འདྲས་སྣེ་ལེན་བྱེད་དགོས་རེད། ཚོང་དེབ་སྐྱེལ་ག་འདྲས་བྱེད་དགོས་རེད། ཁྲལ་གྱི་འགྲོ་སྟངས་ག་འདྲས་རེད། མ་འོངས་པ་ང་ཚོའི་གི་ཐུན་མོང་ལ་ཕན་པའི་གི་དྲ་རྒྱ་ཅིག་བཙུགས་བྱས་ཁོང་ཚོའི་གི་མཐུན་རྐྱེན་སྦྱར་ཡ་དེ་ཚོ་ཅིག་ཐག་རིང་པོ་ནས་བྱས་ནས་booking་བྱས་ཡོད་རྒྱུ་དེ་ཚོ་ཕྲན་ཁ་དེ་ང་ཚོས་རོགས་བྱས་ནས་དེ་ལ་ང་ཚོས་ཞེ་པོ་ཅིག་མ་རྩ་བླུག་དགོས་ཡ་མི་འདུག་མ་རྩ་ཡོད་པ་རེད་དོ། མི་ག་ལ་མི་མང་རྩ་ལ། མི་མང་མི་ག་ཡོད་མཁན་ཚོ་ལ་ཡ་ཡོང་འབབ་ཀྱི་མཐུན་རྐྱེན་བྱས་ཡོང་གི་རེད་པ། ད་དེ་དང་དེ་ནང་བཞིན་གྱི་ང་ཚོ་བསམ་བློ་མང་པོ་ཅིག་ཕྱོགས་གཞན་པ་ཅིག་ནས་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་སྔས་མ་ཡང་ཞུས་པ་ཡིན། ང་ཚོ་Holistic Healing Center་ལབ་ནས་བཙུགས་ཐུབ་པ་ཡིན་ན། ཨ་ནི་ལུས་མི་བདེ་ཡ་ལ་བོད་སྨན་གྱི་ཐོག་ནས་སྨན་བཅོས་བྱེད་ཡ་དང་། ཨ་ནི་སེམས་བདེ་ཐང་ཡོང་ཡ་ལ་ནང་ཆོས་ཀྱི་ཐོག་ནས་ད་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ནང་ལ་ནང་དགེ་བཤེས་དང་མཁན་པོ་དང་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། ཁོང་རྣམ་པ་ཚོ་གཞིས་ཆགས་སོ་སོ་སོ་ལ་བཞུགས་བསྡད་ཀྱི་ཡོད་དུས་གཞིས་ཆགས་རེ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 ་ནང་ལོགས་ལ་ང་ཚོ་འདི་འདྲའི་རེ་བཙུགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་Medical Tourism་ཟེར་ཡ་དེ་འདྲའི་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ལ་ད་བསམ་བློ་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད། ལས་གཞི་མང་པོ་ཅིག་བསྒྲིགས་བསྡད་ཡོད་རེད། སོ་ནམ་གྱི་སྒང་ལ་ཡིན་ནའི་ལས་གཞི་མང་པོ་ཅིག་བསྒྲིགས་བསྡད་ཡོད། དེ་ཚོ་ཚང་མ་ལོ་གཞིས་ཆགས་ལ་མར་གཞོན་སྐྱེས་གནས་ཐུབ་ཡ་གི་ང་ཚོ་ག་རེ་བྱེད་ཡ་འདུག་དེ་ཚོ་ལ་དམིགས་ནས་ཨ་ནི་གཞིས་ཆགས་དེ་ཧྲ་ཏག་ཏག་བཟོས་བྱས་མ་འོངས་པ་འཐབ་རྩོད་ལ་ཕན་ཐོགས་ཐུབ་ཡ་དེ་འདྲའི་གི་བསམ་བློ་ཐོག་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་ནས་ད་ལྟ་ཛ་དྲག་གསུང་ཡ་དེ་ངས་ད་ལྟ་ལམ་སང་འདི་ནང་ལ་རྩད་གཅོད་བྱེད་ཐུབ་མ་སོང་། རྗེས་ལ་དྲི་བ་ཅིག་ལན་ཞུ་བའི་སྐབས་དེ་དེ་ཞུ་ཆོག་པ་ཞིག་མང་ཛ་དྲག་ཚོ་མང་ཆེ་ད་མྱུར་སྐྱོབ་རྐྱང་རྐྱང་རེད། མང་ཆེ་ཅིག་གོད་ཆག་བྱུང་བཞག་པ་དང་སོ་ནམ་གྱི་ད་ཐན་པ་བརྒྱབ་པ་དང་དེ་ཚོ་ད་ཀོ་ལི་གྷལ་ཁ་སང་ལྷོ་ད་ནིང་2023་24་གི་ལོ་ལ་ལྷོ་ཕྱོགས་གཞིས་ཆགས་ཁག་ཁ་ཤས་ཅིག་ལ་ཡ་ཨ་ནི་ཐན་པ་བརྒྱབ་བྱས་གནོད་སྐྱོན་བྱུང་ཡོད་པ་དེ་ཚོ་ལ་གུན་གསབ་སྤྲད་ཡ་རེད། ད་ག་ནང་བཞིན་གྱི་འབྱུང་བའི་གནོད་སྐྱོན་བྱུང་བྱས་ཡང་གཞན་པ་ཚོ་ལ་ཡ་གུན་སྐྱོབ་སྤྲད་དགོས་ཡ་རེད། ད་དེ་ཚོ་ཕྲན་ཁ་དེ་མང་ཆེ་བ་ཅིག་དེ་ནང་སླེབས་ཀྱི་ཡོད་རེད། ད་འདི་ལ་རོགས་པ་མ་བྱས་པ་ཡིན་ན་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བརྒྱུད་ནས་ད་དཔེ་གལ་ལ་གྱོང་རག་ཤག་གཅིག་བྱས་མི་འདུག་གཉིས་བྱས་མི་འདུག་མང་པོ་གསུང་གི་རེད། ཨ་ནི་ང་ཚོ་དེ་ནང་སྲིད་ལས་ཁུངས་ནས་ལམ་སྟོན་ཡིག་ཆ་ཡོད་པ་རེད། གོད་ཆག་བྱུང་བ་ཡིན་ན་འབྱུང་བའི་གནོད་གཞི་འདྲ་བོ་བྱུང་བ་ཡིན་ན་དེ་གཞི་བཟུང་བྱས་ནས་ཨ་ནི་ང་ཚོ་ཆ་བགོས་བྱས་རྗེས་གང་ཡོད་པ་དེ་གས་དེ་དངུལ་གང་ཕུལ་བ་དེ་གས་དེ་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་ང་ཚོ་ཕུལ་བསྡད་ཀྱི་ཡོད་རེད་ཟེར་ནས། དེ་བྱས། དེ་ནས་ད་ལྟ་རྡ་རམ་ས་ལ་ས་གནས་རྙོག་དྲ་དེ། རྡ་རམ་ས་ལ་ད་ས་གནས་ས་ཆ་རྙོག་དྲ་དང་། འདིའི་སྐོར་དེ་ད་ཐབས་ལམ་འདྲ་བོ་ཅིག་ག་རེ་བྱུང་ཡོད་རེད་ཟེར་ནས། རྡ་རམ་ས་ལ་གི་ཁྱིམ་ཚང་218། 218་ཀྱི་གནས་སྟངས་འདི་ད་ང་ཚོ་ག་ལ་གང་འཚམ་གསལ་བསྡད་ཡོད། མངའ་སྡེ་གི་གྲོང་སྡེ་ལས་ཁུངས་ཀྱི་ད་DC་ཁ་སང་མཐའ་མ་གཅིག་གཟིགས་རྟོག་ཅིག་ཕེབས་དགོས་ཀྱི་ཡོད་རེད། ཡིན་ནའི་ཁ་སང་གཅིག་ཕེབས་ཚར་ཤག་ད་ཡང་བསྐྱར་མཐའ་མ་གཅིག་ཕེབས་དགོས་ཀྱི་འདུག་ཡང་བསྐྱར་དེ་གང་མགྱོགས་མགྱོགས་ཅིག་ཕེབས་བྱས་འདིའི་རྗེས་ལ་ཨ་ནི་ང་ཚོ་མི་ཚང་218་དེ་གི་དཀའ་ངལ་དེ་མེད་པ་ཆགས་འགྲོ་ས་རེད་ཟེར་ནས་གཅིག་དེ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་བྱས་ནས་ད་ལྟ་དཔལ་འབྱོར་ལས་ཁུངས་དང་ནང་སྲིད་དང་དེ་འདྲའི་མིང་ཡོད་བསྡད་པ་མེག་ལོར་སྒང་ལ་ད་སྒེར་པ་མང་པོ་ཅིག་དེ་སྒང་ལ་བཞུགས་བྱས་ད་ལྟ་ས་ཆ་བདག་པོ་དང་བེད་སྤྱོད་བཏང་བསྡད་ཡོད་རེད། ད་དེ་སྒང་ཚང་མ་ལོ་མཁྱེན་གྱི་ཡོད་རེད། དེ་ཚོ་ཚང་མ་ལོ་ད་ཡང་བསྐྱར་ལོ་25་གི་སྔས་མ་བོགས་མ་ཡོད་བསྡད་པ་དེ་དུས་ཚོད་རྫོགས་ནས་ཡང་བསྐྱར་ལོ་25་གི་བོགས་མ་སྤྲད་ཡག་གི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད། ད་འདི་གའི་ཚང་མ་ལོ་སྒེར་སོ་སོ་སོ་གི་བདག་པོ་བརྒྱབ་ནས་ད་ལྟ་བསྡད་ཡོད་རེད། ད་འདི་ཉེ་ཆར་བྱུང་བའི་གནས་ཚུལ་མ་རེད། ལོ་ད་བཅུ་ཕྲག་མང་པོ་ཕྱིན་ཚར་བའི་གནས་ཚུལ་རེད། དེ་ནས་ད་གངས་ཅན་སྐྱིད་གཤོངས་ནང་ལ་ཡོད་བསྡད་པའི་གི་ཨ་ནི་ཕར་ཕྱོགས་དེ་ད་ལྟ་གནས་ཆུང་གྲྭ་ཚང་རེད། དེ་ནང་བཞིན་བྱས་ནས་དཔེ་མཛོད་རེད། ཨ་ནི་ང་ཚོ་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་གནས་ས་གི་ས་ཆ་རེད། དགའ་གདོང་རེད། བདེ་ལེགས་སྨན་ཁང་ཡོད་རེད། སྨན་རྩིས་ཁང་ཡོད་རེད། ད་དེ་ནས་མ་ཚང་མ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་བསྡད་པ་དེ་གས་དེ་ང་ཚོའི་གསལ་བཤད་དེ་ནང་ལ་ཡོད། ད་དྲི་བ་དེ་སླེབས་དུས་ཙམ་པ་མ་ཞུས་ན་ནི་ཡང་ལན་རྒྱག་མ་གསུང་གི་རེད་བ། གསལ་བཤད་དེ་ནང་ལ་ཡོད། ང་ཚོ་བདག་པོ་རྒྱག་དགོས་ཡ་དེ་ས་ཆ་བདག་པོ་རྒྱག་དགོས་ཁྲིམས་མཐུན་བྱས་ནས། དེ་ནང་བཞིན་བྱས་ནས་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཚོ་ང་ཚོ་ད་བདག་པོ་ཡག་པོ་རྒྱག་དགོས་ཀྱི་འདུག་དེ་ཡིན་དུས་འདིའི་ལས་གཞི་འདི་ད་དཀའ་ལས་མང་པོ་ཅིག་བརྒྱབ་ནས་དང་པོ་ང་ཚོ་ལས་ཀ་འགོ་ཚུགས་ཡ་དེ་གངས་སྐྱིད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ལ་ཡོད་པའི་གི་ཨ་ནི་ཡིག་མཛོད་ཁང་དེ་ད་ལྟ་ཕོ་བྲང་ལྷ་རྒྱལ་རི་ལ་ཡོད་བསྡད་པའི་གི་དེ་གཉིས་གཉིས་ཀྱི་ས་ཆ་དེ་སྔོན་ལ་བྱས་པ་ཡིན་ན་ཨ་ནི་གཞན་པ་དེ་ཚོ་རིམ་པས་རིམ་པས་ཡིག་ཆ་གྲ་སྒྲིག་བྱེད་ཀྱི་ཅིག་ད་དེ་གཉིས་གཉིས་གཅིག་པོ་ལ་ཡིག་ཆ་གྲ་སྒྲིག་བྱས་ལ་ཟླ་བ་མང་པོ་འགོར་བ་རེད། ཨ་ནི་108་ཀྱི་ཆོག་མཆན་དེ་རག་དགོས་ཀྱི་ཡོད་རེད། མངའ་སྡེ་གི་ད་ལས་ཁུངས་རེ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 ་ནས་བརྒྱུད་བྱས་DC་བར་དུ་སླེབས་ཚར་བ་རེད། ཁ་སང་ཚང་མ་ཚར་སོང་། ད་དབུས་ལ་དབུས་ཟེར་བ་རེད། མངའ་སྡེ་གི་བཀའ་ཤག་ལ་ཡ་ ཆག་ཡང་ཞུ་དགོས་ཀྱི་ཡོད་རེད། ད་ག་ཚོད་རག་མ་རག་དེ་འབད་བརྩོན་བྱེད་དགོས་རེད་པ། དེ་འདི་ཆག་ཡང་ཞུ་བའི་མཚམས་དེ་ལ་ཨ་ནི་ཕྱི་སྲིད་ལས་ཁུངས་ནས་དགག་བྱ་མེད་པའི་ཡི་གེ་ཅིག་ལེན་རོགས་བྱེད་ལབ་ནས། འདུ་བྱས་ནས་ད་ད་ལྟ་ཕྱི་སྲིད་ལས་ཁུངས་ཀྱིས་ཞིབ་འཇུག་བྱས་བྱས་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་པ་ས་ཆ་ག་ཚོད་ཡོད་པ་ཡིན་ཚང་མའི་མིང་སྤྲད་རོགས་བྱེད། ཨ་ནི་ཁོ་ཚོ་དེབ་གཅིག་ལ་ཨ་ནི་དགག་བྱ་མེད་པ་སྤྲད་ཡག་གི་དེ་འདྲའི་ཅིག་བསམ་བློ་བཏང་གི་ཡོད་བྱས་ནས་ད་ལྟ་བར་དུ་ཨ་ནི་གནས་སྟངས་དེ་འདྲའི་ཅིག་སྒང་ལ་སླེབས་བསྡད་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་ས་ཆ་གཞན་པ་ཚང་མ་ལོ་ང་ཚོ་མངའ་སྡེ་གཞུང་ལ་ཞུ་བསྡད་ཀྱི་ཡོད། ན་ནིང་ཕྱི་ཟླ་5་པ་ལ་ང་ཚོ་ད་ཁོང་ཚོའི་གནད་ཡོད་མི་སྣ་ཚང་མ་ཐུག་པ་རེད། ཅིཕ་མི་ནིས་ཊར་ནས་ཕྱིན་ནས་ང་ཚོའི་ས་ཁང་ས་ཆའི་ཚོགས་ཆུང་ཅིག་བཙུགས་པ་ཡིན། སིམ་ཇི་དང་ནང་སྲིད་ནས་ཡོད་པ་བྱས། སིམ་ཇི་ཡོད་པ་བྱས། དེའི་རྗེས་སུ་ཧི་མ་ཅལ་ནང་ཡོད་མཁན་ས་གནས་འགོ་འཛིན་ཚང་མ་ལོ་འདིའི་ཚོགས་ཆུང་འདི་ནང་བཙུགས་བྱས་སོ་སོའི་གི་ཁྱབ་ཁོངས་ལ་དཀའ་ངལ་ག་རེ་ཡོད་པ་འདི་གའི་ཚང་མ་ཚོགས་ཆུང་འདི་གི་བརྒྱུད་ནས་ཨ་ནི་ང་ཚོ་ཧི་མ་ཅལ་གཞུང་ལ་ཞུ་དགོས་ཀྱི་ཡོད་དུས་ཙམ་པ་ལ་འདུག་བཙུགས་བྱས་ད་ལྟ། དུས་ཚོད་ཞེ་པོ་འགོར་གྱི་འདུག་རྒྱ་གར་གཞུང་ལ་འབྲེལ་བ་ཆགས་ཀྱི་རེད། ཨ་ནི་ཁ་ཤས་ནི་རྙིང་པ་ཞེ་པོ་དེ་རེད་འདུག་དཔེར་ན་ཤྲི་པ་ཁང་འདྲ་བོ་བྱས་ན་ཤྲི་པ་ཁང་གི་ས་ཆ་དེ་ལ་1995་ནས་95 96་ནས་བྱས་ནས་ཨ་ནི་ཚོགས་པ་འདུག་ཡིན་ནའི་ཚོགས་པ་འགན་འཛིན་ལྷན་ཚོགས་པ་མི་འདུག་ཚོགས་འདུ་ཚོགས་པ་མི་འདུག་ཚིག་ཐོ་ཡར་ཕུལ་རྒྱ་གར་གཞུང་ལ་ཕུལ་བཞག་པ་དང་རྩིས་ཕུལ་བཞག་པ་དེ་འདྲ་གང་ཡང་མི་འདུག་ས་ཆ་ནི་ཡོད་རེད། ད་ཡིན་ནའི་མི་གི་སྒང་ལས་ཀ་ཅིག་བྱེད་དགོས་འགྲོ་དགོས་ཀྱི་ཡོད་ན་དང་པོ་ཡིག་ཆ་ཁྲིམས་མཐུན་འདུག་མི་འདུག་ལྟ་དགོས་ཀྱི་འདུག་བ། ད་འདི་ཡར་བཟོ་དགོས་ཀྱི། ད་འདི་བཟོ་ཡས་ལ་ཡང་ཟླ་བ་དང་ལོ་འགོར་འགྲོ་གི་འདུག་བ། ག་རེ་ཟེར་ན་མི་ཡོད་མེད་སྔས་མ་སུའི་མིང་སྒང་ལ་ཡོད་རེད། མི་དེ་ད་ལྟ་ཡོད་རེད་ཡོད་མ་རེད། དེ་ཡོད་པ་ཡིན་ན་དེ་ང་ཚོའི་དོན་དག་ཚུར་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་འདྲའི་གི་གནས་ཚུལ་མང་པོ་འདུག་ད་ག་བ་ག་སར་འབྲེལ་བ་བྱས་བྱས་ང་ཚོས་དཔེར་ན་གམ་བིར་གན་གྱི་ས་ཆ་དེ་སྐོར་ལ་དེ་ལ་ཞུས་ཡོད། སྔས་མ་དགེ་འདུན་པ་གཉིས་མིང་སྒང་ལ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་དགེ་འདུན་པ་སུ་སུ་རེད་ལབ་ན་ཧ་གོ་གོ་གཅིག་འདུག་ལབ་པ་ད། ད་གཞན་པ་འདི་སྟབས་ཡག་ནི་ན་ནིང་སྤྱི་ཟླ་5་པ་ལ་ང་ཚོ་སིམ་ལ་ཅིཕ་མི་ནིས་ཊར་ཐུག་ག་འགྲོ་དུས་ཙམ་པ་ལ་ཡ་གི་སྤི་ཏི་གི་འགོ་སྔས་མ་གི་བློན་ཆེན་ཟུར་པ་ཅིག་ཐུག་པ་རེད། ཁོ་རང་ལ་སྐད་ཆ་དྲིས་ཏེ་ཁོ་མི་དེ་ཡོད་རེད་ཟེར་ལ། ཁོ་རང་གིས་ངོ་སྤྲོད་བྱས། ང་ཚོ་སྤི་ཏི་ལ་ཡར་འགྲོ། ནང་སྲིད་དྲུང་ཆེ་དང་འབྲེལ་ཡོད་ཚོ་སྤི་ཏི་ལ་ཡར་འགྲོ། མི་ཐུག་ད་ཁོའི་རྩ་ནས་པ་ཝར་ཨ་ནི་བླངས་བྱས་ད་ལྟ་དེ་འདྲ་ཅིག་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད་རེད་ད། ཡིན་ནའི་ས་ཆ་ཡོད་གཅིག་པོ་ཕན་གྱི་མི་འདུག་བ། གམ་བིར་གན་ཇི་འདྲ་བོ་ཅིག་ཡིན་པ་ཡིན་ན་ས་ཆ་80་90་ཅིག་ཤིང་ནགས་ལས་ཁུངས་ཀྱི་འོག་ལ་རེད་ཤག་ད་ཁང་པ་རྒྱབ་ཆོག་ས་དེ་ཆུང་ཆུང་ཅིག་མ་གཏོགས་མི་འདུག་ད་ལྟ་ཁང་པ་ཡོད་བསྡད་པ་དང་འདི་གི་ཉེ་འཁྲིས་ལ། དེ་རེད་མེད་དེ། ཡིན་ནའི་ས་ཆ་དེ་ང་ཚོའི་མིང་སྒང་ལ་ཡོད་བསྡད་དུས་ཙམ་པ་ང་ཚོ་བདག་པོ་ཅིག་རྒྱབ་དགོས་ཀྱི་འདུག་བ། དེ་ཡིན་དུས་ད་རེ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 ་བྱས་ནས་ས་ཆ་རེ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 ་གི་རྙོག་དྲ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ང་ཚོ་ད་ཨུ་ཏ་ར་ཁན་ནས་བྱས་ནས་ཧི་མ་ཅལ་ནས་བྱས་ནས་ཚང་མ་འགྲོ་བསྡད་ཀྱི་ཡོད། ད་གཞིས་ཆགས་ཁག་ལ་ཏོག་ཙམ་ཉུང་བ་རེད། ཡིན་ནའི་སྦེ་ལ་ཀུ་པེ་ལ་དེ་འདྲའི་རྙོག་དྲ་ཡོད། བཀྲ་ཤིས་ལྷུན་པོ་འཁྲིས་ལ། སྔས་མ་ཨ་ལུ་ཆོས་མཛོད་ཀྱི་བུ་གི་མིང་སྒང་ལ་ཉོས་བྱས་འདི་སྒང་ལ་ཡོད་རེད། ད་ད་ལྟའི་ཁོའི་མིང་སྒང་རྒྱ་གར་ཚོ་ཁོ་གྲོངས་ཚར་རེད། ཁོ་རང་གྲོངས་ཡ་ག་པར་ཡོད་རེད། ཁོ་ཨོ་སི་ཀྲེ་ལི་ཡ་བྷི་རི་སི་བེན་ལ་བཞུགས་བསྡད་ཡོད་རེད་ད་ལྟ། ཡང་ང་ཚོ་ཁོ་རང་ལ་འབྲེལ་བ་བྱས་བྱས་གཞུག་མ་ང་ཚོ་ཡིག་ཆ་འདི་བཟོ་ཐུབ་པ་ཡིན་ན་ཁྱེད་རང་ཚུར་ཅིག་ཕེབས་ཐུབ་ཀྱི་རེད་པས་ཟེར་ནས་ད་ཐབས་ཤེས་སྣ་ཚོགས་ཅིག་བྱས་ནས་ད་རེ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 ་སྒང་ལ་ང་ཚོ་འདུག་བྱས་ནས་འགྲོ་བསྡད་ཡོད། རྡ་རམ་ས་ལ་ལ་མུ་མཐུད་ནས་ང་ཚོ་ད་འདོད་ཀྱི་འབད་བརྩོན་བྱེད་དགོས་ཡ་དེ་ག་དེ་ང་ཚོ་བྱེད་འགྲོ་ཡ་ཡིན། ཨ་ནི་མི་མང་གི་དང་ཁྱིམ་ཚང་218་ཚོ་ང་ཚོ་བསལ་ཚར་བས། ད་ད་ལྟ་མི་མང་རང་སོ་སོའི་གི་སྒེར་གྱི་ས་ཆ་ཉོ་ཤེས་ཡོད་ཚོ་ད་ལྟ་ང་ཚོ་སོ་སོ་སོའི་གི་སྔས་མ་ཡིག་ཆ་གང་ཡོད་པ་འདི་གའི་ཚང་མ་ལོ་གཙང་མ་བྱེད་ཉར་རོགས་བྱེད་ཡ་སྤྲད་རོགས་བྱེད་ཟེར་ལབ་ཀྱི་ཡོད་རེད་དེ། ད་ལྟ་ཚད་ལྡན་ཅིག་ད་ལྟ་ཡོང་ཐུབ་མ། ད་རིམ་པས་རིམ་པས་བྱས་ནས་ནི་ང་ཚོ་བྱེད་དགོས་ཡ་ཅིག་རེད་ཤག་ཟེར་ནས་སྡེབ་གཅིག་ལ་ཡོང་ཡ་རེད་མི་འདུག་ཡིན་ནའི་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་སོང་ཟེར་ནས་དེ་འདྲ་ཞུ་ཡ་ཡིན། ཤར་ཚེས་11་དང་སྐར་མ་15་བར་དུ་31་པར་སེན་ཡིན།